བྲིས་སོང་། ཡ། ད་ང་ཚོ་འདུག་སེ་ད་ངས་ད་ལྟ་ཕ་ཁ་མ་ཅིག་ལབ་བཞག་ཡིན་ད། ང་ཚོ་ལག་ལེན་རིམ་པ་རྡོག་རྡོག་བརྗོད་ར། རེད། ད་འདི་ནི་མ་ཡིག་ཆུང་ཡོད་རེད། ཡིག་ཆུང་ནི་མ་ཀློག་གིན་ཀློག་གིན་དེ་འདྲ་འགྲིག་འགྲོ་རེད། ངས་ལ་མཆོད་པ་གཏོར་མ་ཅིག་ཡོད་པ་དེ་སྐོར་དེ་མ་ཁ་མ་ཅིག་ལབ་བཞག་ན། ད་ང་ཚོ་དེ་དཔའ་བོ་གཅིག་པ་ཡིན་ན་འདྲ། ལྷ་ཆོས་སྲུང་ཡིན་ན་འདྲ། ད་ལས་རིམ་ཉིན་པ་བཏང་དུས་ལ། ཡ་བསྡད་ཡག་གི་དུས་ཚོད་ཅིག་ཡོད་རེད་པ། བསྡད་ཡག་གི་དུས་ཚོད་དེ། ཟླ་བ་གཅིག་ལ་དགུ་གསུམ་ཡོད་རེད་པ། ཚེས་པ་དགུ། 29། ཀ་ས་ཚེས་པ་དགུ། 19། 29། འོ་དེ་གང་རུང་ལ་ཡར་བསྡད་ན་འགྲིག་གི་འདུག་དེ་གཉིས་ཀ་འགོ་བཙུགས་ན། ད་དེ་ལ་ཡང་ལུགས་མ་འདྲ་གཉིས་འདུག་ཡང་མིན་ན་ཟླ་བ་གཅིག་ལ་ཚེས་པ་བརྒྱད། 18། 28། དེ་གཉིས་ལ་ཕར་འགོ་བཙུགས་ཡོད་དེ། ཡང་མིན་ན་ག་རེ་ཟེར་དགུ་ལ་འགོ་བཙུགས་ཡོད་དེ་རེད་པ། ཟླ་བ་གཅིག་ལ་ཡིན་ན་དགུ་ལ་འགོ་བཙུགས་པ་ཡིན་ན་དགུ་གསུམ་ཡོད་རེད་པ། ཨ་ནི་བརྒྱད་ལ་འགོ་བཙུགས་པ་ཡིན་ན་བརྒྱད་གསུམ་ཡོད་རེད་པ། བརྒྱད་གསུམ། ད་དེ་ཚོ་ལུགས་གཉིས་ཀ་འདུག་དེ་ག་རེ་བྱས་ན། ད་མང་ཆེ་བ་ཕྱག་བཞེས་ལ་ག་རེ་ཡོད་ལབ་ན་དགུ་ལ་ཕར་བསྡད་ཡ་དེ་རེད། དགུ་གཉིས་ཀ་མཆོད་པ་བཤམས། གཏོར་མ་བཤམས། དེ་ནས་དགུ་ལ་དགུང་ཟླ་འགོ་བཙུགས་ཐུན་གཅིག་བཏང་། དེ་ནས་སང་ཉིན་ནས་བཟུང་ཅིག་ད་དེ་རེད་ར། ཚེས་པ་ཡིན་ཚེས་པ་10། ཨ་ནི་ག་ས་20། ཨ་ནི་གནམ་གང་རེད་རོ། དེ་འདྲ་ཕར་ཐུན་བཞི་བཞི་བཞི་བཏང་ཡོད་དེ། ད་ང་ཚོ་དེ་རིང་ཚེས་པ་དགུ་ནས་ཕར་འགོ་བཙུགས་ཡོད་དེ། དེ་སུ་ཆགས་དགོས་ར། ད་དེ་ཡིན་ན་ད་དེ་གཉིས་ཀ་དེ་ལ་ད་བྱུང་ན་འཇིགས་བྱེད་ཀྱི་དུས་ཚོད་བྱུང་ན། བོད་ཟླ་དགུ་པའི་29་ལ་བསྡད་དགོས་རེད། འགོ་བཙུགས་དགོས་རེད། དེ་མ་བྱུང་ན་དེ་ནི་དགུ་གང་ཡང་རུང་བ་ཅིག་ད་འཕྲོད་སྦྱོར་ལྟ་གི་ལྟ་གི་ཟེར་བ་དེ་འདྲ་ཅིག་འགོ་བཙུགས་དགོས་རེད། དེ་ནི་ད་དེ་ནི་ཡིན་ན་སོ་སོ་གི་ད་དེ་གཉིས་ཀ་དེ་ལ། ད་ཚེས་པ་ད་དགུ་དང་19། 29་གང་ཡིན་ན་དེ་གཉིས་ཀ་ད་སྔ་དྲོ་ནས་གནས་ཁང་བྱི་དོར་བྱ། ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་བྱས། ཨ་ནི་མཆོད་པ་འཇིགས་བྱེད་ཀྱི་མཆོད་པ་དང་གཏོར་མ་དེ་ཚོ་བཤམས་དགོས་རེད་པ། དེ་ཨ་ནི་གནས་ག་ས་ནི་སོ་སོ་བསྡད་ས་གི་ཅོག་ཙེ་དང་དེ་ག་ན་རྡོར་དྲིལ་དང་། ད་དེ་ཚོ་གང་ག་གྲ་སྒྲིག་བྱེད་དགོས་རེད་པ། དེ་འདྲ་ཡིན་ན་ད་གནས་ཁང་སོ་སོ་ཚང་བསྡད་ས་གི་གནས་ཁང་དེ་གཙང་མ་བཟོ་དགོས། དུས་དང་པོ། གནས་ཁང་གཙང་མ་བཟོ། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་དུས་གནས་ཁང་བྱི་དོར་བྱ་ཟེར་དུས་དེ་ནི་སྐུ་གསུང་ག་ས་ཁང་པ་དེ་ཚང་བཞུགས་ས་གི་གནས་ཁང་དེ་གཙང་མ་གཙང་རྐྱང་བཟོ། སྐད་རྒྱབ། དེ་ནས་གད་སྙིགས་དེ་ཚོ་གང་ག་འགྱིག་ཤོག་ནང་བླུགས། རྦད་དེ་མ་གཡུག་པ་བྱས། དེ་བཞག་དགོས་འདུག་དེ་བཞག་ནས་དེ་ཟུར་གཅིག་ལ་བཞག་ཞིག་ད་གང་ལྟར་སྒེར་གཏོར་བཏང་དུས་དེ་མཉམ་ལ་མར་འཁྱེར་འགྲོ་དགོས་རེད། གད་སྙིགས་དེ་གླུད་ཀྱི་ཚུལ་དུ་འཁྱེར་ཟེར་ཡ་དེ་འདྲ་ཞིག་འདུག་ད་དེ་ནས། གཅིག་བྱས་ད། གད་སྙིགས་ག་ས་ག་ཁང་པ་གཙང་མ་བཟོ་ཚར་སོང་ན་དེ་ནས་གཞི་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་འགྲོ་བ་དེ། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཡིན་ན་སྐུ་གསུང་ཐུགས་ཀྱི་རྟེན་སྤྱི་དང་ཁྱད་པར་དུ་ད་རྡོ་རྗེ་འཇིགས་བྱེད་ཀྱི་ག་ས་བྲིས་འབུར། བྲིས་སྐུ་ཡིན་ན་འདྲ་འབུར་སྐུ་ཡིན་ན་ག་རེ་ཡིན་དེ་འདྲའི་རབ་གནས་ཅན་དེ་འདྲ་ཅིག་དགོས་ཀྱི་འདུག་ད་དེ་ངེས་པར་དུ་དེ་བྱུང་ན་ཕུན་སུམ་ཚོགས་པ་རེད། ངེས་པར་དུ་མེད་ན་ནི་དེ་ད་འགྲིག་གི་རེད། ད་མེད་ན་འགྲིག་གི་རེད། ད་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་གཙོ་བོ་སྤྱི་དང་ཁྱད་པར་ཟེར་ནས་ད་སྐུ་གསུང་ཐུགས་ཀྱི་རྟེན་གཞན་པ་དེ་ཚོ་ཡོད་ན་འགྲིག་གི་འདུག་ད་མེད་ན་དེ། ད་གལ་སྲིད་ཡིན་གཅིག་མིན་གཅིག་མེད་ན་ད། མེད་དུ་མི་རུང་བ་འདྲ་པོ་དང་ཆད་འགྲོ་བ་དེ་འདྲ་ཡིན་ས་མ་རེད། དེ་འདྲ། ད་མེད་ན་དེ་འདྲ་ཡོང་གི་རེད་བ། ག་རེ་ག་རེ་སྐབས་རེ་སྐབས་རེ་ད་མེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་མ་འདྲ་ཚོ་དེ་འདྲ་པར་གྱི་བྱུང་ན་འགྲིག་ཡོད་ས་རེད། ད་བྱུང་ན་དེ་འདྲ་ཅིག་རེད། གཅིག་གི་ད་ག་ཚོད་ཐང་ག་འདྲ་པོ་དང་། ད་སོ་སོ་དཔལ་འབྱོར་ལ་ལྟ་གི་ལྟ་གི་བཞེངས་རྒྱུ་རེད་བ། ད་དེ་ཅིག་ད་དེ་འདྲའི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཚར་སོང་ན། དེ་ནས་བྱུང་ན་ནི་སོ་སོ་གི་མཚམས་ཁང་སོ་སོ་གི་མཚམས་གདན་དེ་ཁ་ལྷོ་ལ་ཕྱོགས། སོ་སོ་ཞལ་མཚམས་བཞུགས་ས་འཇིགས་བྱེད་ལ་རེད་བ། ཞལ་ཕྱག་ལྷོ་ལ་ཕྱོགས། ལྷོ་ལ་ཕྱོགས་ནས་དེ་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ས་དེ་ད་ལྟ་ང་ཚོ་དེ་རེད་བ། གཞུང་ནས་དེ་ཡར་ཞུགས་པ་དེ་ག་ཡན་ནི་གཞུང་ནས་དེ་ག་ལ་ཡ། དེ་ག་དེ་འདི་ག་ལ་ཡ། དེ་གཉིས་གསུམ་དེ་གཉིས་ཀ་འདི་ག་ཞུགས་དེ་ག་ལ་ཞུགས། ཡ་ཡ་ཐུགས་རྗེ་ཆེ། དེ་ནི་ང་ཚོ་དཔེ་ཚོ་འགོ་བཙུགས་ཚར་ད། དེ་ནི་མ་གྲོ་གྲོ་གྲོ། ད་ང་ཚོ་གནས་ཁང་སྒོ་བྱི་དོར་བྱ་དེ་འགོ་འགྲོ་དེ་རོ། ད་དེ་ནི་ད་གནས་ཁང་བྱི་དོར་བྱ་དེ་ད་ང་ཚོ་གདན་བྱུང་ན་གི་ཚེས་པ་དགུ་ཡོད་རེད་པ། དགུ། ཚེས་པ་9་དང་19་29་གང་རུང་གཅིག་ལ་འགོ་བཙུགས་དགོས་རེད་བ། དེ་འདྲ་ཅིག་ཐག་གཅོད་བྱ། དེ་ནས་ད་དེ་གཉིས་ཀ་འདི་ལ་ཁང་པ་གཙང་མ་བཟོ་དགོས་རེད་བ། གནས་ཁང་དེ་གཙང་མ་བཟོ། གནས་ཁང་གཙང་མ་བྱས་ཚར་སོང་ན་ཨ་ནི་གད་རྒྱབ། གད་རྒྱབ་ནས་གད་སྙིགས་དེ་ཚོ་གང་ག་འགྱིག་ཤོག་འདྲ་པོ་བྱས་ན་ཅིག་བླུགས་ནས་དེ་བཞག་དགོས་རེད་བ། སུ་གཅིག་ལ་ད་ཏིས་ཀོ་དེ་སྒེར་ཐོག་བཏང་དུས་དེ་མཉམ་དུ་མར་འཁྱེར་དགོས་རེད་བ། དེ་ནས་ད་སོ་སོ་གི་མཚམས་བསྡད་ས་བྱུང་ན་ནི་ཁ་ལྷོ་ལ་ལོག་རེད་བ། ཁ་ལྷོ་ལ་ལོག་སྟབས་བདེ་ན་ཁ་ལྷོ་ལ་ལོག་སྟབས་མ་བདེ་ན་དེ་ནས་བློ་བདེ་པོ་མི་འདུག་ན་དེ་ནས་ལྷོ་ནུབ་བྱང་ག་པར་བྱང་ག་པར་ལོག་བྱང་འགྲིག་གི་རེད། དེ་ག་པར་ལོག་པ་དེ་ལ་ལྷོ་མོན་ལ་འགྲིག་གི་རེད་ཟེར་བ་དེ་འདྲ་བྱས། ད་དེ་འདྲ་ཞིག་ལ་དེ་ནས་དེ་ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་རྟེན་ག་ས་རྡོ་རྗེ་འཇིགས་བྱེད་ཀྱི་བྲིས་འབུར་ལ་སོགས་པ་དེ་ཚོ་བཤམས་པ་ཡིན་ན་ནི་བྱུང་ན་སོ་སོ་གི་ག་རེ་ཟ་དེ། དེ་བྱས། སོ་སོ་དང་ཁ་ལྟག་ཕྱོགས་ཐོན་པ་བྱ། ལྟག་ཕྱོགས་ཐོན་པ་མ་རེད། སོ་སོ་མདུན་ལ། སོ་སོ་མདུན་ལ་བཀྲམ། སོ་སོ་མདུན་ལ་བཀྲམ་ཚར་སོང་ན་དེ་ནས་སོ་སོ་མདུན་ལ་བཀྲམ། དེ་ནས་གལ་སྲིད་སོ་སོ་ད་གིན་མཚམས་བསྡད་ཡ་དེ་ཡིན་ན་ཁ་ལོག་ས་དེ་ལྷོ་ལ་བློ་བདེ་པོ་མི་འདུག་ན་ག་པར་ནས་ལོག་འགྲིག་འགྲིག་ལ་ཡིན་པ་དེ་ནང་བཞིན། ཨ་ནི་སོ་སོ་གི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ས་དེ་ཚོ་ནས་ཡིན་གྱི་སོ་སོ་དེ་ཞེ་འདོད་བཀྲམ། སོ་སོ་དེ་ཞེ་འདོད་དེ་ཏག་ཏག་མ་རེད་ན་ནི་ག་པར་ཕྱོགས་ཤིག་ག་པར་བཀྲམ་བྱ་འགྲིག་འདུག་སོ་སོ་ཁ་ཕར་ལོག་ཡོད་ནི་འདི་གཡས་གཡོན་གྱི་ག་པར་བཀྲམ་བྱ་འགྲིག་འདུག་ད་དེ་ནི་ཚང་ནས་ནི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཚོ་དེ་ནི་མཆོད་པ་གཡོ་མེད་པར་བཀོད་པས་མཛེས་པར་བཤམས་པ་ཟེར་ཡ་འདྲ་བོ་དེ་འདྲ་བོ་རེད་ད། དེ་ནི་ཡིན་ན་ད་མཆོད་པ་བཤམས་དགོས་རེད་པ། ད་མཆོད་པ་གཡོ་མེད་པར་བཀོད་པས་མཛེས་པར་བཤམས་པ་ད་མཆོད་པ་དེ། མཆོད་པ་དེ་ད་བཟོ་ལྟ་ཡག་པོ། ཁ་དོག་ཡིན་ན་ཡག་པོ། ཨ་ནི་རྒྱུ་ཆ་ཡིན་ན་ཡག་པོ་དེ་འདྲ་དགོས་འདུག་དེ། ད་དེ་འདྲ་ཡིན་ན་ད་མཆོད་པ་བཤམས་ཡ་དེ། ད་བྱུང་ན་དེ་ཐང་ག་འདྲ་པོ་ཅིག་སྐུ་གསུང་རྟེན་འབྱོར་བ་དེ་མདུན་ལོགས་བཀྲམ། དེ་མདུན་ལོགས་པ་བཤམས། དེ་མ་བྱུང་ན་ནི་དེ་ཐང་ག་འདྲ་པོ་ཅིག་ནི་བུ་གུའི་རྩིག་པ་ལ་བཀལ། ནི་མཆོད་པ་དེ་མཆོད་གཤོམ་འདྲ་པོ་ཅིག་སོ་སྟབས་བདེ་པོ་ཅིག་ཕར་བཞེངས་བྱ་འགྲིག་འདུག་དེ། ད་དེ་མཆོད་པ་དེ་མཆོད་པ་དང་གཏོར་མ་གཉིས་ཡོད་རེད་པ། ད་གཏོར་མ་དེ་ང་ཚོ་གཏོར་མ་དེ་ལས་འཇིགས་བྱེད་དཔའ་བོ་གཅིག་པ་འདྲ། 13 མ་ཡིན་ན་འདྲ། ཁོ་གཏོར་མ་གཅིག་མ་དེ་ལ་གཉིས་གསུམ་མ་བཤམས་པ་རེད། གཉིས་གསུམ་མ་ཟེར་དེ་ག་རེ་རེད། གཤོག་པ་འདྲ་པོ་ཅིག་འདུག་བ། ང་ཚོ་དེ་ཚོགས་ཆུང་ལ་ཡ། ག་རེ་ཟེར་དེ། མཆོད་གཏོར་དངོས་གཞི་དང་གྲུབ་མཆོག་མཆོད་གཏོར་གཉིས་ཡོད་པའི་ནང་མཆོད་གཏོར་དངོས་གཞི་ལ་བཤམས་དགོས་འདུག་བ། ཚོགས་ཆུང་ལ་གཤོག་པ་ཡོད་མཁན་དེ་རེད། དེ་ཤུ་གཡས་གཡོན་གཉིས་དེ་ལ་གཉིས་གསུམ་མ་ཟེར་གྱི་འདུག་བ། དེ་ལ་ད་དེ་གཡས་གཡོན་གཉིས་ལ་སྔོན་འགྲོ་ཕྱི་འགྲོ་གཉིས་ཟེར་ཟོར་ལེ་གཉིས་ཡོད་རེད། ཟོར་ལེ་གཉིས་ལ་དུ་གཏོར་མ། ཟོར་ལེ་གཉིས་ལ་རྩེ་བར་གཏུག་བྱ་རྒྱུ། གཡས་ལ་སྔོན་འགྲོ། གཡས་ལ་སྔོན་འགྲོ་ད་ལས་རིམ་གྱི་སྐབས་སུ་གཡས་དེ་སྔོན་འགྲོ་ཕྱི་འགྲོ་གཉིས་ཆགས་འགྲོ་རེད། གཡོན་དེ་ཕྱི་རྒྱལ་ལས་གཤིན་གཏོར་མ་དེ་བྱས། དེ་འདྲ་ཞིག་བྱས་ད་དེ། ད་དེ་ལས་རུང་གཞིར་བཞག་བྱེད་འགྲོ་བྱ་འགྲིག་ད་ཁྱེད་ཚོས་མང་པོ་བཤད་ན་ནི་ཡང་འགྲིག་ད་དེ་ང་ཚོ་ལས་རུང་གཞིར་བཞག་བྱེད་འགྲོ་བྱ་དེ་དཀྱུས་མ་དེ། གཏོར་མ་གཉིས་འཛོམས་པ་རེད་སོང་། ད་འདིའི་གཡས་ཀྱི་དེ་སྔོན་འགྲོ་ཕྱི་འགྲོ་གཉིས་ཐུན་མོང་ལ་བྱེད་བྱེད། ད་གཡོན་གྱི་དེ་ཕྱི་རྒྱལ་ལས་གཤིན་ལ་བྱེད་དགོས་རེད། ད་དེ་གཡས་གཡོན་གཉིས་དེ་རྩེ་བར་གཏུག་བྱ་དགོས་པ་རྩེ་བར་གཏུག་ད་དེ་རྩེ་གཏུག་པའི་ཚུལ་ད་བཟོ་ལྟ་དེ་རེད་ད། ད་མཆོད་པ་བཤམས་པ་ལ་གཉིས་ལ་དཔེ་ཆ་ནང་ལ་གསུང་ཡ་དེ་ནས་ནག་རྒྱན་བཏགས་ཟེར་གྱི་འདུག་ནས་ནག་རྒྱན་བཏགས་ད་དེ་བ་ཡིན་ན་རག་གི་མ་རེད་བ། བོད་ལ་ཡིན་ན་རག་གི་འདུག་ད་ནས་ནག་རྒྱན་བཏགས་ད་དེ་ནས་གཏོར་མ་གི་དེ་ནང་ལ་ག་ཚ་རྩམ་པ་དེ་ནང་ལ་ཆང་གར་མ་ཏོག་ཙམ་དེ་དེ་ནས་བྱུང་ནས་ནང་མཆོད་རིལ་བུ་མར་བཏུམ་ནས་ཞིབ་ཞིབ་བྱས་བླུགས། དེ་འདྲས་རེད་ཤག་དེ་ནས་བཟང་དྲུག་ལ་སོགས་པ་དེ་ནས་སྨན་བཟང་པོ་རིགས་དེ་འདྲས་ཡིན་ན་དེ་ནས་བླུགས་ནས་འགྲིག་འདུག་གཏོར་མའི་རྫས་དེ། ད་ཤ་ཆང་མེད་དུ་མི་རུང་བ་ཟེར་དེ་འདྲས། དེ་ནས་ཆང་དེ་ཚོ་ད་དངོས་གནས་བྱས་ནས་ད་ཤ་དེ་ཚོ་དངོས་སུ་ང་ཚོ་གཏོར་མ་ནང་བླུགས་ཡག་གི་འཆར་གཞི་དེ་མི་འདུག་ད་བདུད་རྩི་རིལ་བུ་འདྲ་པོ་ཅིག་བླུགས་པ་ཡིན་ན་བདུད་རྩི་རིལ་བུ་དེ་ལ་ཤ་གི་དོད་དེ་ཚོ་དེ་ནང་ལ་ཨ་རུ་དེ་ཡོད་རེད་པ། ཨ་རུ་གསེར་མདོག་དེ་ཚོ་ནང་མཆོད་རིལ་བུ་ནང་ཡོད་དེ་རེད། ད་དེ་ཤ་གི་དོད་འདྲ་པོ་ཅིག་རེད་ཤག་དེ་ནས་ང་ཚོ་ཡང་འཆར་གཞི་ལ་དེའི་གཏོར་མ་གི་གཡས་ལ་ཡང་ཉ་ཤ་སྐྱ་ཏིག་ཅིག་བཞག་གི་འདུག་གཡོན་ལ་ཡང་ཨ་རག་བཞག་གི་འདུག་དེ་ད་ཉ་ཤ་སྐྱ་ཏིག་དེ་གཏོར་མ་ནང་མ་དངོས་སུ་བླུགས་ཡོད་མ་རེད། དེ་གཏོར་རྫས་དེ་རེད་ཤག་གཏོར་རྫས་ཉ་ཤ་ཆང་གཉིས་ཀྱི་དོད་དེ་དེ་གཏོར་མ་དེ་རེད་ཤག་ག་ས་དེ་གཏོར་མའི་ནང་གི་རྫས་ཤ་དེ་ཚབ་དེ། ད་ང་ཚོ་དེ་འདྲ་ཞིག་ད་དེ་ང་ཚོ་དེ་གཏོར་མ་ནང་མ་བླུགས་མ་རེད། ད་གཏོར་མ་ནང་ལ་ནང་མཆོད་རིལ་བུ་ཡོད་ན་རིལ་བུ་མ་བརྡུངས་པ་བླུགས། དེ་མི་འདུག་ན་ནང་མཆོད་བྱིན་རླབས་རྒྱབ་ཀྱི་ནང་མཆོད་དེ་ཡོད་ར་དེ་དུས་སུ་བླུགས། དེ་དེ་ནང་ལ་བཟང་དྲུག་ལ་སོགས་པ་དེ་ཚོ་མེ་ཤེལ་བླུགས་ན་འགྲིག་གི་འདུག་དེ་བྱས་དེ་ནས་དེའི་སྒང་ལ་ད་ཁྱོད་ན་བླ་མ་སྐྱེས་བུ་དམ་པ་དེ་ཚོ་གི་དེ་ལྗགས་བསྙེན་གནང་བཞག་རྒྱུ་གི་དེ་གཏོར་མ་དེ་འདྲ་ཡོད་ར་གཏོར་མ་དེ་འདྲ་ཡོད་པ་ཡིན་ན་དེ་ནང་ལ་དེ་སུ་བླུགས་ན་འགྲིག་གི་འདུག་དེ་བྱས་ད་དེ་ནང་ལ་དཀར་གསུམ་མངར་གསུམ་དེ་བྱས། དཀར་གསུམ་མངར་གསུམ། དེ་ནས་དེ་ནང་ལ་མར་ཁུ་བླུགས་དགོས་ར་མར་ཁུ། མར་ཁུ་པ་ཚགས་ཡག་པོ་ཆེ་ཆུ་དེ་ནས་དེ་ནང་ལ་བླུགས། དེ་ནས་མར་ཁུ་གི་ཆང་གཏོར་མ་དེ། ད་གཏོར་མ་དེ་བཤམས་ན་གཏོར་མ་ཡི་དང་པོ་བཤམས། ནི་གཏོར་མ་དེ་དཀྱིལ་མ་དེ་གཉིས་སུ་མ་བཤམས། ནི་གཡས་དེ་ལ་སྔོན་འགྲོ་ཕྱི་འགྲོ་གཉིས་བྱས་གཡོན་ལ་ཆོས་རྒྱལ་ལས་གཤིན་དེ་རེད་ལོ་རོ། དེ་བཤམས། ད་དེ་བཤམས་ཚར་སོང་དེ་ནི་སྤང་ལེབ་གཅིག་སྒང་ལ་ཁོ་གསུམ་དེ། ད་དེ་ནི་དེ་མདུན་ལ་ལྕགས་རི་གཅིག་དགོས་རེད། ལྕགས་རི་དང་སྤང་ལེབ་ལྕགས་རི་བྱུང་ན་འགྲིག་གི་དེ་མི་འདུག་ན་སོ་སོའི་པགས་ཀྱི་མ་དྲ་ནས་ལྕགས་རི་བྱས། ད་དེ་རྒྱུད་སྨད་ཀྱི་ཆ་ཤས་ལ་དེ་བརྩི་གི་འདུག་སྤང་ལེབ་ལྕགས་རི་བཞག་སྟེ། དེ་ན་གཏོར་མ་ནང་ལ་མ་གཏོར་ཟོར་དེ་གང་མང་མང་རྒྱག་དགོས་རེད། གཏོར་ཟོར། གང་མང་མང་རྒྱག་པ་རེད། གཏོར་ཟོར་དེ་ང་ཚོ་དྲག་པོ་ལ་དུས་སུ་ཟུར་གསུམ་རྒྱག་པ་རེད་གསུངས་རེད། དེ་འདྲ་ཟེར་འདི་རེད་ཟེར་བ་གཏོར་ཟོར་བྱེད་དགོས་རེད། དེ་འདྲ་ཟེར་བ་ཟུར་གསུམ་བྱེད། ནི་སྐྱེ་ཁམས་དེ་ཚོ་ཆུ་ལ་བསྟན་ཤོག་ཟེར་དང་། ད་ཞི་རྒྱས་དབང་སོང་ན་སྐྱེ་ཁམས་དེ་ཚོ་འདུས་སུ་གྲུ་བཞི་འདྲ་པོ་ཅིག་བྱེད། དེ་ནི་སྐྱེ་ཁམས་ནང་ལོགས་ཡར་བསྟན་ཤོག་ཟེར། ད་དེ་འདྲ་ཅིག་གི་གཏོར་མ་གཏོར་ཟོར་དེ་གང་མང་མང་མ་རྒྱབ་བྱ་དགོས་རེད། སྤང་དེ་དེ་ག་ལ་གཏོར་མ་གསུམ་ཡོད་རེད་པ་དེ་འདྲ། ད་དེ་ཚར་སོང་ན་དེ་ནི་དེ། གཏོར་མ་དེ་ལ་མ་ཚུ་ཞུ། ཨ་ནི་བཀའ་རྒྱན་དེ་ཚོ་གང་རྒྱན་ཆ་རྒྱབ་འདུག་རྩེ་རྒྱན་གྲངས་རྒྱན་གཉིས་རེད་པ་དེ། ཨ་དེ་ལྟ་ལོ་བ་ལ་དེ་ཁྱིམ་ནི་གར་ས་དེ་ལྕགས་རི་དེ་ཚོ་ལ་ཡིན་ན་མེ་ཏོག་དེ་ཚོ་གང་རྒྱན་ཆ་རྒྱབ་ནི་འགྲིག་རེད་དེ། དེ་ནི་ད་དེ་གི་གཡས་དེ་ལ་གཏོར་མ་དེ་གི་གཡས་ལ་ཐ་ལི་འདྲ་བོ་ཅིག་ཆས་ཅིག་ནང་ལ་གཏོར་ཟོར་གང་མང་མང་ཅིག་རྒྱབ། གཏོར་ཟོར་གང་མང་མང་རྒྱབ་ནས་དེ་ཡང་ཙོག་ཙོག་འདྲ་བོ་ཅིག་དེ་ལ་མ་ཚུ་ཞུ། ཡང་གཏོར་ཟོར་དེ་ཁོ་ཐ་ལི་ལོ་ཟེར་ད། ཁོ་རང་གཏོར་མ་གི་འཁྲིས་ལ་གཏོར་ཟོར་གང་མང་མང་རྒྱག་ལེན་པ་དེ་མ་རེད། ཁ་ཁ་ཅིག་ཅིག་ད་དེ་ནས་འདི་འདོད་ལོ་ལ་མཆོད་ཕྲེང་གཉིས་རེད། བདག་མདུན་གཉིས་དེ། བདག་མདུན་གཉིས་དེ་ལ་ཞལ་ཟས་རྒྱ་མཚོ་མ་གཉིས་རེད་པ། རྒྱ་མཚོ་མ་གཉིས་བཤམས། དེ་ལ་མར་ཁུ་གི་རེད་འགྲོ་རེད། ད་དེ་མར་ཁུ་གི་བྱས། ཨ་ནི་དེ་གཡས་གཡོན་གཉིས་ལ་ཞལ་ཟས་རྒྱ་མཚོ་མ་དེ་གཉིས། ད་བདག་བསྐྱེད་གཡས་དང་མདུན་བསྐྱེད་གཡོན་རེད་འགྲོ་རེད་པ། དེ་བདག་བསྐྱེད་གཡས་ཀྱི་ཞལ་ཟས་རྒྱ་མཚོ་མ་དེ་གཡོན་ངོས་དེ་གི་འཁྲིས་ལ་ཡང་སྟེང་གཅིག་ནང་ལ་གཏོར་ཟོར་གང་མང་མང་ཅིག་རྒྱབ། དེ་ཉི་མ་རེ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 ་བ་ཚོད་དེ། དེ་ཞལ་ཟས་ཀྱི་འཁྲིས་ལ་བཞག་བཞག་འགྲིག་གི། གཏོར་ཟོར་ཡིན་གཅིག་མིན་གཅིག་གིས་རེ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 ་ཁོ་གཏོར་མའི་ཁ་ས་ཟས་ཚད་མཉམ་དུ་བླུག་དགོས་མི་འདུག་དེ་བཙུགས་བཞག་བཞག་འགྲིག་དེ་ནང་བཞིན་ཞལ་ཟས་གཉིས་ཀྱི་རེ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 ་འཁྲིས་ལ་རོ། ནི་དེ་ཅིག་བྱས་ཁ་ས་སྟེང་གཅིག་ནང་ལ་ཡང་གཏོར་ཟོར་གང་མང་མང་ཅིག་བྱ། དེ་ལ་བཀའ་ཚུ་ཞུ། ད་ཞལ་ཟས་ང་ཚོ་བདག་མདུན་གཉིས་དེ་དང་གཅིག་ཅིག་གཏོར་ཟོར་དེ་དཀར་པོ་རེད་འགྲོ་རོ། དེ་ནང་བཞིན་དེ་རྒྱབ་ལོགས་ལ་ད་དཔེར་ན་བདག་མདུན་གཉིས་ཀྱི་མཆོད་ཕྲེང་དེ་བཞེངས་སྟངས་འདྲ་པོ་དེ་ག་རེ་ལབ་ན། བདག་བསྐྱེད་གཡས་ནས་ཚུར་འགྲོ་གི་རེད། མདུན་བསྐྱེད་གཡོན་ནས་ཕར་འགྲོ་གི་རེད་པ། ཁ་ཐུག་བསྒྲིགས་པ་ཡིན་ན་བདག་བསྐྱེད་བདག་མདུན་གཉིས་ཀ་མཆོད་པ་དེ་འདྲ་ཆགས་འགྲོ་གི་རེད། དེ་འདྲ་བཞག་ན་འགྲིག་གི་རེད། ད་ས་ཆ་དེ་འདྲ་མི་འདུག་ན་ཡང་མིན་ན་རྒྱབ་མདུན་ཚུར་བཞེངས་ཀྱི་ཡོད་ན་རྒྱབ་མདུན་ཚུར་བཞག་པ་ཡིན་ན་བདག་བསྐྱེད་དེ་མདུན་ལ་རེད་འགྲོ་གི་རེད། བདག་བསྐྱེད་གཡས་ལ་ཕར་འགྲོ་དགོས་པ་གཅིག་པ་རེད། ད་མདུན་བསྐྱེད་གཡས་ལ་འགྲོ་དགོས་པ་དེ་བདག་བསྐྱེད་གཡས་ལ་བཞག་དེ་མདུན་ལ་བཞག་མདུན་བསྐྱེད་དེ་དེ་རྒྱབ་ལ་བཞག་དགོས་རེད། དེ་ད་མཐོ་དམན་འདྲ་པོ་ཅིག་ཡོད་པ་ཡིན་ན་མཐོ་བ་དེ་སྒང་ལ་བདག་བསྐྱེད་དེ་བཞག་མཆོད་པ་དེ་བྲིས། དེ་འོག་ལ་མདུན་བསྐྱེད་དེ་བྲིས། དེ་འདྲ་ཅིག་བྱས། ད་དེ་འདྲ་ཅིག་ད་སོ་སོ་སྟབས་བདེ་ལོས་ལྟ་གི་རེད། ས་ཆ་དེ་འདྲ་བ་ལས་ཆེན་པོ་ཡོད་ན་ཕར་རྒྱབ་མདུན་ཕར་བྲིས་བཞག་འདི་ཡག་པོ་འདྲ་ཅིག་ཡོད་རེད་པ། ཨ་ནི་ས་ཆ་ཕར་པོ་འདྲ་པོ་ཅིག་མི་འདུག་ན་ཕར་ལས་ལས་ཕར་བྲིས་བཞག་འགྲིག་གི་རེད་པ། ཨ་ནི་མཆོད་རྗེས་ཀྱི་ད་མཆོད་པ། མཆོད་རྗེས་ལ་ཆུ་གཅིག་ཉེར་སྤྱོད་ཚར་གཅིག་བྲིས་ཐུབ་ན་ཡག་པོ་ཡོད་རེད། མ་བྲིས་ན་འགྲིག་གི་རེད། ཁོ་དེ་གོ་ཆོད་ལོ་རེད། ད་དེ་བྲིས་བཞག་ན་འགྲིག་གི་འདུག་བ། བྲིས་ནས་ཡོད། ད་དེ་བྲིས་བཞག་ན་ད་མཆོད་རྗེས་ལོགས་སུ་རྟག་པ་རེ་ཞིག་འདོན་དགོས་རེད་པ། མཆོད་པ་ཕུལ་དགོས་རེད། དེ་ལ་ཆུ་གཅིག་ཉེར་སྤྱོད་ཚར་གཅིག་བྲིས་ན། དེ་ནི་དེ་ཞལ་ཟས་རྒྱ་མཚོ་མ་གཅིག་རེད། ཡང་དེ་ལ་དེ་ནང་བཞིན་ད་དེ་གཏོར་ཟོར་དེ་འཁྲིས་ལ་སྟེང་གཅིག་ན་གཅིག་བྲིས། དེ་བྲིས་བཞག་ད་བསྡོམས་ན་མཆོད་ཕྲེང་གསུམ་རེད་འགྲོ་རེད། ད་མཆོད་རྗེས་དེ་ཆུ་གཅིག་ཉེར་སྤྱོད་རེད། ད་ཆུ་གཅིག་ཉེར་སྤྱོད་ཟེར་ད་ཨ་གམ་པ་ཨ་གམ་པུ་པེ་ནས་མར་འགྲོ་རྒྱུ་རེད་པ། ཨ་ནི་ད་ལྟ་འཇིགས་བྱེད་དེ་ཆུ་གསུམ་རེད། ཆུ་གསུམ། བདག་མདུན་གཉིས་ཀ་ཆུ་གསུམ་འགྲིག་གི་རེད་ང་ཚོ། ད་རྒྱུད་སྨད་ཀྱི་ཆ་ཞིག་ལ་བདག་བསྐྱེད་མཆོད་པ་བྱིན་རླབས་རྒྱག་པའི་དུས་ནས་དེ་མ་ལྟ་ད་ག་ས་དེ་རེད། ཨ་གམ་པ་དེ་འགན་དེ་པུ་པེ་དུས་པེ་ནས་མར་འགྲོ་ཆགས་རེད། མདུན་བསྐྱེད་ཀྱི་མཆོད་པ་བྱིན་རླབས་རྒྱག་པའི་དུས་ཨ་གམ་པ་དེ་འགན་དེ་པུ་པེ་ནས་མར་འགྲོ་ཆགས་རེད། དེ་རེད། ད་བདག་མདུན་གཉིས་ཀ་ཆུ་གསུམ་གསུམ་གསུམ་བཟོ་བཞག་གི་རེད་པ། ད་དེ་འདྲའི་འདྲ་པོ་བྱས་ཏེ། ད་དེ་ནས་མཆོད་པ་སྒྲིག་སྟངས་དེ་དེ་བྱས། ད་སྒྲིག་སྟངས་འདྲ་པོ་བྱས། ད་ཆུ་ག་རེ་ཟེར་ན་ཆུ་གསུམ་དེ་ད་ལྟ་ཆུ་བི་སི་ལ་རི་བྲིས་བཞག་འགྲིག་འདུག་ད་ལྟ་ཆུ་བི་སི་ལ་རི་དེ་ཆུང་ཆུང་འདྲ་པོ་དེ་བཟོ་ལྟ་ཡིན་མདོག་ཁ་པོ་དེ་འདྲ། ད་འཇིགས་བྱེད་ལ་ཡང་བདག་བསྐྱེད་ལ་གསུམ། མདུན་བསྐྱེད་ལ་གསུམ། དྲུག་རེད་འགྲོ་ར། ཆུ་བརྒྱད་ལ་གཉིས་རེད་འགྲོ་ར། ད་དྲུག་བདུན་བརྒྱད་ཙམ་རེད་འགྲོ་ལོ། ཨ་གམ་པུ་པེ་གཉིས་ཙམ་རེད་འགྲོ་ར། དྲུག་ཆ་བདུན་བརྒྱད་ཙམ། ད་དེ་ནས་པུ་པེ་དུས་པེ་གཉིས། མེ་ཏོག་དེ་ང་ཚོ་མེ་ཏོག་འགྱིག་གི་མེ་ཏོག་འདྲ་པོ་དང་། མེ་ཏོག་བཟོ་བྱ་རྒྱུ་དེ་འདྲ་ཡོད་རེད་པ། དེ་འདྲ་བྱུང་ན་འགྲིག་གི་འདུག་སོ་སོ་ཡིན་མདོག་ཁ་པོ་དེ་འདྲ་མེ་ཏོག་ཡག་པོ་ཡོད་ན། དེ་མི་འདུག་ན་མེ་ཏོག་རྩམ་པ་ཁ་དེ་འདྲ་བཙུགས་ར་འགྲིག་གི་རེད་པ། དེ་འདྲ་ཅིག་བྱས། ནས་བདུག་སྤོས་དེ་ཡིན་ན་ང་ཚོ་སྟེང་གཅིག་ནང་ལ། ག་རེ་ཟེར་དེ་ཨ་ཀ་ར་དང་གཅིག་ཨ་ནི་ཙན་དན་དང་། དེ་ནས་ཤུག་པ་ཤིང་ཤིང་མ་དུམ་བྱ་རྒྱུ་ཡོད་རེད་པ། དེ་འདྲ་སྤྲེལ་སྤྲེལ་དེ་ཤེ་མ་དེ་འདྲ་ཡོད་ན་མེ་ཤེལ་ལ་སོགས་པ་དེ་ཚོ་བླུགས། དེ་ནས་དེ་སྒང་ལ་སྤོས་རྐང་གཉིས་བཙུགས་འགྲིག་འདུག་དེ་འདྲ་ཅིག་དེ་ནས་མི་འདུག་ན་དེ་ཡང་མི་འདུག་ན་དེ་ནས་གང་འབྲས་ཅིག་བླུགས། དེ་སྒང་ལ་སྤོས་རྐང་གཉིས་བཙུགས་བཞག་འགྲིག་འདུག་ད་ནི་ད་པུ་པེ་དུས་པེ་གཉིས་བྱས། ཨ་ལོ་ཀེ་ནི་ད་མར་མེ་དེ་ད་ཡོངས་གྲགས་དེ་རེད་པ། དགེ་ལྡན་དེ་ད་ཆུ་གཅིག་བྲིས་བཞག་འགྲིག་འདུག་ད་ཞལ་ཟས་ད་གི་རྒྱ་མཚོ་མ་རེད་དེ་རོ། དེ་ཕྱིར་དེ་བྲིས། ད་བདག་མདུན་གཉིས་བྱས་མཆོད་རྗེས་ལ་གཅིག་གསུམ་བྲིས་འགྲོ་དེ་བ་བྲིས། ད་དེ་འོག་གི་ད་གི་མཆོད་རྟེན་དེ་ཚོ་དཀར་པོ་གཙང་མ་ཅིག་བཏིང་ཐུབ་ན་ཡག་པོ་འདུག་བ། དེ་ད་གི་མཆོད་རྟེན་རེད་བ། དེ་དེ་སྔ་ན་ཅིག་གཏོར་མའི་འོག་ལ་ཡ་དེ་མཆོད་རྟེན་ཏོག་ལྡན་འདྲ་པོ་དཀར་པོ་ཅིག་བཏིང་། ཏོག་ལྡན་ཟེར་ན་གཏོར་མ་སྤང་ལ་ཡ་བཅངས་དེ་འོག་ལ་རེད་བ། དེ་ནས་དེ་འོག་ལ་མཆོད་པ་གི་གདན་དེ་ཅིག་བྱུང་ན་གཙང་མ་ཡག་པོ་ཅིག་དཀར་པོ། ད་མཆོད་རྟེན་དེ་ཚོ་བྱུང་ན་ང་ཚོ་ཞི་བ་ལ་དཀར་པོ། རྒྱས་པ་ལ་སེར་པོ། དབང་ལ་དམར་པོ། དྲག་པོ་ལ་ནག་པོ་རེད་བ། ཆུ་མི་དེ་ཅི། ད་ང་ཚོ་དེ་རིང་ཞི་བའི་ལས་ཡར་ཆགས་འདྲ་བོ་ཆགས་བསྡད་ཡོད་རེད། ད་མཆོད་རྟེན་ དཀར་པོ་བསྟན་གྱི་རེད་མ་གཏོགས་འཇིགས་བྱེད་ལ་ཡོད་ཚད་དེ་ད་ང་ཡང་ཚོ་ཅིག་ནག་པོ་འདྲ་པོ་དེ་བསྟན་གྱི་མི་འདུག་བ། ད་དེ་ནས་མཆོད་རྟེན་དཀར་པོ་འདྲ་པོ་ཅིག་དེ་དེ་གང་བྲིས། ད་དེ་ཚར་ནས་དེ་ནས་ང་ཚོ་མཆོད་པ་དེ་བྲིས་ཚར་བ་ད་དེ་འདྲའི་འདྲ་པོ་ཅིག་རེད། ད་དེའི་སྒང་ལ་དཔེ་ཆ་ནང་ལ་གསུང་ཡ་དེ་ག་རེ་ལབ་ན། ནང་མཆོད་ཀ་པཱ་ལ་གཅིག་གི་ནང་ལ་ཆང་གར་མ་དེའི་ནང་ལ་བདུད་རྩི་རིལ་བུ་བླུགས། དེ་ནས་དེའི་སྒང་ལ་མར་ཁུ་བཀའ་བརྒྱབ་སྟེ་དཔྲལ་བ་མདུན་དུ་བསྟན་ཏེ་བཞག་དེ་འདྲ་ཅིག་ཟེར་ཡ་རེད། གཏོར་མའི་མདུན་ལ། སོ་སོའི་མདུན་གྱི་དེ་མ་རེད་ད། དེ་བཟོ་ན་འགྲིག་གི་འདུག་དེ་བཟོ་ན་བཟོ་ཡིན་ན་སོ་སོ་ལ་དཔེར་ན་ནང་མཆོད་ཀ་པཱ་ལ་གཉིས་ཡོད་པ་ཡིན་ན་གཅིག་དེ་སོ་སོའི་མདུན་ལ་དགོས་རེད་པ་བསམ་ས། གཅིག་དེ་ཕ་གི་དེ་གཏོར་མའི་འཁྲིས་ལ་བཞག་གཏོར་མའི་འཁྲིས་ལ་བཞག་ནས་དེ་ནང་ལ་ཆང་གར་མ་ཟེར་དེ་ང་ཚོ་ནས་ཆང་སོགས་བཙོས་བཞག་རྒྱུ་བ་ནས་ཆང་གྲོ་ཆང་དེ་ཚོ་ཡིན་ས་རེད། ད་དེ་ནང་ལ་དེ་མི་འདུག་ན་ཨ་རག་ཅིག་བླུགས་བཞག་འགྲིག་འདུག་ཨ་རག་བླུགས། ཨ་རག་དེ་བླུགས་ནས་དེ་ཡང་ཀ་པཱ་ལ་ནང་དེ་ནས་བདུད་རྩི་རིལ་བུ་ལ་བརྡུངས་ནས་བླུགས། དེ་ནས་དེའི་སྒང་ལ་ཡང་མར་གང་ཚ་གཏོང་ཚུལ་བྱས། དེའི་སྒང་ལ་ད་མར་ཁུ་མར་བཞུས་ནས་དེ་ཁ་ལ་བླུགས་ཤིག་དེ་མར་ཁུ་བཀའ་བརྒྱབ་ནས་གྲང་མོ་ཆགས་འགྲོ་དུས་ཁོས་ཁྲག་པོ་ཆགས་ཁ་ཆུ་བརྒྱབ་བཞག་འདུག་དེའི་སྒང་ནང་མཆོད་ཀ་པཱ་ལ་དེ་ཁ་བརྒྱབ། ཨ་ནི་དཔྲལ་བ་མདུན་ལ་ཕ་གི་གཏོར་མ་ངོས་ལ་ཕར་བསྟན་ནས་མདུན་ལ་བཞག་ཟེར་ལབ་རེད། ད་དེ་མདུན་ལ་བཞག་དགོས་མ་རེད། མཆོད་སྤྲིན་སྒྲིག་པ་དེ་ཏག་ཏག་བསྡད་ཀྱི་མ་རེད། དེ་སུས་གཡས་གཡོན་གྱི་མ་བཞག་ཆ་འགྲིག་རེད། དེ་འདྲ་ཞིག་བྱུང་ན། ཀ་པཱ་ལ་མི་འདུག་ན་ག་རེ་ལབ་ན། ཨ་རག་ཡོད་རེད་པ། ཨ་རག་ཅིག་ཡོད། ཨ་རག་ཤེལ་དམ་ཅིག་ཨ་རག་ཤེལ་དམ་དེ་ནི་མར་བདུད་རྩི་རིལ་བུ་མར་བརྡུངས་ནས་ཤིག་ཤིག་ཅིག་མར་བླུགས། དེ་ཁ་ཐུག་ཡག་པོ་བརྒྱབ། དེ་ནང་ལ་ལྷགས་པ་མ་འགྲོ་བ་བྱས་ནས་དེ་འགྲིག་འགྲོ་རེད། ཨ་རག་དེ་དེ་ནང་མཆོད་ཀ་པཱ་ལ་གོ་ཆོད་འགྲོ་རེད། དེ་འདྲ་ཅིག་རེད་འདུག་ད། དེ་ནས་ཕ་གི་ད་ག་ནང་བཞིན་ང་ཚོ་ནང་མཆོད་ཀ་པཱ་ལ་དེ་ཚོ་ཡིན་ན་མདུན་ལོགས་སོ་སོ་ལ་ནང་མཆོད་ཀ་པཱ་ལ་མི་འདུག་ན་ཨ་ནི་འོ་ཏིང་གཅིག་ནང་འབྲས་བླུགས་དེ་བཞག་དེ་སྒང་ལ་ཡང་བསྐྱར་ཏིང་གཅིག་དེ་ནང་ནང་མཆོད་ད་ང་ཚོ་ཇ་ཁུ་བླུགས་དགོས་རེད། ད་མང་ཆེ་དཔེ་ཆ་ནང་ལ་ཆང་གང་མར་ཟེར་གི་འདུག་དེ་བླུགས་ངེས་འདུག་ཆང་ད་མང་ཆེ་ནང་མཆོད་ཇ་ཁུ་རེད་པ། ཇ་ཁུ་བྱས་དེ་བདུད་རྩི་རིལ་བུ་འདུག་ད་དེ་ནང་མཆོད་ཀ་པཱ་ལ་དངོས་གནས་མེད་ན་རེད། ད་ཀ་དངོས་གནས་མེད་ན་ད་ང་ཚོ་འདི་གཡས་གཡོན་དེ་གྲུ་འཇོག་འདྲ་འགྲོ་དུས་དེ་འདྲ་རེད། ནང་མཆོད་ཀ་པཱ་ལ་མེད་དུས་ཏིང་གཅིག་ནང་ལ་འབྲས་གཅིག་བླུགས། དེའི་ནང་ལ་ཡང་ཏིང་གཅིག་བཅུག་སྟོང་པ་བྱས། དེའི་ནང་ལ་ཇ་ཁུ་བླུགས། དེ་ནང་མཆོད་རིལ་བུ་བླུགས། ད་ཏིང་དེ་དེ་ག་རང་དེ་རེད། ནང་མཆོད་གོ་ཆེ་འགྲོ། དེ་བྱས་ན་འགྲིག་འདུག་ད་གལ་སྲིད་མི་འདུག་ན་རེད་བ། ཡོད་ན་ང་ཚོ་དེ་རེད། ད་ཡང་ཁ་ཤས་ཆ་ཆེ་ལ་ག་རེ་ཤེལ་དམ་འདྲ་པོ་གཙང་མ་ཆུང་ཆུང་དེ་འདྲ་བྱས་ནང་མཆོད་དེ་ནས་བླུགས། དེ་ཕ་གི་དེ་འབྲས་དེ་ཏིང་གང་བཙུགས། དེ་ནང་མཆོད་དེ་འདྲ་བཟོ་ན་བཟོ་ངེས་ཡོད་རེད། ད་དེ་བྱས་ན་འགྲིག་གི་རེད། སོ་སོ་ད་ག་འདྲ་སོ་སོ་ཡོད་ཆོས་དེ་ཐོན་ཆེ་ལ་ལྟ་གི་ལྟ་གི་བྱེད་ཀྱི་རེད་བ། ད་ནང་མཆོད་བྱུང་ན་སོ་སོ་གི་མདུན་ལོགས་དེ་ནང་མཆོད་དེ་བྱས། ཕ་གི་དེ་གཅིག་རེད་བ། གཉིས་རེད་བ། ད་དེ་ནས་ཕ་གི་དེ་མཆོད་པ་དེ་གཏོར་མ་བསྒྲིགས་ཚར་བའི་ཆར་ད། ད་མཆོད་པ་བཤམས་དེ་ལ་དེ་རིང་དགོང་དག་ད་དེ་ལས་ལོགས་སུ་ཅིག་ད་དེ་ཚོ་གང་ག་མར་ཁུ་གི་བཤམས་པ་རེད། ད་མར་ཁུ་དེ་རེད། ད་སོ་སོ་དེ་རིང་དགོང་དག་ཡར་བསྡད་ཉིན་པ་དེ་ལ་ཡར་ཕུལ་ཡ། གཞི་བདག་དཀར་གཏོར་ཅིག་དགོས་རེད། གཞི་བདག་དཀར་གཏོར། གཞི་བདག་དཀར་གཏོར་པད་འདབ་བཞི་ཡོད་ངེས་ཀྱི་དཀར་གཏོར་ཅིག་ཆེན་པོ་ཞེ་དྲག་བཤམས་དགོས་མ་རེད། ཆུང་ཆུང་ཅིག་སྟབས་བདེ་པོ་ཅིག་བཤམས་བྱས་ན་འགྲིག་གི་རེད། ཐ་ལི་ར་བ་ཅིག་ནི་དེ་བཤམས། ནས་གྲུ་ཆུང་མ་ཅིག་བཤམས་དགོས་རེད། གྲུ་ཆུང་མ་རེད་པ། ད་གྲུ་ཆུང་མ་ནང་བཞིན་ང་ཚོས་གཏོར་མ་སོགས་ལས་རྩེ་ཡོད་ངེས་ཅིག་དེ་བ་ནི་བཞི་ཡོད་རེད་པ། དེ་བཤམས། ད་དེ་ལ་གྲུ་ཆུང་མ་དེ་ལ་མར་ཚོ་བྱུགས། ཨ་ནི་ནང་ད་ཅིག་རྒྱག་གི་རེད་པ། རྒྱ་མ་ཆ། ཨ་ནི་པད་འདབ་བཞི་ཅན་གྱི་ད་ལྟ་དེ་དཀར་གཏོར་དེ་དཀར་ཚོ་བྱུགས། དེ་ནས་རྩེ་གཅིག་གྲངས་ཅན་གཉིས་རྒྱ་མ་ཅིག་རྒྱག་དེ་ནས་དེ་ཐ་ལི་བྱས་ནས་བཞག་དེ་ནས་སྐེ་ཏོག་ཅིག་དགོས་རེད། སྐེ་ཏོག་ད་རྒྱུད་སྨད་ཀྱི་ཆ་ཆེ་ལ་སྐེ་ཏོག་དེ་དེ་འདྲའི་སེ་ཡ་ཞལ་ཟས་བླ་རོགས་མ་འདྲ་བ་ཆུང་ཆུང་གསུམ་དེ་ལ་པད་འདབ་གསུམ་གསུམ་མ་གཏོགས་རྒྱག་གི་མ་རེད། ཁ་ཤས་ཀྱིས་པད་འདབ་གཅིག་རྒྱག་གི་གཉིས་རྒྱག་གསུམ་དེ་རྒྱག་ངེས་ཡོད་ཟེར་གི་འདུག་ད་རྒྱུད་སྨད་གསུམ་གསུམ་རྒྱག་ཆགས་ཀྱི་རེད། ད་དེ་ནས་རྩེ་གཅིག་གྲངས་ཅན་གཉིས་དེ་གྲངས་ཅན་དེ་དུས་སུ་རྩེ་གཅིག་དེ་དུས་སུ་རྣོན་པོ་བཟོ། དེ་རྩེ་གཅིག་གྲངས་ཅན་གཉིས་ཀྱི་དཀྱིལ་མ་དེ་ལ་ཟེ་འབྲུ་རིལ་རིལ་ཅིག་འདུག་བ། དེ་རྒྱག་གི་མ་རེད། དེ་ག་རེ་ཡིན་ན་དེ། དེ་སྐེ་ཏོག་ལ། ཨ་ནི་རྒྱ་མ་དེ་ཡང་རྒྱག་གི་མི་འདུག་བ། ད་དེ་དཔེར་ན་གཞི་བདག་གཏོར་མ་ལ་རྒྱ་མ་རྒྱག་གི་རེད། གྲུ་ཆུང་མ་དེ་ཚོ་ལ་རྒྱག་གི་རེད། དེ་ད་གིན་གྱི་གཏོར་མ་ཆེ་བ་གསུམ་ཡོད་པ་དེ་ཚོ་རྒྱག་གི་ལོ་རྒྱ་མ་རྒྱག་གི་འདུག་བ། ཨ་ནི་ད་སྐེ་ཏོག་དེ་ཚོ་ལ་རྒྱག་གི་མི་འདུག་ཁ་ཅིག་གིས་མ་ཞུ་ཡ་ཆེད་དུ་རེད་ཟེར། ད་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། ག་འདྲ་ཡིན་ན་རེད་བ། དེ་འདྲ་ཅིག་རེད། ད་ག་ད་ཆ་ཆེན་རེད་བ་དེ། ད་དེ་ནི་དེ་རེད་སོང་། ད་གྲུ་ཆུང་མ་ཅིག་ད་སྐེ་ཏོག་བཏང་དགོས་ན། གུར་ནག་དང་ཡུངས་དཀར་དང་མེ་ཕུ་གསུམ་ཀ་གྲ་སྒྲིག་བྱེད་དགོས་རེད་བ། དེ་རེད། ད་ཁ་ཅིག་གིས་བྱུང་ན་ད་སོ་སོ་ཕུན་སུམ་ཚོགས་པ་ད་གནས་ཁང་ལ་ཁྲུས་གསོལ་བྱེད་མཁན་ཡོད་རེད། ཁྲུས་གསོལ་བྱས་ན་སོ་སོ་ཕུན་སུམ་ཚོགས་པ་རེད། རྩེ་གྲ་རེད། ཨ་ནི་བྱེད་མ་ཐུབ་ན་ཆད་ལྷག་ཡོད་མ་རེད། དེ་ཚོ་ཆད་ལྷག་མི་འདུག་ཨ་ནི་ཁྲུས་གསོལ་བྱས་པ་ཡིན་ན་སོ་སོ་ཡང་ཁྲུས་གསོལ་ཁྲུས་གཞོང་དང་ཨ་ནི་ཁྲུས་ལུང་དང་དེ་ནི་དེ་གྲ་སྒྲིག་བྱེད་དགོས་རེད་བ། དེ་ནི་བྱེད་དགོས་རེད། ད་དེ་མ་ཐུབ་ན་འགྲིག་འདུག་བ། དེ་ནི་ལས་བུམ་གྱི་སྐོར་རེད་ད། དེ་ལས་བུམ་ད་ང་ཚོ་འདོན་ལོ་དེ་ངས་དེ་ཤེས་ཀྱི། ད་ལྟ་དང་པོ་ང་ཚོ་མཆོད་པ་དེ་བསྒྲིགས་ཚར་སོང་། མཆོད་པ་བསྒྲིགས་ཚར། ད་གཏོར་མ་དེ་རིང་དགོང་དག་བསྒྲིག་དགོས་ཡ་གང་ག་སྐེ་ཏོག་དང་ཨ་ནི་གཞི་བདག་གཏོར་མ་དང་དེ་ནས་ག་རེ་ཟ་དེ་གྲུ་ཆུང་མ་གང་ག་བསྒྲིགས་ཚར་བ་བྱས། བཞེངས་ཚར་བ་བྱས། ད་སོ་སོའི་འདོན་ཆོག་གང་ལ་མ། སྔོན་ལ་སོ་སོ་གི་དེ་མཚམས་གདན་བྱས་པ། མཚམས་བསྡད་ས་མཚམས་གདན། མཚམས་གདན་གྱི་འོག་ལ་ད་གཞི་ནས་གཡུང་དྲུང་ཁྲི། གཡུང་དྲུང་ཁྲི་དཔེ་ཆ་ནང་ལ་ཁྲི་དྲ་མིག་ཅན་ཟེར་དོ། ཁྲི་དྲ་མིག་ཅན་ལ་དུ་ཁྲི་ནི་ཨིན་འདྲི་འདྲ་པོ་བྱས་པ། སྟོང་པ་ཡང་འགྲིག་མི་བྱེད། དེ་འདྲ་འདྲ་དེ་ཟེར་གི་དོ། ད་དེ་བྱུང་ན་འགྲིག་མ་བྱུང་ན་འགྲིག་གི་འདུག་ད་སྤང་ནས་དེ་འདྲ་འདྲ་པོ་བྱེད་ག་ན་དེ། དེའི་འོག་ལ་ག་རེ་ལབ་ན་དེ་དྲི་བ། གཡུང་དྲུང་གཡས་སྐོར་བྱས་བྲིས་ཟེར་ལབ་པ། གཡུང་ཆོས་སྐོར་ཟེར་བྲིས་ལབ། གཡས་སྐོར་བྱས། ད་ལྟ་གཡུང་དྲུང་དེ་ག་རེ་ཟེར་ན། བྱུང་ན་པར་ལེན་ཡག་པོ་ཡིན་ན་ཅོག་གཅིག་མར་གཡས་སྐོར་བྱས་བྲིས་བཞག་ན་འགྲིག་རེད། དེ་མི་འདུག་ན་རས་འདྲ་པོ་དང་ཤོག་འདྲ་པོ་དེ་ག་ལ་གཡུང་དྲུང་གཡས་སྐོར་བྱས་སྣག་ཚ་འདྲ་པོ་ཅིག་བྲིས། བྲིས་ནས་དེ་ནས་སོ་སོ་དེ་གདན་འོག་ལ་དེ་པར་ལེན་ག་ནས་མར་སྦྱར་བྱས་ནས་སྤྲད་པས། མར་སྦྱར་བྱས་ནས་བརྟན་པོ་བསྡད་ཀྱི་འདུག་དེ་བྱེད་ཅིག་གཡུང་དྲུང་གཡས་སྐོར་ཟེར་དེ་ཧ་གོ་སོང་བ། ལུས་སུ་ཕར་འགྲོ་རྒྱུ་རེད་བ། དེ་འགྲོ་བ་ཡིན་ན་བོན་སྐོར་ཆགས་འགྲོ་གི་འདུག་དེ་ཟེར། ད་དེའི་སྒང་ལ་གཡུང་སྐོར་དེ་བྲིས་ཚར་སོང་ན་དེ་ནི་དེའི་སྒང་ལ་དཔེ་ཆ་ཁ་ཤས་ནང་ལ་དབྱིན་ཡིག་ཁ་ཤས་ནང་ལ་རྩྭ་རིམ་པ་དྲངས་ཟེར་ཡང་འགྲོ་གི་འདུག་ཁ་ཤས་ནང་ལ་རྩྭ་ཀུ་ཤ་དྲངས་ཟེར་ཡང་ཁ་ཤས་ནང་ལ་རྩྭ་རིམ་པ་དང་རྩྭ་ཀུ་ཤ་གཉིས་ཀ་དྲངས་ཟེར་ཡང་དེ་ནི་མང་པོ་ཡོང་གི་འདུག་ད་དེ་འདྲའི་ད་གཉིས་ཀ་དྲངས་ཟེར་ན་གནད་འགག་ཡོད་མ་རེད་བ། གཉིས་ཀ་དྲངས་ནས། རྩྭ་ཀུ་ཤ་དེ་ཚོ། རྩྭ་ཡིན་གྱི་ཀུ་ཤ་འཇག་མ་བཞི། ཕ་བོང་ཅིག་བྱུང་ནས་འགྲིག་དེ་ད་མང་པོ་དགོས་མ་རེད་མ་གཏོགས་རྒྱུན་རིང་པོ་དེ་ནས་ནི་མ་ཧྲུལ་འགྲོ་གི་འདུག་བ། དེ་འོང་དེ་དེ། རྩྭ་སྐམ་པོ་རློན་པ་མ་ཡིན་པ་བྱས་ཨ་ནི་རྩེ་མོ་དཔེར་ན་ཕྱོགས་གཅིག་ལ་རྩེ་མོ་དེ་རྩྭ་ཀུ་ཤ་བྱས་ཏེ་ཕྱོགས་གཅིག་ཏུ་རྩེ་མོ་དེ་འོ་ཚོ་ནང་ལོགས་ཡར་བསྟན། གཡུང་དྲུང་སྒང་ལ་བཞག་ཨ་ནི་ད་ག་ནང་བཞིན་མཚམས་ཤོད་ལ་ཡར་རྩྭ་རིམ་པ་ཡོད་རེད་པ། རྩྭ་དུ་བ་དེ་རིམ་པ་གཅིག་པ་རེད་པ། དེ་སྣེ་མོ་དེ་རྩེ་མོ་ནང་ལོགས་ལ་ཡར་བསྟན། དེ་འདྲའི་མཚམས་གཅིག་ལ་དེ་འདྲའི་དེ་སྤྲད་དགོས་རྒྱག་དེ་འདྲ་འཇག་མ་ཕ་བོང་ཅིག་མི་འདུག་གོ་མ་ད་མཚོན་དོན་འདྲ་པོ་ཅིག་རེད་པ། དེ་རྒྱག་དེ་བྱས་ནས་མི་གི་དེ་གི་སྤྲད་དགོས་རྒྱག་ད་གཡུང་དྲུང་དེ་བ་བྲིས་ཚར་པ། གཡུང་དྲུང་སྒང་ལ་རྩྭ་དེ་ཚོ་བཀྲམ། དེ་རྒྱག་དེ་བཞག་དེ་སྒང་ལ་ཡང་གདན་དེ་མར་བཏིང་། དེ་བྱས་ཚར་ནས་དེ་ནས་གཞི་ནས་གདན་དེ་དེ་འདྲ་བྱས་པ་བཏིང་ཚར་དེ་དེ་ག་ད་གདན་དབང་འདྲ་པོ་རྒྱག་གི་ན་ག་རེ་ཡིན་ད། ད་སོ་སོ་མཚམས་གདན་ལོགས་སུ་ཡོད་ན་དེ་འདྲ་རེད་པ། མཚམས་གདན་ལོགས་སུ་མི་འདུག་ན་ཡང་དཔེར་ན་གདན་ཁྲི་འདྲ་པོ་ཉལ་ས་གཅིག་པ་ཡིན་ན་སོ་སོ་གི་སྟོད་སྨད་གཉིས་ཡིན་ད་ནི་སྟོད་ལ་ག་པར་བསྡད་ཀྱི་ཡོད་ན་དེའི་འོག་ཏག་ཏག་དེ་རྒྱག་ད་དེ་ཚར་སོང་ན་དེ་ནི་ད་སོ་སོ་གི་མདུན་ལ་ཡང་ཅོག་ཙེ་བྱས། མདུན་ཅོག་སྒང་ལ་དེ་དགོས་རེད་པ། དཀར་སང་ནང་མཆོད་ཀ་པཱ་ལ་གཅིག་བྱས། ནི་ལས་བུམ་གཅིག་བྱས། རྡོར་དྲིལ་གཉིས་བྱས། སྦྲགས་མ་རེ་གཅིག་བྱས། གཟུངས་ཐག་རྡོ་རྗེ་གཅིག་བྱས། བགྲང་ཕྲེང་གཅིག་བྱས། དེ་འདྲ་ཅིག་དགོས་རེད་པ། རེད། ད་ནང་མཆོད་ཀ་པཱ་ལ་དེ་སོ་སོ་མདུན་ལ་བསྟན། ནང་མཆོད་ཀ་པཱ་ལ་ནི་ཇ་ཁུ་དེ་བྱས། ཇ་ཁུ། ད་མཚམས་རྒྱུན་རིང་པོ་དེ་ནི་ཇ་ཁུ་ག་པོ་ཞིག་ལ་བླུགས་ཀྱི་མི་འདུག་དེ་ག་པོ་ག་ལ་དེ་མུན་པ་རྒྱག་ཡོང་གི་འདུག་དེ་ནི། རྒྱུན་རིང་པོ་ཅིག་ཡང་མིན་ན་དེ་ཚེ་རྒྱལ་པོ་ལོག་གི་མེད་ཀྱི་རེད་པ། ཆུ་དེ་ཅིག་སླ་པོ་འདྲ་པོ་ཅིག་ཇ་ཁུ་དེ། དེ་ནི་ནང་མཆོད་རིལ་བུ་བླུགས། ནང་མཆོད་རིལ་བུ་དེ་ཞིག་ད་ལྟ་བཟོ་ནས་ནི་གུ་ཅུ་རྒྱབ་དེ་ཤོད་བཞག་འདུག་དེ་ནི་མ་གང་གང་བྱས། དེ་ནས་དེ་གི་གཡོན་ངོས་དེ་ལ་ནང་མཆོད་རིལ་བུ་དེ་ནང་མཆོད་ཀ་པཱ་ལ་གཡོན་ངོས་འགྲོ་དགོས་རེད་པ། དེ་གི་ནང་མཆོད་ཀྱི་གཡོན་ངོས་དེ་རེ་རེ་བ་དེ་ལ་ལས་བུམ་ཅིག་གྲ་སྒྲིག་བྱེད་དགོས་རེད། ལས་བུམ་དེ་སོ་སོ་ལས་བུམ་ང་ཚོ་ཆུ་ཐོག་ཡོད་ངེས་དེ་རེད་པ། དེ་ལས་བུམ་ནང་ལ་དྲི་བཟང་གི་ཆུ་བླུགས། དྲི་བཟང་དེ་ནང་ལ་ལས་བུམ་ནང་ལ་གསུང་ཡས་ལ་ཁ་དེ་གསུང་སྲོལ་དེ་འདྲ་འདུག་པ། ལས་བུམ་དེ་སྟོང་པ་ནང་ལོགས་ལས་དུམ་བུ་གསུམ་ལ་གཏུབ། དུམ་བུ་གཉིས་ཆུས་བཀང་། དུམ་བུ་གཅིག་སྟོང་ཆ་བཞག་ཤོག་ཟེར། དེ་ནས་དུམ་བུ་གཉིས་དེ་དུམ་བུ་ཆུས་བཀང་བ་དེ་གཉིས་གཟུགས་སྐུ་དང་སྟོང་ཆ་དེ་ཆོས་སྐུ་མཚོན་པ་རེད་ཟེར་དེ་རེད་ཅིག་འདུག་པ། དེ་ཐོན་རེད། ད་དེ་ནང་ན་ང་རང་བླ་མའི་བུམ་རྫས་བླུགས། བླ་མའི་བུམ་རྫས་དུམ་ཞིབ་ཞིབ་བྱས་བླ་མའི་བུམ་རྫས་བླུགས། དེ་ནས་བླ་མའི་བུམ་རྫས་བླུགས་ཚར་ད་དེ་ནས་བུམ་པ་དེ་གི་དཀྱིལ་མགུ་ཆིངས་དེ་ཚོ་ནས་སྲོག་གསུམ་ཟེར་གྱི་འདུག་སྲོག་གསུམ་དུ་ཟེར་ཁ་བཏགས་དཀར་པོ་རྡོག་རྡོག་གསུམ་བཙུགས་འདུག་དེ་སྐུ་གསུང་ཐུགས་གསུམ་མཚོན་བྱེད་ནི་ཅི་རེད་ཟེར་གྱི་འདུག་དེ། ད་དེའི་ནང་ལ་དེ་ཁ་རྒྱན་རེད། བུམ་པའི་ཁ་རྒྱན། བུམ་པའི་ཁ་རྒྱན་དེ་ཤིང་ལོ་འབྲས་བུ་ཅན། འབྲས་བུ་བྱུང་ན་ནི་དུག་རིགས་འདི་རིགས་མ་ཡིན་པ་མིའི་ལོངས་སྤྱོད་ཆོག་པ་དེ་འདྲ་གི་ཤིང་གི་རིགས་དེ་མ་ཅིག་དེ་འདྲ་གི་ཁ་རྒྱན་ཅིག་བཅུག་དེ་ཚར་ནས། དེ་ནས་དེ་གི་ད་རྡོར་དྲིལ་གཉིས་དེ་རང་གི་མདུན་ལོགས་ཕར་བཞག་ན་འགྲིག་གི་རེད། ཡང་མིན་ན་ལས་བུམ་གྱི་གཡོན་ངོས་ནས་ཕར་བསྒྲིལ་ན་འགྲིག་གི་རེད། ད་དེ་བར་ག་ད་རྡོ་རྗེ་དེ་དུས་སུ་ཆགས། རྡོ་རྗེ་དེ་སོ་སོའི་གཡོན་ངོས་ལ་འཁེལ་བ་བྱེད། དྲིལ་བུ་དེ་སོ་སོའི་གཡས་ངོས་ལ་འཁེལ་བ་བྱེད་དགོས་རེད་པ། དེ་ནས་ཁོ་དུས་སུ་བྱེད་དུས་རང་གི་ལག་པ་གཡས་པ་དེ་དང་ཕར་གྱི་དྲིལ་བུ་གཉིས་གཉིས་པོ་མཉམ་དུ་འཁེལ་གྱི་འདུག་རང་གི་ལག་པ་གཡོན་པ་དེ་དང་ཕར་གྱི་རྡོ་རྗེ་གཉིས་མཉམ་དུ་འཁེལ་གྱི་འདུག་དེ་ནས་བྱས་ན་འདི་ཐབས་ཤེས་ཟུང་འབྲེལ་རེད་འགྲོ་རེད་གསུངས་འདུག་དེ། ཁྲི་ཆ་རིན་པོ་ཆེ་གསུངས་པོ་དེ་ནི་དེ་ནི་འདུག་འདི་གཡས་ལ་ལྟོས་སུ་ང་ཚོ་དཔེར་ན་དེ་རྡོ་རྗེ་བཞག་པ་ཡིན་ན་དེ་རྡོ་རྗེ་ལྟོས་སུ་བཞག་དེ་དྲིལ་བུ་བཞག་གི་རེད་པ། དྲིལ་བུ་བཞག་པ་ཡིན་ན་དེ། དེ་ནི་དོན་དག་དེ་ག་རེ་ལབ་དུས་དེ་མདུན་ཕྱོགས་ངོས་ནས་སོ་སོའི་ལག་པ་གཡོན་ངོས་དེ་ལ་དྲིལ་བུ་དེ་འཁེལ་གྱི་རེད། སོ་སོའི་གཡས་ངོས་དེ་ལ་རྡོ་རྗེ་དེ་འཁེལ་གྱི་འདུག་འདི་རྡོ་རྗེ་དེ་དང་འདིའི་ལག་པ་གཡོན་གཉིས་ཐབས་ཤེས་ཟུང་འབྲེལ་རེད་འགྲོ་རེད། མདུན་ཕྱོགས་ངོས་ཀྱི་རྡོ་རྗེ་དེ་དྲིལ་བུ་དེ་དང་སོ་སོའི་ལག་པ་གཡས་པའི་གཉིས་དེ་ཐབས་ཤེས་ཟུང་འབྲེལ་ཆགས་རེད། དེ་ནས་བཞག་དགོས་དེ། དེ་རེད། ད་ཡང་མ་གཏོགས་ཅི་ལྟར་གཞན་པ་ཚོ་ཡང་བཞག་སྟངས་མ་འདྲ་མ་འདྲ་འདུག་བ། ཁ་པོ་ཐེ་ཐེ་འདྲ་ཅིག་རེད། ད་ང་ཚོ་བཞག་སྟངས་དེ་ད་ག་རེད་བ། གཡས་ལ་རྡོ་རྗེ་དེ་བྱས་གཡོན་ལ་དྲིལ། རྡོ་རྗེ་གི་གཡོན་ངོས་དེ་ལ་དྲིལ་བུ་བཞག་གི་རེད་བ། དྲིལ་བུ་དེ་དྲིལ་བུ་བཞག་ཚུལ་ལོག་དགོས་རེད་བ། བྱུང་ན་རྡོ་རྗེ་དྲིལ་བུ་གཉིས་ཀ་ལ་རྟགས་རྒྱག་དགོས་རེད། དེ་ཀྱང་རྟགས་རྒྱག་དགོས་གསུངས་སོང་། དེ་སྔོན་མ་སྐྱབས་རྗེ་དཔའ་སྣ་རིན་པོ་ཆེ་གིས་དེ་གསུང་ཆོས་ཅིག་ན། རྡོ་རྗེ་ལ་ཡང་རྡོ་རྗེ་མགོ་མཇུག་ཅིག་དགོས་རེད་མ་གཏོགས་མགོ་མཇུག་མེད་ན་རྩ་ནས་ཡོང་མ་རེད། ད་ལྟ་རྡོ་རྗེ་དེ་འདྲའི་བྱས་པ་ཡིན། དེ་རྡོ་རྗེ་སྣེ་མོ་དེ་རྩེ་དེ་ལ་ཡང་ཅིག་རྟགས་རེ་ཅིག་རྒྱག་དགོས་རེད། ག་རེ་རས་སྐུད་འདྲ་པོ་ཅིག་སྐུད་པ་འདྲ་པོ་ཅིག་གི་རེད་བ། དེ་འདྲ་ཅིག་རྟགས་རྒྱག་དགོས་རེད་ཟེར། དེ་འདྲ་ཡིན་ན་ད་རྡོ་རྗེ་མགོ་དེ་ཧ་གོ་རེད་བ་ཟེར། དེ་མགོ་མ་རྟགས་མ་བརྒྱབ་ན་རྩ་ནས་ཧ་གོ་མ་རེད་བ་ཟེར། དེ་འདྲ་གསུངས་སོང་། ད་དེ་འདྲ་བྱས་ནས་རྡོ་རྗེ་དེ་ཟེར་རྡོ་རྗེ་ཕར་བཞག་དགོས་རེད་བ། དེ་ཟེར་རྡོ་རྗེ་མགོ་ཡོད་ན་རེད་བ། དེ་འདྲ་ཅིག་བྱས། དེ་ནས་དྲིལ་བུ་དེ་དེ་འདྲ་བྱས། ད་རྡོར་དྲིལ་གཉིས་དེ་རེད་སོང་། ད་ཌཱ་མ་རུ་དེ་ཌཱ་མ་རུ་དེ་བཞག་ཌཱ་མ་རུ་དེ་བཞག་དེ་ད་དཔེ་རྡོ་རྗེ་དེ་དྲིལ་བུ་བྱས། དྲིལ་བུ་གཡོན་ངོས་དེ་ཌཱ་མ་རུ་བཞག་དེ་བཞག་རོགས། དེ་ནས་དེ། ད་དེ་བཞག་ས་དེ་ནི་པ་ཁྲིད་པ་ས་ཆ་མི་འདུག་ན་མདུན་ལོགས་པ་བཞག་ཆ་རེད། ནང་མཆོད་ཀ་པཱ་ལ་དང་དེ་ན་བུམ་པ་གཅིག་གི་སྟོད་ལ་པ། རྡོ་རྗེ་དྲིལ་བུ་ཌཱ་མ་རུ་གསུམ་དེ་ཕར་བྲིས། དེ་ནས་གཟུངས་ཐག་རྡོ་རྗེ་གཅིག་བར་དུ་གཟུངས་ཐག་རྡོ་རྗེ་དེ་སོ་སོ། ཏག་གི་ཏག་གི་གཅིག་ཏུ་གཟུངས་ཐག་རྡོ་རྗེ་ལོགས་སུ་བྱུང་ན་ཆུང་ཆུང་ཅིག་བྱས། དེ་ནས་ཡང་སྐུད་པ་གཟུངས་ཐག་དེ་ཚོན་སྣ་ལྔ་ཡོད་ངེས་ཅིག་ཡོད་དེ་བྱས། དེ་སུ་རིང་རེ་བྱས། དེ་ནས་གཟུངས་ཐག་དེ་ཡང་མི་འདུག་ན། ཨ་ནི་སོ་སོའི་རྡོ་རྗེ་ཅིག་ཡོད་རེད་པ། ད་གི་རྡོ་རྗེ་དེ་ལས་ཐག་པ་ཚོན་སྣ་ལྔ་བཏགས་ནས་འགྲིག་གི་རེད། དེ་ཡང་མི་འདུག་ན་དེ་ནས་སོ་སོ་དེ་བུམ་པ་སྒྲུབ་དུས་ང་ཚོ་ཁྲི་ལྔ་དེ་བཏགས་ནས་སྒྲུབ་བཞག་ན་འགྲིག་གི་རེད། ཡར་ལེན་ནས་དེ་ནས་ཁྲི་ལྔ་ཡོད་རེད་པ། ཁྲི་ལྔ་རྡོ་རྗེ་ལ་བཀོད། དེ་ནས་བུམ་པ་སྒྲུབ་བཞག་འགྲིག་གི་རེད། མི་འདུག་ན་དེ་འདྲ་རེད། ད་དེ་ཚར་ནས་དེ་གཟུངས་ཐག་རྡོ་རྗེ་གཅིག་ཡོད་ན་གྲ་སྒྲིག་བྱེད། དེ་ནས་ཁྲི་ལྔ་ཅིག་ཡོད་རེད་པ། ཁྲི་ལྔ་111་དགོས་འདུག་གྲངས་ཀ་111། ནམ་རྒྱུན་ང་ཚོ་108་ཟེར་གྱི་ཡོད། ད་འདི་ག་ལ་108་གང་111་བཟོ་བ་ཡིན་ན་ཁ་སྐོང་བསགས་དགོས་མ་རེད་ཟེར། དེ་འདྲ་ཟེར་གྱི་འདུག་དེ། ད་དེ་ནས་111་དེ་བྱས། ཁྲི་ལྔ་དེ་འདྲ་མི་འདྲ་སྣ་མིན་སྣ་ཚོགས་གསུང་གི་འདུག་བ། ད་ཐ་མ་ཐ་མ་ཐ་ཡིན་ནའི་ད་ག་བོ་དྷི་ཙིཏྟ་དེ་ད་ཡག་པོ་ཡོད་གསུང་གི་འདུག་བ། བོ་དྷི་ཙིཏྟ་ཨ་ར་ད། དེ་ནས་ད་བོ་དྷི་ཙིཏྟ་ཡིན་ན་ད་ཅིག་ཉིད་ཚོ་ཚང་རྒྱུན་རིང་པོ་དེ་ཡིན་ནའི་གསར་པ་དེ་འདྲ་རེད་འབའ་འབའ་དེ་འདྲ་རྒྱུན་ཆེན་པོ་དེ་འདྲ་ཡག་པོ་མི་འདུག་དེ་ནས་གྲངས་ཀ་བརྒྱབ་དུས་ཁྲ་ཁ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 ་ཁྲ་ཤི་ལོང་མེད་ཚང་མ་གོ་བསྡད་ཀྱི་དེ། ཨ་ནི། འཇམ་པོ་འདྲ་པོ་མེད་ན་དེ་རྒྱུན་རིང་པོ་གྲངས་ཀ་འདུག་ས་དེ་ག་རེ་ག་དེ་དེ་མ་རེད་ལོ་རེད་དེ། དེ་སུ་འཇམ་པོ་ཆེན་པོ་ཞེ་དྲག་མེད་ན་འགྲིག་འདུག་དེ་རེད་པ། དེ་འདྲ་རེད། ད་དེ་བོ་དྷི་ཙིཏྟ་བྱས། ད་བོ་དྷི་ཙིཏྟ་བྱུང་ན་རས་ཁུག་འདྲ་པོ་རེད། ཁུག་མ་ཅིག་འདུག་དེ་ནི་མ་བྱུང་ཤག་འགྲིག་དེ་ཁྲི་ལྔ་དེ། དེ་མི་འདུག་ན་ད་རས་གཅིག་གི་སྐབས་དེ་བཞག་དེ་སོ་སོ་ཐོན་བསྡད་དུས་ཨ་ནི་ཕྲེང་བ་ཞིག་ལ་བརྒྱབ་དུས་གཞི་ནས་རས་དེ་ཁ་ཕྱེ། ཕྲེང་བ་ཞིག་ལ་མ་བརྒྱབ་ན་དེ་ནི་ལ་སོང་ཚོ་མ་ཐོན་མ་ཐོན་ཡོང་དུས་རས་དེ་བཀབ། ཁྲི་ལྔ་དེ་བཀབ། ཡང་མ་རས་ཁུག་ནང་ཅིག་བླུགས། དེ་འདྲ་རེད། ད་ཐོན་དེ་ནས་ཁྲི་ལྔ་དེ་ཡང་མིས་མཐོང་སོང་བ་འདྲ་པོ་དང་ཡང་ཕྱི་ལོགས་ཁྱེར་སོང་བ་འདྲ་པོ་དང་ཡང་མི་གི་མོ་འོག་ལ་མར་ཟག་སོང་བ་དེ་འདྲ་ཡིན་ན་ཕྲེང་བ་ཞིག་ལ་འཇམ་པོ་དེ་ད་ཐོན་རེ་བཞིན་དུ། ཐོན་ད་གིན་ཐོན་བཞི་ཐམ་པ་ཡིན་ན་ད་གིན་དང་པོ་ཕྲེང་བ་ཞིག་ལ་གཅིག་རྒྱག་དགོས་པ་དེ་གོ་ཆོད་འགྲོ། ཐོན་གཉིས་པ་གསུམ་པ་ལ་ཕྲེང་བ་ཞིག་ལ་རྒྱག་དགོས་མི་འདུག་དེ་ནས་ད་གལ་སྲིད་དེ་ནི་ཐོན་གཉིས་པ་གསུམ་པ་ལ་དེ་ནི་ཕྲེང་བ་ཟག་སོང་བ་དེ་འདྲ་ཡིན་ན་ཡང་ཡང་ཞིག་ལ་རྒྱག་དགོས་ཀྱི་འདུག་དེ་ད་དེ་ཚོ་རྗེས་ལ་སླེབས་ཀྱི་རེད་བ། ད་ངས་ཞོར་འཕྲོས་འདྲ་པོ་ཅིག་རེད། ད་ཕྲེང་བ་དེ་དེའི་བྱས། ད་ཕྲེང་བ་དེ་བྱས་ཙང་ད་དེ་ཕྲེང་ལ་སོ་སོ་གྲངས་ཀ་བསགས་ས། དཔེར་ན་ང་ཚོ་དེའི་ཕྲེང་བ་ལ་11་འདྲ་པོ་ཅིག་འདུག་ག་རེ་ཟེར་གྲངས་ཀ་10་རེ་10་རེ་20་དེ་ཡོད། དེ་བྱུང་ན་སོ་སོ་དེ་བརྒྱ་རེ་བརྒྱ་རེ་བརྒྱ་རེ་གྲངས་ཀ་བསགས་ཡོད་པ། 100་ཐམ་པ་རེད་ས་དེ་གཅིག་དང་100་ཐམ་པ་10་ཐམ་པ་1000་རེ་འགྲོ་རང་10་ཐམ་པ་ཕར་གཅིག་1000་གཅིག་དང་། དེ་མིན་ན་ཡང་རྡོ་འདྲ་པོ་དང་ཤིང་ཏོག་གི་འབྲས་བུ་འདྲ་པོ་ཡག་པོ་ཡོད་དེ་འདྲ་གྲངས་ཀ་10་རེ་10་རེ་20་ཐམ་པ་བཞག་ཨ་ནི་100་དང་དེ་10་སྟོང་རུ་དེ་བ་དེ་སྟོང་ཚོ་དེ་བསགས་ཚར་གཅིག་དེ་སྟོང་དེ་ལོངས་ཚར་ཚར་ཁྲི་རེ་སོང་དུས་ཨ་ནི་སོ་སོ་དེབ་གཅིག་ལ་ཕར་ཏ་རིག་ལོ་ཐོ་ཐོ་ཀ་ཀ་དེ་ན་དེ་རིང་འདྲ་པོ་དེ་ལ་སྔགས་ཀྱི་གྲངས་ཀ་དེ་རིགས་འགྲོ་སོང་། ག་རེ་ཟེར་ཐོན་བཞི་ཐམ་པ་ཡིན་ན་ཞོགས་ཐོན་ལ་གྲངས་ཀ་འདི་ཉིན་གུང་དགུང་ཐོན་ཚ་གང་ག་ཡོད་པ་ཐོ་རྒྱབ་ཚར་བྱུང་ན་ཡག་པོ་འདུག་དེ་འདྲ་ཅིག་བྱས་ད་དེ་གྲ་སྒྲིག་ཅིག་དེ་བཟོ་བ་བྱེད་ད། དེ་ནས་ད་དེ་ཚར་ནས་ནི་དེ་ག་རེད། ད་སོ་སོ་གི་འདོད་བློ་དེ་དེ་གང་ག་དེ་འདྲའི་འདྲ་པོ་ཅིག་རེད། ད་དེ་བྱུང་ན་དེ་སོ་སོ་ག་རེ་ཟེར། ལས་བུམ་དང་ཌཱ་མ་རུ་གཉིས། ད་ཁྱེད་རང་ཚོ་ང་ཚོ་དེ་ཚོང་ཁང་འདི་བ་བསྡད་པ་ཡིན་ན་ཌཱ་མ་རུ་ཏོག་ཙམ་དགུང་ཟླ་ཏོག་ཙམ་བེད་སྤྱོད་བཏང་ནས་སྤྲོད་ཀྱི་རེད། དེ་ནས་བཟུང་ད་ཌཱ་མ་རུ་སྤྲོད་པའི་ལུགས་སྲོལ་ཡོད་མ་རེད། ད་དེ་ཕྱོགས་ལ་ཏོག་ཙམ་སྤྲོད་ཀྱི་རེད་མ། གསང་བ་འདུས་པ་དང་འཇིགས་བྱེད་ལ་ཚོང་ཁང་ནང་ལ་ཡིན་ད། ད་དེ་ཁྱེད་རང་ཚོ་ཕར་སོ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 ་ནང་ལ་ཕར་ལོག་ནས་ཅིག་ག་ཚ་སོ་སོ་ཤག་འདྲ་ཕར་ལོག་དེ་ནས་ཕ་གི་ད་ཡང་མིན་ན་ག་པར་ཡིན་ན་ཚང་དེ་ངས་དེ་ནས་ཌཱ་མ་རུ་དེ་སྤྲོད་ན་འགྲིག་གི་རེད། ཌཱ་མ་རུ་བདག་བསྐྱེད་མཆོད་པ་བཤམས་ན་འཇམ་མགོན་རིན་པོ་ཆེ་འདི་ཕར་འདི་ཚང་མ་ལ་སྤྲོད་ན་འགྲིག་གི་རེད། དེ་ལ་དགག་བྱ་གང་ཡོད་མ་རེད་བ། དེ་བ་ཡིན་ན་ཅིག་སྤྲོད་ཆོག་མ་རེད། ད་ག་རེ་ཡིན་ནི་མི་ཤེས། ད་དེ་འདྲ་རེད་ཤག་ཌཱ་མ་རུ། ད་དེ་ནི་ཌཱ་མ་རུ་ཡོད་ན་དེ་སྤྲོད་ཡོད་ཆེ། དེ་གཅིག་རེད། ད་ངས་ལབ་ཡ་དེ་ག་རེ་ལབ་ན་ད་ཌཱ་མ་རུ་དེ་ནང་བཞིན་སོ་སོ་ཕྱོགས་གཞན་པ་ནས་འགྲོ་དུས་ཌཱ་མ་རུ་སྤྲོད་ནས་དེ་བྱ་བྱ་བ་སྤྲད་རེད་བ། ལས་བུམ་དེ་ད་རེས་ང་ཚོ་སྔོན་འགྲོ་དང་བདག་བསྐྱེད་དངོས་གཞི་གཉིས་ཀྱི་ནང་ནས་སྔོན་འགྲོ་སྐབས་ལ་ལས་བུམ་དེ་སྒྲུབ། ལས་བུམ་བསང་སྦྱང་བྱེད་ཡ་དེ་ཚོ་རེད། ད་དེ་ཚོ་ཚར་ཚར་ན་སྔོན་འགྲོ་ཚར་སོང་ན་བདག་བསྐྱེད་སླེབས་ཡོང་དུས་ལས་བུམ་བེད་སྤྱོད་བཏང་ཡོད་མ་རེད། ནང་མཆོད་གཅིག་པོ་མ་གཏོགས། དེ་རེད། ད་སྔོན་མ་རྗེས་ལ་སླེབས་ཡོད་དེ་ཚོ་གང་ག་ད་དེ་འདྲའི་འདྲ་བ་ཅིག་བྱས། དེ་བྱ་བྱ་བ་དེ་འདྲ་བྱས། ད་ནི་ད་ང་ཚོ་འགྲིག་སོ་སྐད་ཆར་ད་འདོན་འདོན་པ་འདོན་ཆོག་གང་ལ་བ་འགྲིག་ཚར་སོང་འདོན་ཆོག་ད་བྱུང་ན་མི་དགོས་དེ་དགོས་གར་ཚ་དེ་རྡོར་དྲིལ་དང་ནང་མཆོད་དེ་ཚོ་དགོས་ལ་དྲིལ་གདན་ཅིག་ཡག་པོ་བྱུང་ན། དེ་མི་བྱུང་ན་རས་གཙང་མ་ཞིག་བཏིང་བཞག་འགྲིག་རེད་བ། དེ་འདྲ་བྱས། ད་དེ་ཚོ་ལ་ཡིན་ན་ད་ཏོག་ཙམ་དགོས་དེ་ཐོན་མ་གྲོལ་ཡོང་དུས་རས་ཀྱི་ཁ་བཀབ་བཞག་དགོས་རེད། ཐོན་ཡང་བསྡད་དུས་དེ་འདྲ་རས་ཁ་པ་ཕྱེ། ག་དུས་ནས་དེ་འདྲ་མེད་པ་བྱས། དེ་འདྲ་ཅིག་བྱུང་ན་ཡག་པོ་ཡོད་རེད་བ། དེ་འདྲ་བྱས། དེ་ད་དེ་འདྲ་རེད་བ་ཅིག་རེད་སོང་། ད་དེ་ཚར་སོང་ན་ད་ང་ཚོ་གྲ་སྒྲིག་འདྲ་བོ་ཏོག་ཙམ་རེད་ཚར་སོང་། ད་དང་པོ་ག་རེ་ཚར། སྐུ་གསུང་ཐུགས་ཀྱི་རྟེན་ཡང་བཀྲམ་པ་བྱས། ཨ་ནི་མཆོད་པ་དང་གཏོར་མ་བཤམས་པ། དེ་ནས་དེ་ཚར་སོང་ན་དེ་ནས་གཞི་ནས་སོ་སོ་གི་འདོན་ཀློག་པ་ག་རེ་ཚར། མཆོད་པ་དང་གཏོར་མ་བཤམས་པ་དེ་ལ་མཆོད་པ་དེ་ལ་གཏོར་མ་དེ་ལ་འཇིགས་བྱེད། སྦྱིན་སྲེག་གི་གཏོར་མ་གཉིས་འཛོམས་མ། དེ་སྔོན་འགྲོ་ཕྱི་དྲོ་གཉིས། དེ་ཆོས་རྗེ་ལས་གཤིན་ལ་གཅིག་བྱས། རེད་པ། དེ་ནས་དེ་ལ་ཡང་མཆོད་ཁྲི་གསུམ། མཆོད་ཁྲི་གསུམ་དེ་ལ་ཞལ་ཟས་རྒྱ་མཚོ་མ་གསུམ་རེད་འགྲོ་ར། མཆོད་པ་དེ་ཚོ་ཀུ་ས་ལ་རི་ཏི་ཤཱནྟི་ཉར་བ་དེ་གཅིག་བྱས། དེ་ནས་དེ་སོ་སོའི་ག་ས་མདུན་ལ་ཡང་ཅོག་ཙེ་དེ་སྒང་ལ་དང་མདུན་ཅོག་སྒང་ལ་ནང་མཆོད་ཀ་པཱ་ལ་དང་ལས་བུམ་དང་དེ་རེད་སོང་། དེ་ཚོ་གང་ག་རེད་ཚར་སོང་། རྡོར་དྲིལ་ཚོ་གང་ག་རེད་བྱས་པ་འདི་ཚར་བ་ཡིན་ད། དེ་ནས་གཡུང་དྲུང་མཆོད་ཁྲི་གཡུང་དྲུང་སྐོར་པ་འོག་ལ་རྩྭ་ཀུ་ཤ་དང་རྩྭ་རིན་པ་དེ་དེ་ཚར་གང་ག་འདི་ཚར་རེད། ད་དེ་ནས་ད་མཆོད་པ་དེ་ང་ཚོ་དེ་མཆོད་པ་དེ་ནང་ལ་འབྲི་ཡ་དེ་མཆོད་ཁྲི་གསུམ་ཡོད་རེད་པ། ད་དེ་ཚོ་ཚང་མ་མ་སྤྲོད་བར་དུ་དགུ་ཆུ་རྒྱག་མ་རེད་པ། དེ་ནས་ཡང་བྱུང་ནས་སོ་སོ་གི་དེ་འདྲ་བྱེད་ཡ་ད་འདི་འདྲ་ཆགས་ཀྱི། ད་དེ་ད་ག་རང་ཚང་མ་སྤྲོད་བར་དུ་བཞག་ད་དེའི་མདུན་ལོགས་ནས་མཆོད་གཤོམ་གྱི་མདུན་ལོགས་པ་ཉི་མ་རྟག་པར་རེ་བཞིན་ཡང་ཞོགས་ཀས་ཡར་མཆོད་པ་ཡར་ཕུལ་དགོས་ད་མ་ཤེས་བྱས་ཏེ། ཡང་མཆོད་ཁྲི་གསུམ་སྒྲིག་གི་རེད། བདག་བསྐྱེད་བདག་མདུན་གཉིས་དེ་བྱས་ཆོས་རྗེ་ལ་གཅིག་བྱུང་ན་གསུམ་རེད་འགྲོ་ད་དེ། དེ་ཞལ་ཟས་དེ་བུ་སྐོར་ཁྲི་སྒྲིག་བཞག་འགྲིག་འདུག་ད་དེ་ནང་ལ་ཨ་དགོན་པ་འདི་ཚོ་དེ་གང་ག་ཞོགས་ཀས་རྟག་པར་རེ་ཚེ་མཆོད་ཕུལ། ཞལ་ཟས་དེ་བུ་སྐོར་ཁྲི་སྒྲིག་ད་ཉི་མ་བདུན་རེ་ཚེ་བདུན་རེ་ཚེ་བརྗེ་པོ་ལོག་གིན་ལོག་གིན་བྱས་ན། དེ་ནི་སྤུས་པའི་འདུས་པའི་གཉིས་ཀ་ད་ག་རེ་འདྲེས་ག་ན་མ་མེ་ཏོག་རྩམ་པ་ཀ་དེ་དེ་འདྲ་བཙུགས་བཞག་འགྲིག་རོ། འདི་བྱས་ད་གདུང་ནི་མཆོད་ཁྲི་ག་ཚོད་རེད་འགྲོ་དྲུག་རེད་འགྲོ། ནང་ལོགས་དེ་དགུ་ཆུ་རྒྱག་མ་དགོས་བྱས་ཕྱི་ལོགས་དེ་ཉི་མ་རྟག་པར་རེ་བཞིན་རེད་པ། ཞོགས་ཀས་ཡར་ཕུལ་དགོས་ད་མ་ཤེས་ཡ་དེ་བྱས་དེ་འདྲ་ཞིག་ཞིག་ཆགས་ཀྱི་ཡོད་རེད་ད། ཡིན་ཚུལ། ད་དེ་ནས་ཕལ་ཆེར་ད་དེ་འདྲའི་འདྲ་པོ་ཅིག་རེད། ད་མཆོད་པ་བཤམ་ཡག་སྐོར་དེ་རེད་པ། ད་དེ་ཚར་སོང་ན་དེ་ནས་ང་ཚོ་དེ་རིང་ད་དེ་མཆོད་པ་བཞོ་བ་ཟེར་ལ་འདྲ་མི་འདུག་ད་སྟ་གོན་ཟེར་ན་གྲ་སྒྲིག་དེ་ཆགས་ཚར་བ་དེ་འདྲ་རེད། དེ་ནས་ད་དེ་རིང་དགོང་དག་དེ་ཚར་སོང་ན་ད་དེ་ནས་མ་ཆད་ལྷག་ཡོད་ན་ག་རེ་གི་ཐོན་ཡོང་རེད། ད་ལྷག་འདི་ག་རེད་ད་དུ་བ། ད་ནི་ད་འདོན་པ་འདོན་ཡ་དེ་རེད། ད་ང་ཚོ་ད་འདོན་པ་འདོན་ཡ་ད་ང་ཚོ་དེ་དགོས་ད་སྔོན་འགྲོ་གཏོང་བ་དེ་རེད། སྔོན་འགྲོ་གཏོང་ཡ་དེ་ག་རེ་ལབ་ན་ལམ་སང་ད་དེ་འདྲ་འདྲ་བོ་ཅིག་ཡོད་རེད། ད་ངེད་ལ་ལབ་བྱ་འདི་ད་སྔོན་འགྲོ་ཅིག་ཡོད་རེད་པ། སྔོན་འགྲོ། སྔོན་འགྲོ་དེ་ཆགས་སོང་ན་སྔོན་འགྲོ་ནང་ལ་ག་རེ་ཟེར་ཁ་ཤས་ཀྱིས་སྔོན་འགྲོ་ལོགས་སུ་བཏང་། མར་བྲོས་ནས་དེ་ནི་བདག་བསྐྱེད་གཞི་ནས་མར་བདག་བསྐྱེད་ཆ་ཚང་མ་བཏང་། ཨ་ནི་དམིགས་པའི་ཆོས་རྗེ་འདོན་ཁྲུས་ཆུ་མ་བསྔོ། ཨ་ནི་ཕྲིན་བཅོལ་བཏང་། དེ་ནི་གཏང་རག་མཆོད་པ་ནས་མར་ཤིས་བརྗོད་བར་དུ་བར་འགྲོ་བྱ་བ་རེད། དེ་འདྲ་ཞིག་བྱས་དེ་འདྲ་ཅིག་ད་དེ་ནི་དེ་འདྲ་ཡིན་ན་ད་སྔོན་འགྲོ་འདོན་ཚར་ནས་ད་ཕྱག་ཆེན་མ་འདྲ་ཅིག་ག་རེ་ཡོད་ན་སྔོན་འགྲོ་འདོན་ཚར་དུས་བདག་བསྐྱེད་མར་གྲོལ་མི་དགོས་པ་བྱས། ཚར་གཅིག་གཅིག་ལ་ག་རེ་ཟེར་ན་སྔོན་འགྲོ་བཏང་ཚར་བ། ཨ་ནི་མར་ཅིག་གྲོལ། མར་ཅིག་གྲོལ་ནས་ཨ་ནི་སོ་སོ་དུས་ཚོད་དག་གི་དཔེར་ན་ང་འདི་འདྲ་ཆུ་ཚོད་4པ་ཙམ་བསྡད་པ་ཡིན་ན། གསུམ་དང་ཕྱེད་ཀ་ཅིག་རྫོགས་པ་ཡིན་ན་སྔོན་འགྲོ་དེ་ཆུ་ཚོད་ཕྱེད་ཀ་ནང་ཚར་འགྲོ་རེད། དེ་ཚར་ནས་དེ་ནི་དེའི་རྗེས་ལ་དུས་ཚོད་དག་གི་དག་གི་དེ་ནི་ཆུ་ཚོད་4དང་5པ་ཙམ་འདྲ་བ་ཅིག་དེ་ནི་གཞི་ནས་བདག་བསྐྱེད་ཆ་ཚང་བཏང་། དེ་ནས་བདག་བསྐྱེད་རྗེས་སུ་བྱེད་པ། དེ་འདྲ་ཅིག་བྱས་ད་དུམ་བུ་གཉིས་འདྲ་བ་བཏང་བཞག་རེད། ད་ཁ་ཤས་ཀྱིས་ག་རེ་ལབ་ན་ད་སྔོན་འགྲོ་ནས་ང་སྔོན་འགྲོ་དང་བདག་བསྐྱེད་གཉིས་ཀ་མར་སྡེབ་གཅིག་ལ་མར་སྡེ་ཚན་གཅིག་གི་ནང་མར་བསྡད་བཞག་གི་རེད། མར་གྲོལ་བ་མ་རེད། དེ་འདྲ་བྱས་ན་འགྲིག་གི་རེད། དེ་འདྲ་བྱས་ན་ད་ག་འདྲ་དེ་འདྲ་ག་རེ་བྱས་ན་འགྲིག་གི་འདུག་ཡིན་ནའི་ད་ཡན་ཚོ་དེ་འདྲ་ཡིན་ན་ད་ཁྱད་པར་ག་རེ་ཡོད་ལབ་ན། སྔོན་འགྲོ་དེ་མར་བཏང་ཚར་ཚར་མར་ཅིག་གྲོལ་གི་ཡིན་ན་དེ་སྔོན་འགྲོ་སྐབས་ལ་སྐྱབས་འགྲོ་སེམས་བསྐྱེད་བསྡུས་བསྡུས་བྱས་དང་དགའ་ལྡན་ལྷ་བརྒྱ་བྱས་དེ་སྐད་ཅིག་མ་དྲུག་ཅིག་བྱས་ནི་སྔོན་འགྲོ་འདོན་བཞག་འགྲིག་གི་རེད། ད་སྔོན་འགྲོ་མ་འདོན་གི་ག་རེ་ཟེར་ནས་སྔོན་འགྲོ་མ་འདོན་ཚར་སོང་ན་མ་གྲོལ་བ་བྱས་ནས་ང་ཚོ་བདག་བསྐྱེད་ཆ་ཚང་མ་འདོན་འགྲོ་བཞག་གི་ཡིན་ན། ད་སྔོན་འགྲོ་དང་པོ་ནས་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་རྗེས་སུ་རྒྱས་པར་འདོན། ཨ་ནི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་འདྲ་པོ་དེ་འདྲ་དང་ཡོན་ཏན་གཞིར་གྱུར་མ་དང་ལྷ་བསྐྱེད་འདོན་ཆ་ཚང་འདོན་བྱ་བ་དེ། དེ་ནས་མར་འདོན། དེ་ནས་སྔོན་འགྲོ་འདོན། སྔོན་འགྲོ་ཚར་སོང་ནས་དེ་ནས་ང་ཚོ་སྔོན་འགྲོ་དེ་བདག་བསྐྱེད་ཀྱི་སྐད་ཅིག་དྲུག་བྱེད་དང་ནང་མཆོད་བྱིན་རླབས་དེ་ཚོ་མི་དགོས་བྱེད། ཨ་ནི་མཆོད་པ་བྱིན་རླབས་ནི་མར་འགྲོ་ཆགས་རེད། དེ་འདྲ་སོང་། ད་ང་ཚོ་དེ་རིང་ག་རེ་བྱེད་དགོས་ལབ་ན་འོ་ན་ང་ཚོ་ད་ག་རེ་བྱེད་དགོས་ལབ་ན་དེ་འདྲ་ཅིག་བྱས་ན་འགྲིག་གི་རེད། དང་པོ་སྔོན་འགྲོ་དེ་ཕར་ཅིག་བཏང་། རེད་པ། སྔོན་འགྲོ་དེ་ཅིག་བཏང་ནས་དེ་ནས་ཁོ་གཞི་ནས་མར་ཅིག་གྲོལ། དེ་ནས་སེམས་དེ་ཆུ་ཚོད་ཕྱེད་ཀ་ཙམ་བར་སྟོང་བཞག་སྟེ་བདག་གིས་བསྟན་གྱི་དེ་ནས་གཞི་ནས་བདག་བསྐྱེད་རྗེས་སུ་རྒྱས་པ་དེ་ནས་སྐྱབས་འགྲོ་སེམས་བསྐྱེད་དེ་ཚང་མ་རྒྱས་པ་བཏང་འདི་འདྲ་དེ་རེད། ཐམས་ཅད་ཀྱི་ཡོད་རེད། དཔེ་ཆ་ཁོ་རང་ལ་གཉིས་ནང་ལ་འགྲོ་སྟངས་དེ་ག་རེ་ཟེར་ཡོད་ན། དེ་རིང་དགོང་དག་གཉིས་འདི་སྔོན་འགྲོ་བཀོད་དེ་སྔོན་འགྲོ་བཀོད་དེ་དུས་དུས་ཀྱི་མ་གཏོགས་ཡོད་མ་རེད་ཞུ་གི་ཁ་ཆེ་ཀྱི་ཡོད་རེད། ད་དེ་ནི་མ་དཔེར་ན་རང་ཉིད་དང་རིམ་པར་བརྩེགས་པ་དང་དམ་ཚིག་མཆོད་པའི་རྣལ་འབྱོར་པ་བཅོམ་ལྡན་འདས་ལ་རྩེ་གཅིག་ཏུ་འདུད་པ་སྐྱེས་བུ་སྒྲ་ཆེ་བ་ཕྱག་རྒྱ་ནི་ཐོད་པ་དང་ཁ་ཊྭཱཾ་ག་འཛིན་པར་གྱུར། དེ་ཡང་སྟབས་དེ་རྫོགས་འགྲོ་ས། དེ་རྫོགས་ནས་དེ་རིང་དགོང་དག་དེ་ཆ་ཚང་ཚར་ནས་དེ་ནས། ད་དེ་རིང་དགོང་དག་དེ་བཞག་ད་སང་ཉིན་ནས་ཐོན་བཞི་རེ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 ་བཏང་ཡག་གི་ཆགས་ཀྱི་རེད་དོ། གཉིས་ཁོ་རང་འགྲོ་སྟངས་བྱས་ན། ད་མང་ཆེ་ཆགས་རྗེས་ལ་དེ་རེད་ད། སང་ཉིན་ནས་ཨ་ཅང་ཅང་ཐང་ཐོན་བཞི་རེ་ཡིན་པར་བ། ད་དེ་རིང་དགོང་དག་ཐོན་གཅིག་བཏང་ཆགས་ཡོད། ཐོན་གཅིག་ལ་ད་ཅིག་ཆ་ཚང་བཏང་། ཨ་ནི་ཆོས་རྗེ་ལ་ཡང་གྲོས་ཆུ་མ་ངོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། དེ་ད་ང་ཚོ་དེ་མང་ཆེ་དེ་རེད། ད་དེ་དེ་འདྲ་བ་ཆགས་རེད་བ། དེ་བྱས། ད་ངེད་ལ་དེ་འདྲ་ཞིག་རེད་འགྲོ། ད་པར་པར་ཡང་མང་པོ་ཞིག་ཆགས་འགྲོ་དུས་ཡང་ཡིད་ཡོད་ཆེན་མོ་འདུག་ཆགས་འགྲོ། ད་ལག་ལེན་བཏང་ཡ་དེ་ད་ང་ཚོ་དེ་ག་འགྲོ་ཆགས་ག་རེ་ཟེར། དང་པོ་སྔོན་འགྲོ་དེ་ཚར་སོང་ན་དེ་ནི་མར་ཅིག་གྲོལ་རེད་བ། ཡང་ཁ་ཤས་དོགས་པ་དེ་རིགས་བསམ་གི་ད། ད་སྔོན་འགྲོ་གཅིག་བཏང་ཚར། སྐད་ཅིག་ཀྲུང་གཅིག་དང་ནང་མཆོད་ཆོས་ལོ་དང་མཆོད་པ་ཟེར་ན་ཚང་མ་བརྒྱབ་ཚར་རེད། ད་བྱས་ན་ཡང་བསྐྱར་ཡང་མགོ་ནས་མར་གཅིག་འགོ་ཚུགས་དེ་ག་རེ་དགོས་པ་ག་རེ་ཡོད་རེད་ཟེར་གྱི་འདུག་དེ་ཏིང་ཏིང་མ་ད་སྔོན་ལ་ནང་མཆོད་བྱིན་རླབས་རྒྱག་ཡ་ད་དེ་ནང་མཆོད་བྱིན་རླབས་རྒྱག་ཡ་དེ་ཚོ་བུམ་པ་སྒྲུབ་ཡ་ཅིག་ཡོད་རེད་པ། བུམ་པ་སྒྲུབ་ཡ་དེ་ཚོ་ག་རེ་ལབ་ན་དེ་མཆོད་པ་དང་གཏོར་མ་དེ་བསང་དགོས་རེད་པ། བསང་ཡ་གི་དེ་རེད། ཨ་ནི་དེ་ན་མཆོད་པ་དང་གཏོར་མ་དེ་ཚོ་བྱིན་རླབས་མ་བརྒྱབ་ན་ཕུད་ཉམས་འགྲོ་རེད་ཟེར། ཨ་ནི་སྔོན་ལ་བྱིན་རླབས་དེ་ཚོ་ཡིན་གཅིག་མ་རྒྱབ་བཞག་དགོས་རེད་ཟེར་གྱི་འདུག་དེ་རེད། ཨ་ནི་དེ་ཚར་སོང་ན་གནས་ཁང་བྱིན་རླབས་བགེགས་གཏོར་བཏང་བགེགས་དེ་ཚོ་ཕར་བསྐྲད། ཨ་ནི་དེ་ཚར་སོང་ན་ཨ་ནི་གནས་ག་ས་གནས་ཁང་བྱིན་གྱིས་བརླབས། ད་སྲུང་འཁོར་བསྒོམ། དེ་ཚོ་གང་ག་སྔོན་འགྲོ་འདྲ་པོ་ཅིག་རེད་དོ། དེ་ནས་ཐུན་བཞི་དེ་སང་ཉིན་ནས་བཏང་ཡ་རེད་དོ། དེ་རེད་རེད། ད་དེ་རིང་དགོང་དག་ནས་ཅིག་བཏང་བཞག་ཡོད་པ་དེ་རེད། དེ་ནས་དེ་འདྲ་དེ་རིང་དགོང་དག་ནས་བཏང་བཞག་པ་ཡིན་ན་ད་རིང་ད་གི་སྔོན་འགྲོ་ཁོ་རང་ལེ་ཚན་ཅིག་ཆགས་འགྲོ་རེད་པ་དེ་རེད། ཨ་ནི་ལེ་ཚན་ཅིག་ཆགས་ཚེ་དེ་དགོང་དག་དེ་ཡང་བདག་བསྐྱེད་ཅིག་བཏང་ཆོས་རྒྱལ་འདོན་ཡ་དེ་ཅིག་ཆགས་འགྲོ་རེད། ད་དངོས་གཞི་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་འགལ་བ་གང་ཡང་ཡོད་ས་མ་རེད། དེ་འདྲ་རེད་ཤག་ད་དེ་དེ་འདྲ་ཅིག་རེད་སོང་ད། ད་ང་ཚོ་དེ་རིང་སྔོན་འགྲོ་འགོ་ནས་མར་འགྲོ་བྱེད་ག་སྔོན་འགྲོ་དེ་ད་རྒན་ཚོས་ཟེར་ཡ། ད་སྔོན་འགྲོ་དེ་སྔོན་འགྲོ་ཁོ་རང་དེ་ནས་ཡོད་རེད། སྔོན་འགྲོ་ཚང་མ་དེ་ནས་ད་སྔོན་འགྲོ། སྔོན་འགྲོ་ཡོད་ན་རེད། རྒན་ཚོས་གཉིས་དེ་མ་ཟེར་གི་ཟེར་གི་ཆོག་མང་ཆེ་ལ་གི་བདག་བསྐྱེད་གཅིག་པོ་ནང་ན་དེ་ཡོད་མ་རེད། དེ་གཉིས་རེད། ད་དེ་ན་འདོན་ཆོག་ཆོག་ཡོད་རེད། ད་དེ་རེད་སོང་། ར་སོང་། ད་རྒན་ཚོ་མ་ཆེ་ནི་གཉིས་དེ་སྔོན་འགྲོ་དེ་ཡོད་མ་རེད། ཡོད་མ་རེད། ཨོ་རྒན་དེ་ཡོད་པ། ཨོ་དེ་རེད། ད་རྒན་རྒན་དེ་ན་འདོད། དེ་ན། ང་ཚོ་དེ་ནི་མ་དཔེ་ཆ་མ་འདོན་ན་དཔེ་ག་སྔོན་འགྲོ་དགོས་རེད། ད་རྒན་མི་འདུག་རེད། སང་ཉིན་ཚོ་ངས་དཔེ་ན་རྒན་ཚོ་ཆ་དཔེ་མི་འདུག་ན་རེད་བ། འདི་རེད་ཤག་འདི་ཅི་ཆ་ཚང་རེད་ཤག་ནས་དེ་རིང་ང་ཚོ་དཔེ་ན་དགོས། ངས་འདི་ཅི་པ་རེད། དེ་འདི་རྒྱབ་ཤག་སང་ཉིན་མ་རེད་ན་རྒན་ཚོ་འདི། ང་ཚོ་དེ་རིང་ང་ཚོ་སྔོན་འགྲོ་གཅིག་པོ་ཅིག་ཁྲིད་བྱ་ཚར་བ་སྔོན་འགྲོ་གོ། དེ་བདག་བསྐྱེད་ཐུན་གཉིས་པ་གསུམ་པ་ལ་འགྲོ་སྟངས་ཚང་མ་འདི་ནས་ཡོད་རེད། སང་ཉིན་མི་དགོས་དེ་ཁོང་ཚོ་ལ་པར་རྒྱབ། པར་འདི་རྒྱབ་ཁྱོད་ཚོ་དཔེ་ཆ་ཡར་བསྡུས་བཞག་འགྲིག་རེད་བ། སོ་སོ་འདི་ནང་ལ་ལས་རིམ་ཐུན་བཞི་ཀ་ལ་བསྡད་སྟངས་ཆ་ཚང་འདོན་ཆོག་ཆོག་རེད་བ། དེ་ཚོ་དེ་གཙོ་བོ་འདྲ་པོ་དེ་ག་རེ་སེ་གོལ་རྡོ་རྗེ་འཆང་གི་འཇིགས་བྱེད་དཔའ་གཅིག་གི་ལས་རིམ་ཡོད་པ་དེ་མ་རྩ་རེད། དེ་ཤེས་བྱ་རེད། དེ་སྒང་ལ་ད་ཏིག་ཙི་སོ་སོ་ཏིག་ཙི་ཁ་རྒྱས་བཏང་བྱ་རྒྱུ་ལ་མེད་ན་མི་དགོས། ཏིག་ཙི་དེ་ནི་མ་སྐོང་བྱ་རྒྱུ་བྱས་པ་སུ་གང་ག་ཚོ་འདོན་ཆོག་ཆོག་བཟོ་བྱ་རྒྱུ་ལ་མ་ཅིག་རེད། དེ་རེད། ད་སྔོན་འགྲོ་སྐོར་དེ་ནང་དུ་ཡོད་རེད། ད་དེ་ང་ཚོ་རོ་རོ་ཞིག་འགྲོ་བྱ་ཡིན། ད་དཔེ་ཆ་མེད་ན་དེ་ཅིག་བྱས་མི་འདུག་ད་དེ་འདྲ་ཡིན་ན་ད་སྐད་ཅིག་ཀྲུང་ཅིག་ད་དེ་རིང་མི་འདུག་ད་མ་བསྡད་ཀྱི་རེད་བ། ད་སོ་སོ་བསྡད་གང་དེ་ད་དུས་ཚོད་ད་གི་དེ་རེད། དཔེར་ན་ཆུ་ཚོད་4་པ་འདྲ་བོ་དང་3་དང་ཕྱེད་ཀ་འདྲ་བོ་དང་4་པ་འདྲ་བོ་ཅིག་དང་ད་དངོས་དེ་སྔོན་འགྲོ་དེ་འགོ་བཙུགས་པ་ཡིན་ན། ད་སྔོན་འགྲོ་དེ་འགོ་བཙུགས་པ་ཡིན་ན་ད་དེ་ནས་མར་སོ་སོ་བསྡད་གང་ལ་མར་བསྡད། དེ་ནས་ཀུན་སློང་བཏང་དེ་ནས་ཚར། ནས་ནི་གཞི་ནས་སྐད་ཅིག་ཀྲུང་ཅིག་སངས་རྒྱས་ཆོས་ཚོགས་མ་ཟེར་སྐྱབས་འགྲོ་སེམས་བསྐྱེད། ད་ནི་ང་ཚོ་སྔོན་འགྲོ་མ་བཏང་ཚར་ནས་མ་ཕྱི་གྲོལ་ཡ་ཡོད་པའི་སྐད་ཆ་རེད་ད། ད་དེ་ཡིན་ན་དང་པོ་སྔོན་སྐྱབས་འགྲོ་སེམས་བསྐྱེད་བསྡུས་བསྡུས་ཅིག་བྱ་ཟེར་གཉིས་རེ་གཉིས་ཁོ་ནོ། ད་དང་པོ་སངས་རྒྱས་ཆོས་ཚོགས་མ་ལན་གསུམ། ཚད་མེད་བཞི་ལན་གསུམ། ཨ་ནི་དགའ་ལྡན་ལྷ་བརྒྱ་མ་ཅིག་འདོན། ཨ་དགའ་ལྡན་ལྷ་བརྒྱ་མ་ཅིག་འདོན་ཡོང་དུས་ན་ཚོ་དེ་ནས་སྐད་ཅིག་ཀྲུང་ཅིག་ཙམ་འགྲོ་ཆ་ཅིག་རེད་པ། ད་བརྗོད་མེད་ཀྱི་ཆ་ཤས་ན་དེ་ནི་རེད་པ་ཅིག་རེད། ད་དགའ་ལྡན་ལྷ་བརྒྱ་མ་འདོན་ཡོང་དུས་ན་ཚོ་རྡོ་རྗེ་དུས་སུ་གསོལ་བ་རེད་པ། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རལ་པ་ཤེས་རབ་སྤོང་བའི་ཕྱིར། ཆོས་ཀྱི་ཐུགས་ཀ་ནས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ་ཟེར་ཏེ་བྲིས་པ་ཞིག་ཟེར་གྱི་རེད་པ། དེ་ནི་དེ་ལྟར་མ་འདོན་ཚེ་སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། དེ་ནི་ཡིད་འོང་ཆོས་དབྱིངས་ན་བཟའ་མ་འདོན་ཏེ་དེ་བྲིས་པ་ཟེར་གྱི་རེད། ཁ་ཤས་ཀྱིས་ཡིད་འོང་ཆོས་དབྱིངས་ཟེར་ནས་རྡོ་རྗེ་སོགས་དེ་འདྲ་བྱེད་ཀྱི་རེད། ད་དེ་སོ་སོ་ག་རེ་བྱས་ན་རིག་གི་རེད། ད་བརྗོད་མེད་ཀྱི་ཆ་ཤས་ལ་ཡིན་ན། དེ་ཡིད་འོང་ཆོས་དབྱིངས་ན་བཟའ་མ་འདོན་ཏེ་དྲི་བཅས་འདོད་པའི་ན་བཟའ་ངོས་ཟིན་བསོད་ནམས་ཞིང་མཆོག་ཆེ་ལ་མཆོད་པ་ཕུལ་དེ་བར་དུ་བྲིས་པ་ཟེར་གྱི་རེད་པ། དེ་ནི་རྡོར་དྲིལ་ལག་པ་ནས་མར་འཇུས་ནས་བསྡད་དུ་གྱུར་བཞག་དགོས་མ་རེད། ད་དེ་ནས་ཚར་སོང་ན་དེ་ནི་ལམ་སང་སྐད་ཅིག་ཀྲུང་ཅིག་བྱས་ཆོག་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་ཤེས་བྱ་ཉིད་སྤྲུལ་སྐུ་ཐོད་པ་དེ་དུ་སྐུ་རུ་བྱོན་པར་གྱུར། ཨ་འདུག་འདུག་བ། ཨ་ཞེ་རང་མ་སོང་དེ་མི་འདུག་ངས་ཙི་ཙི་ད་ད་སང་ཉིན་དེ་བྱེད་ཆོག་རོགས། ད་ངས་ལ་དེ་འདྲ་བའི་བསླབ་བྱ་དང་ངས་བསྡུས་ནས་བཙུགས་བྱས་ན་འགྲིག་གི་འདུག་ད་རང་ཉིད་སྐད་ཅིག་དཔལ་རྡོ་རྗེ་ཤེས་བྱ་ཉིད་སྤྲུལ་སྐུ་དེ་ཐོད་པ་འཛིན་པའི་སྐུ་རུ་བྱོན་པར་གྱུར་ཟེར། དེ་ལབ་ཚར་སོང་ན་དེ་ནི་ལམ་སང་ད་ལས་བུམ་གྱི་ཁ་རྒྱན་ཡོད་རེད་པ། ལས་བུམ་གྱི་ཁ་རྒྱན་དེ་ཕར་ལེན། ཤིང་ལོ་དེ་ཕར་ལེན། ཨ་ནི་གཟུངས་ཐག་རྡོ་རྗེ་དེ་ལས་བུམ་སྒང་ནས་བཞག་དེ་ལམ་སང་ལས་བུམ་སྒང་ནས་བཞག་ཚར་ད་ལས་བུམ་སྒྲུབ་དགོས་རེད་པ། ད་ལས་བུམ་སྒང་ནས་ག་རེ་བྱས་ན་ན། ད་ལས་བུམ་གྱི་ནང་དུ་ཉི་མའི་གདན་ལ་ཧཱུྃ་ཡིག་གི་མཐར་ལས་སྔགས་ཀྱིས་བསྐོར་བ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་མཐུ་དང་ནུས་མཐུ་དང་འོད་ཟེར་གྱི་རྣམ་པ་སྤྱན་དྲངས་ཏེ་ཧཱུྃ་ཡིག་སྔགས་ཕྲེང་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས་པས་བུམ་པ། བུམ་པའི་ཆུ་ལ་ཐིམ་པར་གྱུར་ལབ་ཚར་ཟེར་ན། དེ་ནས་དབང་ཧྲིལ་དྲིལ་བུར་བཏགས་ནས་ནང་གི་དབང་ཧྲིལ་དྲིལ་བུར་བཏགས་གནང་བའི་ལག་པ་ནས་རྡོར་དྲིལ་གཉིས་འཁྱེར་དགོས་རེད་པ། ནས་གཟུངས་ཐག་རྡོ་རྗེ་དེ། གཟུངས་ཐག་རྡོ་རྗེ་དེ་ལག་པ་དུ་སེ་གཡོན་པ་དེ་གི་སེ། དེ་ནས་གཡས་པ་དེ་ནས་ཁྲི་ནག་གི་དུས་བསམ། དབང་ཧྲིལ་དྲིལ་བུར་བཏགས་གནང་བའི་དབང་ཧྲིལ་དྲིལ་བུར་བཏགས་གནང་བའི་བྱུང་ན་108། དེ་མ་ཐུབ་ན21། དུས་ཚོད་ལྟ་གི་བྱེད་རོགས། དེ་འདྲ་ཞིག་བསམ། དེ་ཚར་སོང་ན་དེ་ནི། དེ་ཚར་སོང་ན་དེ་ནི་གཞི་ནས་དེ་བཞག་ཆགས་ཀྱི་རེད། དེ་ནི་ཡང་ཧྲཱིཿ་ཕྲེང་བརྒྱ་རྩ་བརྒྱད་བསགས་ཚར་སོང་ན་མཐའ་དེ་ལ་ཐ་མ་དེ་ལ། ཧཱུྃ་ཡིག་སྔགས་ཕྲེང་དང་བཅས་པ་འོད་དུ་ཞུ་ནས་བུམ་པའི་ཆུ་ལ་ཐིམ་པར་གྱུར་ཟེར་ལབ་ཚར་སོང་། དེ་ནི་གཞི་ནས་གཟུངས་ཐག་རྡོ་རྗེ་དེ་ཕར་བྲིས། ཕར་བཞག་དེ་ནི་བུམ་པའི་ཁ་རྒྱན་དེ་དེ་མ་བཅུག་ད་བུམ་པ་སྒྲུབ་ཚར་བ་རེད། དེ་ནི་ད་ཚར་ནས། ད་ག་རེ་བྱེད་དགོས་ན་ད་དེ་ནས་དེ་དེ་ཟེར་ལ། དེ་ནི་ད་བསང་ཆུ་གཏོར་དགོས་རེད་པ། བུམ་པའི་གཏོར། བསང་ཆུ་གཏོར་ལ་ནི་བུམ་པའི་ཁ་རྒྱན་གྱི་བསང་ཆུ་དེ་གཏོར། ཨོ་ཧྲཱིཿ་ཕྲེང་བར་བཏང་ནས་ཧཱུྃ་ཕཊ་ཟེར། ད་ག་རེ་ཟེར་ན། སོ་སོའི་མདུན་ལ་ནང་མཆོད་བྱོས་པ། ནང་མཆོད་ཡིན། དེ་ལ་ནང་མཆོད་གཅིག་བྱས་དང་གཅིག་ད་ཕ་གི་དེ་མདུན་གཏོར་མའི་མདུན་ལ་ཡོད་པ། ནང་མཆོད་གཉིས་དེ། བརྒྱུད་པ་གཅིག་གིས་བྱིན་གྱིས་བརླབས་ཟེར་བས་གཅིག་གཉིས་ཀ་གི་ནང་མཆོད་བྱིན་རླབས་གཅིག་འདོན་ཡ་དེ་ཆོ་ག་དེ་གཅིག་གི་རེད། ད་རྒྱབ་ས་དེ་གཉིས་ཀ་གཅིག་གི་གོ་ཆོད་འགྲོ་རེད་པ། ད་ཨོ་ཧྲཱིཿ་ཕྲེང་བར་བཏང་ནས་ཧཱུྃ་ཕཊ་ཟེར། ད་ཕ་གི་གཉིས་ཀ་ལ་བསང་གཏོར། ཨོཾ་སྭ་བྷཱ་ཝ་ཙིཏྟ་སརྦ་དྷརྨ་སྭ་བྷཱ་ཝ་ཙིཏྟ། ཨོཾ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡ་ལས་རླུང་གིས་ཞེས་པ་ནས། དབང་ཆེན་མང་པོ་འབར་ཞིང་སྤེལ་བར་བྱེད། དབང་ཞེས་པ་དེ། ད་ནང་མཆོད་བྱིན་རླབས་དེ་འགྲོ་ཚར་ར། ནང་མཆོད་བྱིན་རླབས་གཉིས་ཀ་བྱིན་གྱིས་བརླབས་ཚར། ད་དེ་རེད། ད་དེ་ནི་མ་ལས་ཀ་གང་ཡོད་མ་རེད་པ། ནང་མཆོད། དང་པོ་ནང་མཆོད་ཁ། ནང་མཆོད་བྱིན་རླབས་རྒྱབ་དུས་ནང་མཆོད་ཁ་དེ་པ་དེ་ཕྱེ་བཞག་དགོས་རེད། ཁ་མ་རྒྱབ་ཏུ་བཞག་བྱ་རྒྱུ་ཡོད་མ་རེད་པ། ནང་མཆོད་བྱིན་རླབས་ག་དུས་ན་རེད། ནང་མཆོད་བྱིན་རླབས་གསང་བདེ་འཇིགས་གསུམ་ག་དུས་ན་རེད། ནང་མཆོད་བྱིན་རླབས་རྒྱབ་པ་དང་ལ་སོགས་མ་ནང་མཆོད་ལ་བྱིན་རླབས་ཁ་རྦད་དེ་ཕྱེ་ན་བཞག་མ་ད་རྒྱུ་མིན་ཆ་ཤས་ལ་ཡིན་ན། ནང་མཆོད་བྱིན་རླབས་དུས་སུ་ཁ་ཕྱེ་ག་ཚོད་ཕྱེ་བཞག་བྱ་དགོས་རེད། ད་རིགས་གཅིག་གི་ཁ་ཆོད་རྦད་དེ་ཕྱེ་ནས་དེ་བཞག་བྱ་རེད། དེ་འདྲ་འདྲ་བ་ཅིག་རེད། རིགས་གཅིག་གི་ག་རེ་ཟེར་ན་ནང་མཆོད་བསང་ག་ལ་མ་དེ་ནས་ནི་རེད་ཟེར་སོང་། དེ་བསང་ཚར་ཚུལ་ནང་ཚང་ཁ་རྒྱབ་དེ་འདྲའི་བཟོ་དེ་ངས་དེ་འདྲའི་ཡོད་རེད། ད་འདྲ་མ་འདྲ་རེད་ཆ་ཤས། རྒྱུ་མིན་ཆ་ཤས་ཡིན་ན་ད་དེ་འདྲའི་ཁ་དུས་སུ་དེ་ཕྱེ་ཕྱེ་བ་ཕྱེ། ད་དེ་ནས་ཕྱེ་ཚར་ད་མུ་གུ་ནང་མཆོད་རྒྱབ་པ་ཁོ་དེ་ཁ་རྦད་དེ་ཕྱེ། དེ་ནས་དུས་སུ་ཁ་ཕྱེ་ཡང་ཁ་ཚོད་ཀྱི་རྒྱབ། ད་ཁ་ཚོད་རྦད་དེ་རྒྱབ་པ་དེ་དགོང་དག་སྟག་ར་མཆོད་པ་ལ་ཚར་ནས་མ་གཏོགས་རྒྱབ་མ་རེད། ད་དེ་ནས་ཁ་ཆོད་ཅིག་ཕྱེ་ཕྱེ་ཁ་ཕྱེ་ཆགས་སོང་། ད་ནང་མཆོད་བྱིན་རླབས་རྒྱབ་ཚར། དབང་ཆེན་མང་པོ་སྤེལ་བྱུང་། དབང་ནང་མཆོད་བྱིན་རླབས་རྒྱབ་ཚར། ད་གཞི་ནས་ནང་མཆོད་བསང་དགོས་རེད། ད་དགོས་ཀྱི་དེ་མཆོད་པ་དང་གཏོར་མ་གཉིས་ཡོད་པའི་ནང་ནས་ད་མཆོད་པ་བྱིན་རླབས། མཆོད་པ་དེ་ཡོད་པ། དང་པོ་ཉིད་ཀྱི་མཆོད་པ་དང་ཆོས་རྒྱལ་གཏོར་མ་དང་བཅས་པ་བྱིན་གྱིས་བརླབས། ཨོ་ཧྲཱིཿ་ཕྲེང་བར་བཏང་ནས་ཧཱུྃ་ཕཊ་ཟེར་ནས་བསང་། བསང་དུས་ནང་མཆོད་བསང་དུས་ཚང་ཐོག་ཏུ་མ་འདྲ་མ་འདྲ་འདུག་ད། ཁ་ཅིག་གིས་ནང་མཆོད་དུས་བསང་། འདི་འདྲའི་བསང་ངེས་དེ་འདྲ་འདུག་དེ་ནས་ནང་མཆོད་དུས་གྲིབ། འདི་འདྲའི་ཅི་ཟེར་དུས་གྲིབ་སྲི། འདི་ཉན་དུ་འདི་ཉན་དུ་གཏོང་ངེས་དེ་འདྲ་འདུག་ཟེར་ལབ་པ་དེ་འདྲ་ཟེར་འདི་འདྲའི་བསང་ངེས་འདུག་དེ་ང་ཆ་རྐྱེན་མང་པོ་འདུག་དེ། ད་ང་ཚོ་མང་ཆེ་ད་ཆ་རྐྱེན་ལ་དེ་འདྲའི་དགོས་པ་གསུངས་འདུག་བླ་མ་དམ་པ་ཚོ་ག་རེ་དེ། ནང་མཆོད་དུས་སུ་དེ་བཞིན་སྙིང་གའི་ཁ་ཐུག་པ་གཏོར་དགོས་རེད། སྙིང་གའི་ཁ་ཐུག་པ་གཏོར་ནས་དེ་ནས་སུ་གཏོར་མ་ལ་གནས་པའི་བགེགས་དེ་ཚོ་ཕར་བསྐྲད་དགོས་རེད་ཟེར་ནས་གྲིབ་སྲི་ཡ་དེ་འདྲ་ཡོད་མ་རེད། ཁ་ཐུག་སུ་གཏོར་བྱ་བ། ད་དེ་འདྲ་རེད་ཅེས་ད། ད་ཧྲཱིཿ་ཕྲེང་བར་བཏང་ནས་ཧཱུྃ་ཕཊ་ན་དེ་ནང་མཆོད་གཏོར། ནང་མཆོད་གཏོར་ནས་གཏོར་མ་བྱིན་ཟིན་གྱི་ཁ་གཏོར་མ་དེ་མདུན་ལོགས་ལ་མཆོད་སྤྲིན་ཡོད་རེད་པ། མཆོད་སྤྲིན་ལ་གནས་པའི་བགེགས་དེ་ཚོ་ཕར་བསྐྲད་པ། ཨོཾ་སྭ་བྷཱ་ཝ་སྟོང་པ་ཉིད་དུ་ད་མཆོད་པ་བྱིན་ལ་དེ་རུ། ཨ་ལས་བྱུང་ཨ་གང་པ་འདི་དེ་ལ་ཕྱག་རྒྱ་བྱེད་པ་རེད་པ། དཔེར་ན་ཡང་ཨོཾ་སྭ་བྷཱ་ཝ་སྟོང་པ་ཉིད་སྟོང་པའི་ངང་ལས་ཨ་ལས་བྱུང་མཆོད་པ་ཡི་རྒྱ་ཆེན་ལ་ངོ་བྱུང་བ་ལས། མཆོད་ཡོན་ཞབས་བསིལ་དྲི་མེ་ཏོག་བདུག་སྤོས་མེ་མཆོད་བདེ་བ་ཞིག་ཅེས་པ་གྱུར་ཟེར། ལ་ངོ་ཨ་གང་ཟེར་བ་རེད་པ། ངོ་ཨ་གང་ད་དང་པོ་ང་ཚོ་དང་པོ་མཆོད་པ་བྱིན་རླབས་གང་ཡིན་པ་ལ་དང་པོ་འདི་རྡོ་རྗེ་ཐལ་མོ་ཟེར་ལབ་པ་རེད་པ། རྡོ་རྗེ་ཐལ་མོ། རྡོ་རྗེ་ཐལ་མོ་ཁ་ཕྱེ་སྟེ་ཟེར་ལབ་པ་རེད་པ། ངོ་ཨ་གང་། ཨ་ནི་པ་འདི། དགེ་འདི་རེད་པ། ཨ་ནི་པུ་བེ། འདོད་པའི་ཨ་ལོ་གི་མཉམ་འདི་ཞབས་བཏགས་ཟེར་བ། དེ་མ་གཏོགས་ཡོད་མ་རེད། ཞབས་བཏགས་དེ་ཅི། ད་ཞབས་བཏགས་དེ་བཞག་སོང་ནས་ཨ་ནི་གཞི་ནས་དེ་རེད། ད་མཆོད་པ་བྱིན་རླབས་བརྒྱབ་ཚར་སོང་། དེ་ལ་ཕྱག་རྒྱ་བྱེད་སྟངས་ཧ་གོ་སོང་། ད་འདི་ལ་མཆོད་པ་བྱིན་རླབས་དེ་དང་པོ་མཆོད་པ་བྱིན་རླབས་དེ་ཨ་གོ་ཞབས་བཏགས་ཟེར་བཞག་བཞག་པ་རེད། འདི་འདྲ་བྱེད་ཡ་དེ་ཚོ་ཡོད་མ་རེད། མཆོད་པ་བྱིན་རླབས་དེ་ཚོ་ལ་འདི་འདྲ་བྱེད་ཡ་ཡོད་མི་འདུག་མཆོད་པ་འདི་འདྲ་བྱེད་ཡ་དེ་འདི་ཚོ་དེ་ཆོས་ལ་ཕར་སྤྲོད། འདི་འདྲ་ཚོ་མཆོད་པ་ཚོ་བསྡུ་ཡ་ལས་རེད་འདུག་ཆོས་ལ། ད་བྱིན་རླབས་བརྒྱབ་པའི་ཁ་ཐུག་མཆོད་པ་བྱིན་རླབས་བརྒྱབ་པ་ཕུལ་གི་ཡོད་མ་རེད་པ། ཁ་ཅིག་གིས་འདི་ནི་ཚང་མ་ནི་འདི་འདྲ་བཟོ་བསྡད་ཀྱི་རེད། དེ་ཡིན་ས་མ་རེད། ད་མཆོད་པ་བྱིན་རླབས་དེ་ཚར་སོང་། མཆོད་པ་བྱིན་རླབས་རྒྱག་ས་དེ་དེ་རེད། ད་ང་ཚོ་བདག་མདུན་གཉིས་ཀྱི་མཆོད་སྤྲིན་གཉིས་ཡོད་པ། བདག་གཉིས་མཆོད་སྤྲིན་ད་མཆོད་རྫས་ཀྱི་མཆོད་པ་དང་བཅས་པ་མཉམ་དུ་བྱིན་གྱིས་བརླབས་བྱ་གི་ཡོད་ད། ད་དེ་ཚར་སོང་ན་ད་གཏོར་མ་བྱིན་རླབས་དེ་རེད། གཏོར་མ་ད་གཏོར་མ་ད་ད་གིན་འདི་ཚོ་གསུམ་ཀ་མཉམ་དུ་བྱིན་གྱིས་བརླབས་བྱ་གི་ད་གཏོར་མ། ཨོ་ཧྲཱིཿ་ཕྲེང་བར་བཏང་ནས་ཧཱུྃ་ཕཊ་ཟེར། ད་དང་པོ་འདི་ལ་བསང་དགོས་རེད། བསང་ཆུ་གཅིག་བསང་དགོས་རེད། འདི་ལ། ཨོ་ཧྲཱིཿ་ཕྲེང་བར་བཏང་ནས་ཧཱུྃ་ཕཊ་ཟེར་བུམ་པ་གཅིག་བསང་། དེ་ནས་ཨོ་ཧྲཱིཿ་ཕྲེང་བར་བཏང་ནས་ཧཱུྃ་ཕཊ་ཟེར་ནང་མཆོད་གཅིག་བསང་། གཉིས་བསང་དགོས་དེ་ལ། རེད་པ། བསང་མཆོད་དང་ནང་མཆོད་གཉིས་ཀ་གཏོར་ལ་ཟེར་དུ། སྒྲུབ་པ་རྣམས་འདི་དེ་གཉིས་ཀ་གཏོར་ལ། གཉིས་ཀ་གཏོར་ལ་གཏོར་མ་རྣམས་སྒྲུབ་ཐབས་དང་བརྒྱུད་པ་གཅིག་ཏུ་བྱིན་གྱིས་བརླབས་པ་ཟེར། གཏོར་མ་རྣམས་གཏོར་མ་གསུམ་ཀ། གསུམ་ཀ་དེ་སྒྲུབ་ཐབས་ལྟར་ཟེར། བརྒྱུད་པ་གཅིག་ཏུ་བྱིན་གྱིས་བརླབས་པ་ཟེར་ལབ་པ་རེད་པ། བདག་བསྐྱེད་ནང་བཞིན་བདག་བསྐྱེད་སྐབས་སུ་ཡོད་པ་ནང་བཞིན་བྱ། ད་དེ་ཚར་སོང་ན་དབང་ཆེན་མང་པོ་དཔེ་བཞིན་དབང་ཞེས་པའི་བར་དུ་ནང་མཆོད་འགྲོ་ཚར་བ། གཏོར་མ་དེ་གཏོར་མ་བྱིན་རླབས་དེ་ཚར་རེད། ད་གཏོར་མ་བྱིན་རླབས་ཚར་བ་ད་སྔོན་འགྲོའི་སྐབས་སུ་ངེད་ལ་སྐད་ཅིག་ཀྲུང་གཅིག་དེ་ནས་བུམ་པ་སྒྲུབ། དེ་ནས་ནང་མཆོད་བྱིན་རླབས། དེ་ནས་སྔོན་འགྲོའི་གཏོར་མ་བྱིན་རླབས། སྔོན་འགྲོའི་མཆོད་པ་བྱིན་རླབས་ཟེར་ཡ་དེ་རེད། ད་གཏོར་མ་བྱིན་རླབས་རེད་པ། དེ་གང་ག་ཆ་ཚང་ཚར་ཚར་བ། ད་སྔོན་འགྲོའི་ཟེར་ན་འདིའི་སྐབས་དུས་དེ་ད་ག་རེ་ཟེར་གཏོར་མ་ཆ་ཚང་མཉམ་དུ་བྱིན་རླབས་བྱ་གི་ཡོད་རེད་པ། ད་ངས་ད་ལྟ་སྔོན་འགྲོའི་གཏོར་མ་བྱིན་རླབས་དེ་འདི་སྔོན་གཏོར་མ་འདི་འདི་རེད་རེད་པ། ད་ལྟ་འདི་ སྦྱོར་དངོས་མཇུག་གསུམ་ནང་ནས་ད་ལྟ་སྔོན་འགྲོ་སྐབས་དེ་ལ་གཏོར་མ་གང་ག་བྱིན་གྱིས་བརླབས་ཆགས་ཀྱི་ཡོད་པ་དེ་རེད། འོ་ཅོག་མང་པོ་འབའ་ཞིག་ཕན་འོ་ཅོག་དབང་འོང་ལ་ད། ད་དེ་ཚར་སོང་ན་ནི་མི་གི་དེ་དེར་སོང་། སྤེལ་བར་གྱུར། ད་སྒྲུབ་ཁང་གི་ཕྱི་རོལ་ལྟ་བུ་ནས་བགེགས་གཏོར་སྤྱི་འགྲོ་ལྟར་བཏང་དགོས་པས་ཟེར། ད་བགེགས་གཏོར་བཏང་ཡང་འགོ་ཚུགས་དགོས་རེད་བ། ད་བགེགས་གཏོར་བཏང་དུས་ཁྱེད་རང་ཚོ་གཅིག་གཅིག་ལ་རོགས་པ་བྱེད་དགོས་རེད། བགེགས་གཏོར་མ་བཏང་ངེས་དགོས་རེད། དེ་ད་བགེགས་གཏོར་རོགས་པ་བྱེད་དགོས་རེད་བ་དེ། ད་བགེགས་གཏོར་དེ་གྲ་སྒྲིག་ཡོད་དེ་རེད་བ། ད་བགེགས་གཏོར་གྲ་སྒྲིག་ཡོད་དེ་ད་ལམ་སང་ཁྲུས་བྱེད་པ་བྱིན་གྱིས་བརླབ་དགོས་རེད། ངོ་ཤེས་བྲལ་བར་བཏང་ན་བུམ་པ་བསང་། ངོ་ཤེས་བྲལ་བར་བཏང་ན་ཧོང་པའི་བུམ་པ་བསང་། ཨོ་ས་བོ་ཅེ་ཏོ་མ་ཅེ་ཏོ་མི་ང་ལ་ཡེ་ཏེ་བ་ཅེ་ཅེ་བ་ཅེ་བ་གམ་པ་འདི་ཨུའི་བེ་ལ་ད་རྒྱན་དེ་ཇེ་ཇེ་ལ་རྒྱན་དེ་བུ་བེ་རེད་བ། ད་ཁྲུས་བྱེད་པ་དེ་ཚོ་ལ་ཡིན་ན་ཨ་གམ་ཅེ་པ་འདི་ནི་ཨུའི་བེ་འདོད་པའི་ཨ་ལོ་ཀི་རྒྱན་དེ་ནི་འདི་ཤབ་ད་ཨ་ཧུང་ལ་བེ་རེད་བ། ཤབ་ད་ཨ་ཧུང་ཁྲི་བི་སི། ད་ཁྲུས་བྱེད་པ་བྱིན་གྱིས་བརླབས་པ་རེད། ད་ཁྲུས་བྱེད་པ་དེ་ང་ཚོ་ལྟོས་སུ་བྱས་ན་ཁྲུས་བྱེད་པ་དེ། བྱིན་གྱིས་བརླབས་པ་ཙམ་མ་གཏོགས་ཡིད་ཀྱི་བསམ་བློ་གཏོང་ཡིན་ཙམ་མ་གཏོགས་མཆོད་པ་ཁྲུས་བྱེད་པ་ལོགས་སུ་བཤམས་ཡོད་མ་རེད། དེ་རེད་བ། དེ་རེད། ད་དེ་འདྲ་ཅིག་གང་ལྟར་ཕྱག་རྒྱ་དེ་འདྲ་ཅིག་རེད། ཨ་ཀ་ཤ་དང་ཕྱག་རྒྱ་དང་བཅས་པའི་ཁྲུས་བྱེད་པ་བྱིན་གྱིས་བརླབས། ཁྲུས་བྱེད་པ་བྱིན་གྱིས་བརླབས་ཚར་སོང་དེ་ནས་རང་གི་ཐུགས་ཀའི་འོད་ལས་འོད་ཟེར་འཕྲོས། ཁྲོ་བོའི་ཚོགས་ཐམས་ཅད་མདུན་གྱི་ནམ་མཁར་སྤྱན་དྲངས་ཏེ་དྲིལ་བུ་ཇི་སྲིད་བོར་བ་བགེགས་གཏོར་བཏང་འདུག་ད་འདི་ང་ཚོ་འདི་བགེགས་གཏོར་བཏང་ཡ་བྱེད་རོགས་པ་དེ་མཚམས་ཀྱི་ཁ་ཐུག་དེ་བགེགས་གཏོར་བཏང་ཡ་གི་ད། ལས་ཀ་བྱེད་དགོས་ཡ་གང་ག་ད་ག་དུས་ནས་བཏང་ག་ད་བགེགས་གཏོར་ག་དུས་བཏང་། ད་དབང་གནང་ལ་རེད། ཚེ་དབང་གནང་ལ་རེད། ཅིག་རྗེས་ལ་བཀའ་བསྒོ་བྱས་ནས་ག་རེ་ཡིན་ནའི་ཡོད་རེད་བ། དེ་བྱེད་སྟངས་གང་ག་གཅིག་པ་རེད། ད་རང་གི་ཐུགས་ཀའི་འོད་ལས་འོད་ཟེར་འཕྲོས། ཁྲོ་བོའི་ཚོགས་ཐམས་ཅད་མདུན་གྱི་ནམ་མཁར་སྤྱན་དྲངས་ཅིག་དྲིལ་བུ་ཅིག་དཀྲོལ། དེ་ནས་མ་ཧཱུྃ་ཡེ་ཤེས་ཀྱི་མེ་སྟག་འབར་ཡོད་མ་རིག་མུན་པའི་འདུས་པའི་ཞེ་སྡང་གཤིན་རྗེ་འཇིགས་པ་བཀའ་སྩལ་མ་རིག་འདུས་པའི་ཞེ་སྡང་གཤིན་རྗེ་འཇིགས་པ་ཐམས་ཅད་ཀྱང་། དཔའ་བོ་ཆེན་པོ་དཔག་ཚད་རྟག་པ་ཅན་ལོག་འདྲེན་སྲིད་པའི་དོན་འགྲོ་བའི་དོན་འགྲོ་ཡི་དོན་ལོག་འདྲེན་འགྲོ་ཡི་དོན་འགྲོ་ཡི་དོན་ཆོས་ཀྱི་གཤེགས་སུ་གསོལ་ཞེས་པའི་བར་དུ། དེ་ལ་དྲིལ་སྟབས་ཀྱི་ཕྱག་རྒྱ་ཟེར་ལབ་ཀྱི་རེད་བ། དང་པོ་རྡོ་རྗེ་གསོར། གཉིས་པ་དྲིལ་བུ་གསིལ། གསུམ་པ་དེ་ལ་མི་འཇིགས་པའི་ཕྱག་རྒྱ་ཟེར། བཞི་པ་དེ་ལ་ཡང་དྲིལ་བུ་གསིལ། དེ་ལ་ཡང་དྲིལ་སྟབས་ཀྱི་ཕྱག་རྒྱ་ཟེར་ལབ་ཀྱི་རེད་བ། ཡེ་ཤེས་བསྐལ་པའི་མེ་སྟག་འབར་ཡོད་མ་རིག་འདུས་པའི་མུན་པ་དང་། ཞེ་སྡང་གཤིན་རྗེ་འཇིགས་པ་ཐམས་ཅད་ཀྱང་། དཔའ་བོ་ཆེན་པོ་དཔག་ཚད་རྟག་པ་ཅན་ལོག་འདྲེན་སྲིན་པོ་ཐམས་ཅད་དགྲ་འདུལ་བ་རིག་པའི་རྒྱལ་པོ་ཁྲོ་བོ་འགྲོ་ཡི་དོན་དུ་ཆོས་ཀྱི་གཤེགས་སུ་གསོལ་ཞེས་པའི་བར་དུ། དེ་བྱས། དེ་ནས་ཨོཾ་བཛྲ་ས་མ་ཡ་ཛཿ་ཛཿ་ཟེར། ཨོཾ་བཛྲ་མ་ཧཱ་ཀྲོ་དྷ་ར་ཛཿ་ཟེར། ད་ཁྲོ་བོ་ལ་ཡང་མཆོད་པ་ཕུལ་ཡ། ཨོཾ་བཛྲ་མ་ཧཱ་ཀྲོ་དྷ་ར་ཛཿ་ས་པ་རི་ཝཱ་ར་ཨཱ་གམ་པཱདྱ་པུཥྤེ་འདོད་པའི་ཨ་ལོ་ཀེ་གེ་དེ་ནི་ཤབྡ་པྲ་ཏི་མཚམས་སོ། ད་ཡང་མཆོད་པ་ཕུལ་ཡ། ཤབྡ་པྲ་ཏི་མཚམས་སོ། ད་ཌ་མ་རུ་དེ་ཚོ་ནི་རྒྱན་ཚུགས་པ་ལོགས་སུ་ཡིན་ན་སོ་སོ་ཕྱོགས་གཞན་པ་ཡིན་ན་ཌ་མ་རུ་དེ་ཚོ་ག་ཌ་མ་རུ་གཅོད་དགོས་པ། དཔེར་ན་རང་གི་ཐུགས་ཀའི་འོད་ལས་ཁྲོ་བོའི་ཚོགས་ཐམས་ཅད་མདུན་གྱི་ནམ་མཁར་སྤྱན་དྲངས་ཟེར་ཌ་མ་རུ་དེ་དྲིལ་བུ་གསིལ། ད་མཚམས་དེ་བ་ཡིན་ན་དེ་སྒྲོལ་མ་ལ་ཡིན་པ་དེ་རེད། ད་དེ་ཡིན་ན་དེ་ཁྲོ་བོའི་མཆོད་པ་བྱིན་རླབས་དེ་དུ་ཅིག་ཁྲོ་བོའི་མཆོད་པ་ཡར་ཕུལ་ཡ་ག་དུས་ཤབྡ་དེ་ཚོ་ལ་ཡིན་ན་ཌ་མ་རུ་སྤྲོད་རེད་པ། ཨ་ཀ་བའི་ཤབྡ་པྲ་ཏི་མཚམས་སོ། ཨོཾ་བཛྲ་མ་ཧཱ་ཀྲོ་དྷ་ར་ཛཿ་ས་པ་རི་ཝཱ་ར་ཨཱཿཧཱུྃ་ཟེར་ནང་མཆོད་ཕུལ། ད་དེ་ཚར་སོང་ནང་ན་ཅི་རེད་ནི་དེ་བཞིན་བསྟོད་པ་དེ་རེད། ད་བསྟོད་པ་ཧཱུྃ་ཆོས་ཉིད་སྟོང་པ་ཉིད་མིན་ངང་ཉིད་ལས། འདིའི་མཚམས་དེ་ལ་བགེགས་གཏོར་ཡར་སྤར་དགོས་རེད། བགེགས་གཏོར་དེ་མེ་ཁ་ཕྱེ་ས་ཅིག་ཡོད་རེད་བ། བགེགས་གཏོར་མེ་ཡར་སྤར་ས་དེ་འདིའི་མཚམས་དེ་ལ་སྤར་དགོས་རེད། ཆོས་ཉིད་སྟོང་པ་ཉིད་མིན་ཟེར་ཏེ། ད་དེའི་སྐབས་དུ་མེ་ཏོག་ཏིང་ལོ་གསུམ་ཡོད་པ། བགེགས་གཏོར་དེ་ལ་ངས་ད་གིན་དེ་བགེགས་གཏོར་གཅིག་པོ་དེ་ལ་བྱ་བྱ་འདུག་ད་བགེགས་གཏོར་གཏོར་མ་གསུམ་ཡོད་པ། གཏོར་མ་གསུམ་བྱས། དེའི་མདུན་ལ་ཏིང་ལོ་གསུམ་ཡོད་པ། ཏིང་ལོ་གསུམ། དེའི་མདུན་ལ་ཆངས་བུ་གསུམ། མཐེབ་ཀྱུ་གསུམ་ཡོད་རེད། ཆངས་བུ། ཆངས་བུ་ཟེར་དེ་འདི་འདྲ་ཡོད་པ། འདི་འདྲ་གསུམ། ཨ་ནི། མཐེབ་ཀྱུ་ཟེར་དེ་འདི་འདྲ་ཟེར་བ། འདི་འདྲ་ཟེར་བ་གཏུབ་ནས་མཐེབ་ཀྱུ་ཟེར་དེ་འདི་འདྲ་ཟེར་གི་ཟེར་བ་གཏུབ་ནས་འདི་འདྲ་ཟེར། ད་ཁ་ཅིག་འདི་འདྲ་ཟེར་རིལ་རིལ་ཟེར་ནས་ཅིག་བཞག་ངེས་ཡོད། ད་ག་འདྲ་འདི་འདྲ་ཟེར་གཏུབ་བྱས་ན་འདི་ར་ཁྱད་པར་མི་འདུག་རིལ་རིལ་ཆ་གཅིག་གཉིས་ཀ་འདུག་ད་འདི་འདྲ་ཟེར་ག་འདྲ་གྲངས་ཀ་གསུམ་རེད། མཐེབ་ཀྱུ། ད་དེ་ཐ་ལི་གཅིག་ན་ཡོད་དེ་རེད་བ། ད་དེ་རེད། ད་ང་ཚོ་དེ་བགེགས་གཏོར་ད་དེ་ནི་མ་ཆོས་ཉིད་སྟོང་པ་ཉིད་མིན་ཟེར་དུས་ག་རེ་ཟེར། བསྟོད་པ་དེ་རེད་བ། དེ་དེ་ལ་པད་སྐོར་ཕྱག་འཚལ་ཟེར་ལབ། ཆོས་ཉིད་སྟོང་པ་ཉིད་མིན་ངང་ཉིད་ལས། འཇིག་རྟེན་སྲིད་པའི་སྲུང་བ་མི་དགོས་ཤིང་། ཐབས་ལ་མཁས་པའི་འཇིགས་བྱེད་ཀྱི་བདེ་བ། ཁྲོ་ཆེན་འབར་བའི་ཚོགས་ལ་ཕྱག་འཚལ་ལོ། ད་དེ་ནི་ཤོ་ལོ་ཀ་རེ་ལ་ཕྱག་རྒྱ་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དང་པོ་རྡོ་རྗེ་གསོར། གཉིས་པ་དྲིལ་བུ་གསིལ། གསུམ་པ་དེ་པད་སྐོར་བྱས། བཞི་པ་དེ་ཐལ་མོ་སྦྱར། ད་དེ་ནང་བཞིན་བྱས་མ། ཆོས་ཉིད་སྟོང་པ་ཉིད་མིན་ངང་ཉིད་ལས་ཞེས་པ་ནས་ཤོ་ལོ་ཀ་རེ་རེ་དང་དེའི་ལས་ཀ་བྱས་པ་ཕྱག་རྒྱ་དེ་རྒྱག་གིན་རྒྱག་གིན་རྒྱག་གིན་ཚར། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་ཞེས་པའི་བར་དུ་འགྲོ་བྱ། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་ཞེས་པའི་བར་དུ། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་ཞེས་ལབ་ཚར་སོང་ན་དེ་ནས། དེ་བགེགས་ཀྱི་དགྲ་དང་ཧཱུྃ་འཇིགས་པའི་ཧཱུྃ་སྒྲ་བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་ཟེར་དུས་དེ་ཁ་དེ་རྡོ་ལོག་གི་འདོད་ལོག་ཚུལ། བགེགས་གཏོར་དེ་ཚུར་བཞག་བགེགས་གཏོར་ད་གིན་མེ་སྤར་དུས་ཕར་ཕྱོགས་སྤར་འདུག་ཧཱུྃ་འཇིགས་པའི་ཧཱུྃ་སྒྲ་ཇི་སྲིད་དུ་རྡོ་ལུག་འདོད་ལོག་ཚུར་བཞག་དགོས་རེད། ཨ་ནི་གཏོར་མ་དེ་བཀའ་བརྒྱད་རྡོ་ལུག་ལ་ཁ་ཚུར་བསྟན། རྡོ་ལུག་ལ་ནི་ད་སོ་སོའི་འདོད་པ་ཚང་བསྟན་གྱི་བྱེད་པ་འོ་དེ་ཁ་ཚུར་བསྟན་བཞག་ད་དེ་མེ་དེ་སྤར་ཚར་བ། ད་དེ་ནས་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་ཟེར་ད་བགེགས་གཏོར་གཏོར་མ་དེ་བྱིན་གྱིས་བརླབ་དགོས་རེད་བ། ད་དེ་ཚོ་གང་ལྟར། བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་ཟེར་ནས་དེ་ལ་བུམ་པ་བསང་། ཨོ་ས་བོ་ཞེས་སྟོང་པ་ཉིད་སྟོང་པའི་ངང་ལས་སྒྲོན་ལས་རིན་པོ་ཆེ་རྒྱ་ཆེ་རྒྱས་ཀྱི་གཏོར་མ་བཏང་ཞིང་ཐོགས་པ་མེད་པའི་ནམ་མཁའ་དང་མཉམ་པ་ཅིག་དབང་ཧཱུྃ་ལ་དེ། དབང་ཧཱུྃ་དེ་ཚོ་ལ་མང་ཆེ་བ་དེ་དཔེ་འདི་ཡིག་ཆ་ནང་མ་ལན་གསུམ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 ་ཡོད་རེད། ལན་གསུམ་ཡོད་རེད། དེ་ཡིན་ནའི་ང་ཚོས་ཕྱག་བཞེས་ལ་དེ་འདྲ་ཟེར་གྱི་འདུག་དབང་ཧཱུྃ་ཟེར་ནས་བརྗོད་ཡ་དེ་དངོས་སུ་བརྗོད་ཡ་དེ་ལན་གཅིག་མ་གཏོགས་བརྗོད་མ་རེད། ངག་བཟླས་གཅིག་དང་ཡིད་བཟླས་གཉིས་ཟེར་རོ། ལན་གཉིས་དེ་ཡིག་བསམ་གཏོང་ཡ་རེད། ངག་ནས་མར་བརྗོད་ཡ་གཅིག་པ་སྟོན་མ་རེད། ཁ་ཅིག་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ལབ་གི་རེད། ལབ་ནི་ཡོད། ད་རྒྱུད་སྨད་ཀྱི་ཕྱག་བཞེས་ལ་ཨོཾ་ཨཱཿཧཱུྃ་གཏོར་མ་ནང་མཆོད་བྱིན་ནང་མཆོད་བྱིན་རླབས་དེ་ཚོ་གང་ག་ལ་ཨོཾ་ཨཱཿཧཱུྃ་ཟེར་ལན་གཅིག་མ་གཏོགས་བརྗོད་གི་མ་རེད། ད་ལན་གསུམ་ལབ་ནས་གཉིས་གསུམ་པ་གཉིས་པ་གསུམ་པ་གཉིས་དེ་ཡིད་བཟླས་རེད་ཟེར། ད་དེ་ཚར་སོང་ན་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ཟེར་བ། རང་གི་ཐུགས་ཀའི་ད་བགེགས་གཏོར་བྱིན་གྱིས་བརླབས་ཚར་ད། ད་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས། དངོས་གྲུབ་ཟབ་མོ་སྤྱོད་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་རྣམས་བཀུག་པར་གྱུར་ཟེར། ད་འཕྲོས་ཚུར་བཀུག་དགོས་པ། ད་འདི་ལྕགས་ཀྱུ་ཕྱག་རྒྱ་ཟེར་ལ་ལྕགས་ཀྱུ་ཕྱག་རྒྱ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། དངོས་གྲུབ་ཟབ་མོ་སྤྱོད་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་རྣམས་བཀུག་པར་གྱུར། ད་བླ་མའི་ཚེ་དབང་ལ་བར་གྱི་རྣོ་བ་ནི་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། སྐལ་ལྡན་གྱི་ཚེ་སྐལ་ལྡན་གྱི་སློབ་མ་འདི་རྣམས་ལ་ཚེ་དབང་ཟབ་མོ་སྤྱོད་པ་ལ་འབུལ་བ་བྱེད་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་རྣམས་བཀུག་པར་གྱུར་ཟེར་གྱི་འདུག་དེ་ཕྱིར། ད་ག་འདྲ་དུས་སུ་ལྕགས་ཀྱུ་ཕྱག་རྒྱ་ཟེར་དུས་སུ་འགྲོ་ཕྱིར་བ། བགེགས་ཀྱི་ཚོགས་རྣམས་བཀུག་པར་གྱུར་ཟེར་ཏེ། ད་ཕྱི་ནས་བགེགས་གཏོར་གཏོར་མ་དེ་རྡོ་རྗེ་རྡོར་སློབ་ཀྱི་ལག་པར་ཚུར་ལེན་དགོས་རེད་བ། ད་མཆོད་གཡོག་གི་ཚུར་སྤྲད། མཆོད་གཡོག་ཡིན་ན་ཚུར་སྤྲད། ཚུར་སྤྲད་དུས་ད་རྡོར་སློབ་ཀྱི་ལང་ཚོ་ད་གིན་ཐག་ལི་འདྲ་བོ་ཅིག་ཡོད་པ་ཡིན་ན་རེད་བ། ད་བགེགས་གཏོར་ལག་པར་གསུང་ཡ་ལ་ཁ་རྒྱན་ལ་ག་རེ་ཟེར་གཏོར་མ་ད་གིན་དང་པོ་དུ་སྲིང་དགོས་ཟེར། ཞབས་ར་ཡོད་ན་སྡིགས་མཛུབ་ཀྱི་ཕྱག་རྒྱ་གི་སྲིང་དགོས་རེད་ཟེར་དུས་གཡས་སྐོར་བྱས་ན། ཨ་ནི་ཨོཾ་སརྦ་བྷི་ན་མ་སརྦ་ཏ་ཐཱ་ག་ཏ་ཟེར་དུས་སྡིགས་མཛུབ་ཀྱི་ཕྱག་རྒྱ་གི་སྲིང་། ལན་གསུམ་སྐོར་ར་རྒྱག་དགོས་པ་དུས་སུ་བྱེད་དགོས་རེད། ད་གསུམ་པ་ནས་གསུམ་པ་ལ་ནི་ཡང་སྡིགས་མཛུབ་ཀྱི་ཕྱག་རྒྱ་ཁ་ཕར་བསྟན་ནས་དེ་གཡོན་སྐོར་བྱས་ནས་དེ་སྲིང་དགོས་རེད་ཟེར་དེ་ནི། དེ་འདྲའི་བཤད་སྲོལ་ཡོད་རེད། གསུང་སྲོལ་ཡོད་རེད། ད་དེ་འདྲའི་འདི་འདྲའི་ཕར་ཙི་ལི་ཡི་བཟོ་ཡི་སྲིང་ཚ་རག་གི་དེ་འདུག་འདི་ཡང་སྲིང་དུས་ཞབས་ར་ལ་མེད་ན་སྲིང་ཁག་པོ་ཡོད་རེད། ད་སོ་སོ་ཡག་པོ་ཞིག་སྲིང་དགོས་རེད་པ། འདི་གཏོར་མ་ཡག་པོ་ཞིག་མ་སྲིང་སྟབས་བདེ་པོ་ཡོད་མ་རེད། ད་དེ་བས་སུ་བྱས་ག་འདྲ། གཏོར་མ་བཀའ་ཆེན་དེ་རང་ལ་ཁ་ཚུར་ལོག་ཐ་ལི་ཡོད་ན་ཐ་ལི་ཅིག་སྲིང་དགོས་རེད་པ། ཁ་ཚུར་ལོག་དེ་ནས་ཨོཾ་སརྦ་བྷི་ནི་ན་མ་སརྦ་ཏ་ཐཱ་ག་ཏ་བ་ཡེ་བི་ཤྭ་མེ་གྷ་ལ་སྭ་སྟི་ཀ་ཨོཾ་ག་ཏ་ཕ་ར་ན་ཡ་མ་ག་ག་ལ་ཁཾ་གི་ཡ་ན་ཏ་བ་ལི་ཏ་ཡེ་སྭཱ་ཧཱ་ཟེར། གཏོར་མ་གཡས་པ་དེ་ལ་ཅིག་གཡས་པ་དེ་དུས་སུ་ཁ་ཚུར་ལོག་སྲིང་དགོས་དེ་གཅིག་དེ་ནས་དེ་ན་ཅིག་དེ་ལན་གསུམ་ད་གཉིས་ལན་གཉིས་རེད་པ། འདུག་ན་ལན་གསུམ་རེད་པ། ཡང་ཨོཾ་སརྦ་བྷི་ནི་ན་མ་སརྦ་ཏ་ཐཱ་ག་ཏ་བ་ཡེ་བི་ཤྭ་མེ་གྷ་ལ་སྭ་སྟི་ཀ་ཨོཾ་ག་ཏ་ཕ་ར་ན་ཡ་མ་ག་ག་ལ་ཁཾ་གི་ཡ་ན་ཏ་བ་ལི་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་བྷི་ནི་ན་མ་སརྦ་ཏ་ཐཱ་ག་ཏ་བ་ཡེ་བི་ཤྭ་མེ་གྷ་ལ་སྭ་སྟི་ཀ་ཨོཾ་ག་ཏ་ཕ་ར་ན་ཡ་མ་ག་ག་ལ་ཁཾ་གི་ཡ་ན་ཏ་བ་ལི་ཏ་ཡེ་སྭཱ་ཧཱ་ལན་གསུམ་བྱས། དེ་གཏོར་མ་ཁ་ཕར་ལོག་བཀའ་ཆེན་དེ་རེད་པ། ཕར་ལོག་ད་དེ་འདྲའི་སྲིང་ཐུབ་ན་དེ་སྲིང་། དེ་ནས་གཡོན་སྐོར་བྱས། ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་གི་ཡ་ན་གི་ཡ་མ་དེ་ཁ་ཐུག་ནས་སུམ་བྷ་ནི་སུམ་བྷ་ཧཱུྃ་དེ་རྡོར་སློབ་ཀྱི་ལག་པ་ནས་གཡོན། གཡོན་པ་དེ་གི་དྲིལ་བུ་སྲིང་། དེ་གཡས་པ་དེ་གི་གཏོར་མ་དུས་སུ་བསྐོར་དགོས་རེད་པ། གཡས་སུ་བསྐོར། ཨ་ནི་མཆོད་གཡོག་གི་མིག་གི་སུམ་བྷ་ནི་སུམ་བྷ་དེ་མེ་ཕོ་བྱས་རེད་པ། མེ་བརྡུང་ས་དེ་ནང་ལ་གོས་ནག་བདུག་དགོས་རེད། གོས་ནག་དེ་བདུག་ཡ་དེ་རེད། ཡུངས་ཀར་དེ་གཏོར་ཡ་རེད་མ་གཏོགས་དེ་ནི་བདུག་ཡ་མ་རེད། ད་སུམ་བྷ་ནི་སུམ་བྷ་ཧཱུྃ་ཟེར་དྲིལ་བུ་སྲིང་གཡོན་སྐོར་བྱས་དེ་ནི། ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་གི་ཡ་ན་གི་ཡ་ན་གི་ཡ་ན་བ་ཡ་གི་ཡ་ན་བ་ཡ་ཨ་ན་ཨོཾ་བི་ཡ་ར་ཛ་ཧཱུྃ་ཕཊ་ཟེར་སྲིན་པོ་ཕར་གཏོང་དགོས་རེད་པ། འདི་སྲིན་པོ་ཁ་ཕར་ལོག་དེ། ད་ལན་གཅིག་རེད་ས། དེ་ནང་བཞིན་ད་ལན་གཉིས་ཡོད། ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་གི་ཡ་ན་གི་ཡ་ན་གི་ཡ་ན་བ་ཡ་གི་ཡ་ན་བ་ཡ་ཨ་ན་ཡ་ཨོཾ་བཾ་གྷོ་བི་ཡ་ར་ཛ་ཧཱུྃ་ཕཊ། ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་གི་ཡ་ན་གི་ཡ་ན་གི་ཡ་ན་བ་ཡ་གི་ཡ་ན་བ་ཨ་ན་ཡ་ཨོཾ་བི་ཡ་ར་ཛ་ཧཱུྃ་ཕཊ་ཞེས་པ་ལན་གསུམ། དེ་ནས་གཞི་ནས་བགེགས་གཏོར་དེ་འདི་ལ་མར་བཞག་མར་བཞག་ཚར་ཙང་དེ་ནས་གཞི་ནས་ཁ་ཡོད་སའི་སྒོ་ག་པར་ཡོད་ན་དེ་ནས་ཁ་མར་ལོག་བཞག་བཞག་བགེགས་དེ། བགེགས་གཏོར་དེ། དེ་ནས་ཕར་ལོག་དེ་ནས་བཞག་ཚར་ན་ནི་གཞི་ནས། ད་དེ་རེད་ཚར། དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི་ཟེར་དེ་ལ་འབྱུང་པོ་འོ་དོད་ཀྱི་ཕྱག་རྒྱ་ཟེར་བ་དེ་ལ་བཅུག་ད་འདུག་ཟེར་བ། དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི་ལྷ་ལ་སོགས་པའི་དགེ་ཚོགས་ཀུན་ནས་ཀྱང་། ང་ནི་གནས་འདི་དངོས་གྲུབ་ཟབ་མོ་ཆེ་ཟེར་ལབ་དགོས་རེད། གནས་འདི་དངོས་གྲུབ་ཟབ་མོ་ཆེ། ཁྱེད་རྣམས་འདི་ལས་གཞན་དུ་འགྲོ་བ་དེ། གལ་ཏེ་ང་ཡི་བཀའ་ལས་འདའ་ཞིང་ཡེ་ཤེས་ཅན་གྱི་རྡོ་རྗེ་འབར་བའི་མགུ་བ་ཚལ་པ་བརྒྱ་ལ་བགེགས་རྣམས་བརླག་པར་བྱའོ་གདོན་མི་ཟ་ཟེར་དེ་ག་རེད། ད་འབྱུང་པོ་འོ་དོད་ཀྱི་ཕྱག་རྒྱ་ཟེར་དུས་སྡིགས་མཛུབ་ཕྱག་རྒྱ་གསུམ་ཡོད་རེད། སྡིགས་མཛུབ་ཕྱག་རྒྱ་ས་འོག་ལ་མར་གཅིག་བསྟན། སྡིགས་མཛུབ་ཕྱག་རྒྱ་དེ་ས་འོག་ལ་མར་གཅིག་བསྟན། ས་སྟེང་ས་བླ་ལ་ས་སྟེང་དེ་གཅིག་ས་བླ་དེ་གཅིག་གཅིག་གསུམ་རེད་འགྲོ་རེད་བ། དེ་རེད། ད་དེ་ལ་ག་རེ་ཟེར། འབྱུང་པོ་འོ་དོད་ཀྱི་ཕྱག་རྒྱ་ལབ་སོང་། དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི་ལྷ་ལ་སོགས་པའི་དགེ་ཚོགས་ཀུན་ནས་ཀྱང་། ང་ནི་གནས་འདི་དངོས་གྲུབ་ཟབ་མོ་ཆེ། ཁྱེད་རྣམས་འདི་ལས་གཞན་དུ་འགྲོ་བ་ཅི། གལ་ཏེ་ང་ཡི་བཀའ་ལས་འདའ་བྱེད་ན། ཡེ་ཤེས་ཅན་གྱི་རྡོ་རྗེ་འབར་བའི་མགུ་བོ་ཚལ་པ་བརྒྱ་ནི་འགེམས། བགེགས་རྣམས་བརླག་པར་བྱའོ་གདོན་མི་ཟ་ཟེར་དེ་བ་དེ་རེད། ད་ཕྱི་ནས་རྡོར་སློབ་ཀྱི་དུས་སུ་ཕྱིན། ན་མོ་རྗེ་བཙུན་རྩ་བ་དང་བརྗོད་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་ཟེར་ལབ་པ་དེ་རེད། དེ། ན་མོ་རྗེ་བཙུན་རྩ་བ་དང་བརྗོད་པ་དཔལ་ལྡན་བླ་མའི་བཀའ་བདེན་པ་དང་། དེ་ལ་ཧཱུྃ་མཛད་ཀྱི་ཕྱག་རྒྱ་དང་འདོད་རྒྱལ་གྱི་ཕྱག་རྒྱ་གཉིས་ཡོད་རེད། དེ་ལ་ཧཱུྃ་མཛད་ཀྱི་ཕྱག་རྒྱ་ཟེར་དུས་དུས་སུ་བྱས། མཛུབ་མོ་ཡར་བསྒྲེངས་ཡིན་ན་ཧཱུྃ་མཛད་ཀྱི་ཕྱག་རྒྱ་ཟེར། མཛུབ་མོ་རྩེ་དེ་ཚུར་བཀུག་པ་ཡིན་ན་འདོད་རྒྱལ་གྱི་ཕྱག་རྒྱ་ཡིན་ཟེར་ལབ་འདུག་དེ་ནི་ད་འདིའི་སྐབས་དེ་ནི་འདོད་རྒྱལ་གྱི་ཕྱག་རྒྱ་འདྲ་པོ་ཅིག་རེད། དུས་སུ། ན་མོ་རྗེ་བཙུན་རྩ་བ་དང་བརྗོད་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་སངས་རྒྱས་ཀྱི་བཀའ་བདེན་པ། སངས་རྒྱས་ཀྱི་བདེན་པ་དང་ཆོས་ཀྱི་བདེན་པ་དང་ཟེར་གྱི་རེད་བ། དེ་ཁ་ཐུག་དེ་ཁ་ཐུག་དེ་འདྲ་ཟེར་ཟེར་ཚོགས་ཀྱི་རེད་ད། ད་རྡོར་སློབ་རྡོར་སློབ་ལ་མཆོད་གཡོག་གི་ད་ཡུངས་ཀར་དེ་ཚུར་བཞག་དགོས་རེད། ཡུངས་ཀར་དེ་མ། དེ་གི་རྡོར་སློབ་གཏོར་ཆོག་ཆོག་བྱས། རྡོར་སློབ་ཀྱི་ནང་ཚོ་དུས་སུ་བྱས་པ་ན་མོ་རྗེ་བཙུན་རྩ་བ་དང་བརྗོད་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བདེན་པ་དང་སངས་རྒྱས་ཀྱི་བདེན་པ་དང་ཆོས་ཀྱི་བདེན་པ་དང་དགེ་འདུན་གྱི་བདེན་པ་དང་དེ་བཞིན་གཤེགས་པ་དང་རྡོ་རྗེ་དང་རིན་པོ་ཆེ་དང་པདྨ་དང་ལྷན་ཅིག་རིགས་སྲིད་པ་ཐམས་ཅད་དང་། ད་དེ་ནས་མར་མཆོད་པ་དེ་ཡང་བརྒྱབ་ནས། དཔལ་རྡོ་རྗེ་འཇིགས་བྱེད། གཤིན་རྗེ་གཤེད་ཀྱི་ལ་འཁོར་དུ་བ་ལ་དེ་ལ་མི་གཤིན་རྗེ། གཤིན་རྗེ་མེད་པའི་མཐུ་དང་ནུས་པ་ལ་བརྟེན་ནས་བགེགས་ཀྱི་ག་ས་བདག་གི་གནས་འདི་བསྙེན་སྒྲུབ་ཟབ་མོ་བྱེད་པ་ལ་བར་དུ་གཅོད་པ་ཙམ། བགེགས་ཀྱི་ཚོགས་གང་ཡིན་པ་དེ་དག་ཐམས་ཅད་མཆོད་སྦྱིན་གྱི་གཏོར་མ་ནམ་མཁའ་མཛོད་དུ་སྤེལ་བ་འདིས་ཚིམ་པར་བྱོས་ལ། གནོད་པ་དང་འཚེ་བའི་བསམ་པ་ངན་པ་ཐམས་ཅད་སྤོངས་ལ། ཞི་བ་དང་། བྱང་ཆུབ་ཕན་པ་དང་ཞི་བ་དང་དེ་རེད་དོ། ཕན་པ་དང་ཞི་བ་དང་། བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་རང་རང་སོ་སོའི་གནས་སུ་སོང་ཞིག་གལ་ཏེ་རེད་བ། དེ་མི་འགྲོ་ན། དེ་རེད། ཨོ་རེད། གལ་ཏེ་མི་འགྲོ་ན། མི་འགྲོ་ན། གལ་ཏེ་མི་འགྲོ་ན་ཡེ་ཤེས་ཀྱི་རྡོ་རྗེ་མགོ་བོ་ཚལ་པ་དང་འགེངས་པར་འགྱུར་གདོན་མི་ཟའོ་ཟེར་བ། རྣམ་པར་སྦྱང་བ་ད་དེ་རང་གནས་ཀྱི་ལས་འཆམ་པའི་དོན་དེ་ནི་དེ་སྲིད་གྲགས་མི་འགྲོ། གལ་ཏེ་མི་འགྲོ་ན་ཁྲོ་བོའི་ཡེ་ཤེས་ཀྱི་རྡོ་རྗེ་མེ་རབ་ཏུ་འབར་བས་བསྲེགས་ཤིང་རྣམ་པར་སྦྱངས་པ་གདོན་མི་ཟའོ་ཟེར་ཏོ། རབ་གནས་ནང་ལ་ཡིན་ན། གལ་ཏེ་མི་འགྲོ་ན་ཁྲོ་བོའི་ཡེ་ཤེས་ཀྱི་རྡོ་རྗེ་མེ་རབ་ཏུ་འབར་བས་མགོ་བོ་ཚལ་པ་ཀྱང་འགས་པར་འགྱུར་རོ་ཟེར་ལབ་པ་རེད་བ། དེ་ད་ག་ད་དེ་དེའི་ནང་བཞིན་འགྲོ་བ་རེད་བ། ནས་གསུམ་པ་ལ་གསུམ་པའོ་ཟེར་མ་འགྲོ་བྱ་རེད་བ། དེ་ནི་བགེགས་གཏོར་དེ་མར་ཁྱེར་འགྲོ་རེད་བྱོས། བགེགས་གཏོར་དེ་མར་ཁྱེར་འགྲོ་འདུན་ལམ་ལ་ཚོ་དྲིལ་བུ་གསིལ། དྲིལ་བུ་གསིལ་ནས་ལ་ཚོ་ཡུངས་ཀར་ཡོད་རེད་བ། ཡུངས་ཀར་དུས་སུ་ཡུངས་ཀར་གཏོར་དུས་དུས་སུ་མ་གཏོར་བྱ། ཡུངས་ཀར་དུས་སུ་གཏོར་བྱ་མ་རེད། འདི་འདྲའི་ཡེ་ཚོ་བྱ་མ་རེད། ཡུངས་ཀར་ཡོད་རེད་བ། ཡུངས་ཀར་དྲིལ་བུ་གསིལ་གྱིས་བྱས། ཨོཾ་སུམྦྷ་ནེ་སུམྦྷ་ཨོཾ་ཛྙཱ་ན་ཛྙཱ་ན་ཛྙཱ་ན་བི་ཡ་ར་ཛ་ཧཱུྃ་ཕཊ། ཨོཾ་སུམྦྷ་ནེ་སུམྦྷ་ཨོཾ་ཛྙཱ་ན་ཛྙཱ་ན་ཛྙཱ་ན་བི་ཡ་ར་ཛ་ཧཱུྃ་ཕཊ། ད་ལན་གསུམ་བར་དུ་འགྲོ་བར་ད་དེ། ལན་གསུམ། ཨོཾ་ཧྲཱིཿ་ཏྲི་བོ་ཏ་ནཱ་བྷྱོ། ཨོཾ་ཧྲཱིཿ་ཏྲི་བོ་ཏ་ནཱ་བྷྱོ། ཨོཾ་ཧྲཱིཿ་ད་དེ་ནི་མ། འདྲ་མ་རེ་ཡོད་ན་དེ་ནི་མ་འདྲ་མ་རེ་སྤྲོད་དགོས་རེད། ཧྲཱིཿ་ཅིག་འདོན་ཡོང་དུས། ནི་ཧྲཱིཿ་ཏྲི་བོ་ཏ་ནཱ་བྷྱོ། ཨོཾ་ཧྲཱིཿ་ཏྲི་བོ་ཏ་ནཱ་འདྲ་མ་རེ་སྤྲོད་དེ་རེད་བ། ད་ཁ་ཤས་ཀྱིས་དེ་ནི་ཡང་བླ་མའི་དབང་གནང་དུས་དེ་ནི་ཁ་དེ་ཡིན་ན་ཨོཾ་ཧྲཱིཿ་ཏྲི་བོ་ཏ་ནཱ་བྷྱོ། ཨོཾ་ཧྲཱིཿ་ཏྲི་བོ་ཏ་ནཱ་ལས་བུམ་བསམ་ངེས་དེ་ནི་ཡོད་རེད། ད་དེ་ནི་བསམ་ནས་འགྲིག་ཡོད་རེད་བ། ད་ག་འདི་དེ་ནི་འདྲ་མ་རེ་སྤྲོད། སོ་མ་བི་ཡ་ར་ཛ་ག་ས་ཧྲཱིཿ་ཏྲི་བོ་ཏ་ནཱ་དེ་མ། ད་དེ་ཚར་སོང་ན་དེ་ནི་ལ་སོང་། བགེགས་གཏོར་དང་མར་ཁྱེར་འགྲོ་མཆོད་གཡོག་གི། བགེགས་གཏོར་མཉམ་དུ་ད་གིན་དེ་གད་སྙིགས་བྱས་པ། གད་སྙིགས་དེ་མཉམ་དུ་མར་ཁྱེར་འགྲོ། བགེགས་གཏོར་མར་ཐག་རིང་ཚུར་ཕར་བཅད་བྱ་བ་རེད་བ། བགེགས་གཏོར་ཕར་བཏང་ཚར་དུས་ཕྱིར་ལོག་ཕྱིར་བལྟས་ལོག་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ཚུར་ལོག་དགོས་རེད། དེ་རེད། ད་དེ་ཚར་སོང་ན་དེ་ནས་དེ་རེད། ད་བགེགས་གཏོར་ཕུག་གི་བཏང་ཚར་འགྲོ་ཡ་ནི་བགེགས་གཏོར་ས་ལ་ཡར་བཙུགས་བཞག་དགོས་རེད། ཁ་ཕར་བཏང་དགོས་རེད། ཕར་བཙུགས་ད་གིན་ན་གཅིག་པ་བཙུགས་བཞག་དགོས་རེད། མི་མང་ས་ལ་མར་རྒྱབ་པ་མི་ཡིན་སོང་རེད། བཙུགས་སླེབས་ཐེངས་ག་ཅིག་གི་སྐད་རྒྱབ་པ་དེ་འདྲ་དགོས་ས་མ་རེད། དེ་བཙུགས་བཞག་འདུག་ཅེས། ད་དེ་ཚར་སོང་། ད་ཕྱི་ནས་ད་གཞི་བདག་གཏོར་མ་དེ་རེད། ད་གཞི་བདག་གཏོར་མ་དེ་དེ་བཀའ་ཐོ་བྱས་པ་དེ་རེད། ཡང་བཛྲ་མི་ད་ཀུན་ཌ་ལི་ཧ་ན་ཧ་ན་ཨོཾ་བུམ་པ་བསམ། ཨོཾ་སརྦ་ཝ་ཇི་སྟོང་པ་ཉིད་དེ་སྟོང་པའི་ངང་ལས་སྒྲུབ་ནས་རོལ་མོ་ནུས་ཡོད་ཅིང་རྒྱ་ནི་གཏོར་མ་གང་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་བྱུང་བ་ཧཱུྃ། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་སུམྦྷ་ར་སུམྦྷ་ར་སུམྦྷ་དེ་ལན་གསུམ་རེད། ན་མོ་སརྦ་ཏ་ཐཱ་ག་ཏ་སུམྦྷ་ར། བཅོམ་ལྡན་འདས་དེ་བཞིན་པ་རྒྱལ་བ་རིན་ཆེན་མ་ལ་བྱོན། དེ་བཞིན་གཤེགས་པ་གཟུགས་མཛེས་དང་བ་དེ་བཞིན་ཀུན་གྱི་དེ་བཞིན་འཇིགས་པ་ཐམས་ཅད་དང་བྲལ་བ་ལ་ཕྱག་འཚལ། དེ་བཞིན་གཤེགས་པ་བཞི་དེ་ལས་ཐལ་མོ་སྦྱར་བ། ཨ་ནི། བདུད་རྩི་རྒྱ་མཚོ་གཏོར་མ་འདི་ཉིད་ཟེར་དེ་ལ་བ་མོ་པ་ཤ་འགྲིག་རེད། བདུད་རྩི་རྒྱ་མཚོ་གཏོར་མ་འདི་ཉིད་ས་ད་ས་ཡི་ལ་མ་ཛ་ལ་ཇུ་བ་དེ་དེ་པ་དེ་རེད། ད་དེ་ནི། བདག་གི་བསམ་པའི་སྟོབས་དང་ནི་ཟེར་དེ་ལག་པ་གཡས་མི་འཇིགས་པའི་ཕྱག་རྒྱ་གཅིག་གཡོན་དྲིལ་བུ་གསིལ། བདག་གི་བསམ་པའི་སྟོབས་དེ་ནི་ཐོགས་པ་མེད་པར་འབྱུང་ཕྱིར་ཅིའི་དད་པ་དང་འགྲོ་བྱ་འགྱུར་བ་དེ་གཅིག་ད་དེ་ཚར་སོང་ན་དེ་ནི་ཕྱི་ནས། ད་དེ་རེད། མཚམས་ཐོ་གཅིག་ཆོག་དེ་རེད་བ། དེ་ནས་ཕྱི་རོལ་འགྲོ་ལ་ཕྱིར་མི་འགྲོ་ཞིང་ནང་དུ། མི་མི་འཇུག་པའི་མཚམས་ཡོད། མགོ་མཇུག་མི་འཆོལ་བའི་སྟེགས་ཀྱི་ཁར་བཀའ་སྩལ་གསོལ་བ། ད་མཚམས་ཐོ་དེ་མཚམས་ཐོ། མཚམས་ཐོ་ང་ཚོ་དཔའ་བོ་གཅིག་པ་ལ་ཡིན་ན་མཚམས་ཐོ། ལས་གཤིན་ཆོས་རྒྱལ་དེ་གཅིག་འཇིགས་བྱེད་ལ་ཡིན་སྤྱི་ཚོགས་མ་ཡིན་ན་ཡིན་ན་དེ་གཅིག་འདུག་ག་རེ་ཟེར་དེ་རལ་གྲི་གཤིན་རྗེ་གཤེད་གཅིག་འདུག་ད་མཚམས་ཐོ་མ་བཅད་ན་འགྲིག་གི་རེད། ད་ཁྱེད་རང་ཚོ། མཚམས་ཐོ་བཅད་ཚར་དུས་ཕྱི་ལོགས་མ་འགྲོ་ཆོག་མི་འདུག་མཚམས་ཐོ་ཕྱི་ལོགས་མ། ད་འདི་ལ་མི་འགྲོ་ལབ་ཚར་བ་ད། དེ་ནས་ང་ཚོ་འདི་ལ་ཕར་དཔེར་ན་འདི་ང་ཚོ་འདི་བ་མཚམས་འདི་བ་ཡིན་ན་ལས་རུང་དང་ཉེས་ཆད་ག་རེ་བསྟན་ན། མཚམས་ཐོ་དེ་གཅིག་མ་རེད། ག་རེ་ནི་ཚུར་ཡོང་དུས། དེ་བླ་མའི་གསུང་ཆོས་འདྲ་གནང་སོང་ན་ང་ཚོ་དེ་གསུང་ཆོས་ཞུ་ས་ཚུར་ཡོང་གི་རེད། དེ་ནས་གསོ་སྦྱོང་ཚོགས་ས་ཚུར་ཡོང་གི་རེད་བ། དེ་འདྲ་བྱས་ནས། ག་ཚོད་མཚམས་ཐོ་ཕྱི་ལོགས་བརྒལ་ནས་འགྲོ་དགོས་པ། དེ་མཚམས་ཐོ་མ་བཅད་ན་ཆད་ལྷག་ཡོད་མ་རེད་ཟེར་གྱི་འདུག་མཚམས་ཐོ་བཅད་ན་འགྲིག་གི་རེད། མཚམས་ཐོ་བཅད་ན་ཕྱི་ལོགས་མ་དམ་པོ་ཆགས་ཚར་ད། དེ་སོ་སོ་དམ་ལྷོད་ཀྱི་ཁྱད་པར་རེད་འདུག་དེ་ཡིན་ན་སོ་སོ་ག་རེ་ད་སྲུང་འཁོར་ཆེ་ཟེར་དགོས། ཨ་ནི་མཚམས་ཐོ་མ་བཅད་ན་འགྲིག་གི་རེད། དེ་འདྲ་གསུངས་ཟེར་འདུག་ད་མཚམས་ཐོ་བཅད་ཚར་སོང་ན་དེ་འདྲ་རེད་ཤག་མཚམས་ཐོ་ཕྱི་ལོགས་མ་ཕལ་ཆེར་འགྲོ་ཆོག་དགོས་ས་མ་རེད་པ། ད་མཚམས་ཐོ་བཅད་པ་ཡིན་ན་ལས་སླ་པོ་རེད། ཁོ་ཆོས་རྒྱལ་གྱི་གཏོར་མ་འདི་བཟོ་ལས་ཅི་ཤང་ཅི་ནི་ཆོས་སྐྱོང་ཉེས་སྤྱོད་བྲིས། ནི་མཚམས་ཐོ་བཟོ་དགོས་རེད། མཚམས་ཐོ་འདམ་བག་འདྲ་པོ་ཅིག་བཟོ། བཟོ་ནས་དེ་ག་རེ་ཟེར་ན་འོ་དེ་བ་ཟླུམ་པོ་བཟོ། ཟླུམ་པོ་བཟོས་ཏེ་སྒོར་སྒོར་འདྲ་པོ་ཅིག་བཟོ། གཏོར་མ་མི་ཡིན་ན་ཞིག་གཏོར་མ་འབུ་ཏོག་གི་སྟོད་དེ་ཡང་གྲུ་བཞི་བཟོ། ནི་དེ་སྒང་ལ་ཨི་ཁུང་ཅིག་ཕུག་ཨི་ཁུང་དེ་ནང་ལ་ད་ཕུག་ཚར་སོང་ན། དེ་ལས་བཀའ་སྩལ་ཞུ། ཨ་ནི་དེ་སྒང་ལ་ཡང་དེ་བྱས་ལ་རྩྭ་ཀུ་ཤ་འཇག་མ་གཉིས་བཙུགས། ད་ཁ་ཤས་ཀྱིས་དེ་ནི་དར་ཚོན་སྣ་ལྔ་བཏགས་ཞུ་ཟེར་དེ་འདྲ་ཡོད་རེད་གཉིས་དེ་ལ། ད་དེ་ག་འདྲ་དེ་ཡི་སྒོ་ནི་མཚམས་དེ་མཚམས་དེ་གཅིག་ནི་སྒོ་ཕྱི་འགྲམ་ནི་དེ་སྒོ་གི་དེ་ལ་ཡང་ཨི་ཁུང་ཅིག་དང་མཚམས་ཐོ་བཞག་ཚར་ཅིག་བཟོ། ད་མཚམས་ཐོ་དེ་ལྷག་བྱས་ཚར་ནས་ནི་ཁ་བརྒྱབ་ནས་མིས་མ་མཐོང་བ་བྱས་ནས་བཞག་བཞག་རྒྱུ་རེད་ཤག་དེ་ནས་མཚམས་ཐོ་བཅད་ཚར་སོང་ན་སོ་སོའི་དགོང་དག་རྟག་པར་རེ་ཞིག་གཏང་རག་མཆོད་པ་དང་དེ་ནི་མཆོད་པ་ཕུལ་བ། གཏང་རག་མཆོད་པ་ཁ་ཐུག་དེ་མཚམས་ཐོ་དེ་ལ་ཡང་མཆོད་པ་ཕུལ་ཡག་གི་མཉམ་དུ་བསང་གཏོང་ཡ་རེད་ཟེར། འོ་ད་ཁོས་ཆོས་གཏང་རག་ལོགས་སུ་ཁོ་རང་མཚམས་ཐོག་ལ་མཆོད་པ་འབུལ་མི་འདུག་བ། མཚམས་ཐོ་བཅད་པ་ཡིན་ན་ད། དེ་ནས་འོ་གི་དེ་མཆོད་པ་སྒྲིག་ཡ་དེ་མཚམས་ཐོ་བཅད་པ་ཡིན་ན་དེའི་གཏོར་མ་དེ་ཡི་གེ་དེ་མཚམས་ཐོ་དེ་བཞག་དེ་མཆོད་རྗེས་བཅད་དགོས་རེད་པ། དེ་འདོད་ལ་གཏོར་མ་དེ་མཆོད་པ་སྒྲིག་དེ་ནས་ཁོ་མཚམས་ཐོ་དེ་མཆོད་རྗེས་ལ་བཅད། དེ་ནས་མཆོད་པ་དང་གཏོར་མ་གཉིས་བྱིན་གྱིས་བརླབས་ཁོ་ལ་ཕུལ། དེ་ནས་ཕྲིན་ལས་བཅོལ། དེ་ནས་བྱེད་ཀྱི་འདུག་ད་མཚམས་ཐོ་མ་བཅད་ན་ད་དགོས་མ་རེད་ཁོ་དེ། མཚམས་ཐོ་བཅད་པ་ཡིན་ན་མ་མཚམས་ཐོ་སྒོ་འགྲམ་མ་འགྲོ་དགོས་རེད་པ། མཚམས་ཐོ་མ་བཅད་ན་མ་འགྲོ་དགོས་མ་རེད། ད་གར་ཕྱིན་དེ་སོ་བདེན་དགོས་མ་དེ་བསྡད་པ་རེད། མཚམས་ཐོ་མ་བཅད་ན་ད་དེ་ཚོ་མ་བཞག་འགྲོ་བཞག་འགྲིག་གི་འདུག་ད་མ་བཞག་འགྲོ་བཞག་འགྲིག་གི་འདུག་ག་ནི་ང་ཚ་དེ་པ་དེ་འགྲོ་བཞག་ད། འོ་ཡ་དེ་དམ་ཅན་ཆོས་ཀྱི་རྒྱལ་པོ་སེམས་ཉིད་འགྲོ་བའི་མགོན་ཁང་བཞུགས་ནས་དགེ། གདོན་བགེགས་བར་ཆད་ནང་དུ་མི་འཇུག་པའི་ཕྲིན་ལས་མཛོད་ཅིག་དེ་བར་དུ་མཚམས་ཐོ་བཅད་ཆོག་དེ་རེད། དེ་ད་མེད་རེད་མི་དགོས་རེད་པ། ད་དེ་བཞག་བཞག་འགྲིག་རེད། ད་དེ་ཡིན་ན་མཚམས་ཐོ་བཅད་ཚར་ཕྱི་ལོགས་མ་འགྲོ་ཡོད་མ་རེད་པ། གདན་སྒང་ལ་མ་བསྡད་བསྡད་པ་རེད། ད་སྒང་གདན་སྒང་གཞི་བདག་གཏོར་མ་བཏང་ཚར་ཏེ། ད་གཞི་བདག་གཏོར་མ་བཏང་ཚར་ཏེ་ད་དེའི་འོག་ལ་ག་རེ་ལབ་ན། ལམ་སང་སྲུང་གཞི་བདག་གཏོར་མ་བཏང་ཚར་བ་དེ་སྲུང་འཁོར་སྒོམ་ཡ་དེ་རེད། ད་དེར་སྲུང་འཁོར་སྒོམ་དུས་ད་ཐུན་འདི་ནང་ལ་སྲུང་འཁོར་ཐེངས་མ་གསུམ་སླེབས་ཡོད་པ་རེད། ཐེངས་མ་གསུམ་སླེབས་དུས་ཐེངས་མ་གསུམ་ནང་ལ་དང་པོ་དེ་ལ་ཧྲཱིཿ་ཏྲི་བོ་ཏྲ་བཏགས་ནང་ལ་དེ་ལས་སྔགས་ཀྱི་བསང་། ཨ་ནི་དང་པོ་བུམ་པ་བསང་། དེ་ནས་ནང་མཆོད་བསང་། དེ་འདྲ་ཟེར་ཡོད་རེད། རྗེས་མ་གཉིས་དེ་ལ་བསང་སྒོམ་དགོས་འདུག་ཐེངས་མ་གསུམ་ནང་གཉིས་མ་དེ་ལ་རེད་བ། རང་གི་ཐུགས་ཀའི་ཧཱུྃ་ལས་སུ་སྲུང་འཁོར་དག་གིས་སྔ་མ་སྒོམ་ཚར་རྒྱུ་དེ་ཡང་བསྐྱར་གསལ་འདེབས་བྱེད་དགོས་ཟེར་གྱི་འདུག་དེ་རེད་ཤག་ད་ག་རེ་ཟེར་ན་དབང་ཧྲཱིཿ་ཏྲི་བོ་ཏྲ་བཏགས་ནས་ནང་ཧཱུྃ་ཕུལ་ཟེར་དུས་ད་བུམ་པ་དེ་ལས་བུམ་བསང་མཆོད་དེ་ལན་གསུམ་ཙམ་གཏོར་ནས་འགྲིག་གི་རེད། གྲངས་ཀ་སྐྱེ་ཡོད་མ་རེད། དབང་ཧྲཱིཿ་ཏྲི་བོ་ཏྲ་བཏགས་ནས་ནང་དུ་དབང་ཧྲཱིཿ་ཏྲི་བོ་ཏྲ་བཏགས་ནས་ལན་གསུམ་ཙམ་བྱས། དེ་ནས་ནང་མཆོད་དེ་དབང་ཧྲཱིཿ་ཏྲི་བོ་ཏྲ་བཏགས་ནས་ནང་ཧཱུྃ་ཕུལ། དབང་ཧྲཱིཿ་ཏྲི་བོ་ཏྲ་སོ་སོའི་གནས་ཁང་ཚོ་དེ་སྟེང་འོག་བར་གསུམ་གང་ག་གཏོར། དེ་བྱས། དེ་ཚར་སོང་ནས་དེ་ནས་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འོག་ཏུ་འཕྲོས་པས་རྡོ་རྗེ་ས་གཞི། ལོགས་སུ་འཕྲོས་པས་རྡོ་རྗེ་ར་བ། སྟེང་དུ་འཕྲོས་པས་རྡོ་རྗེ་གུར། ཁུ་བྱུག་ཨུ་ར་ཡི་སྟེང་དུ་རྡོ་རྗེ་བླ་རེ། ཐམས་ཅད་ཀྱང་རྡོ་རྗེ་འབར་བའི་བ་ཚྭ་མེད་པ་དུམ་བུ་གཅིག་ཏུ་བྱས་པའི་ཤུགས་ལས་བསྐལ་པ་འཇིག་པའི་དུས་ཀྱི་མེ་ལྟ་བུ་ཁ་དོག་ནང་གི་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར་ཞེས་པའི་བར་དུ། ད་དེ་ཐུན་མོང་གི་སྲུང་འཁོར་དེ་རེད་པ། དེ་གི་སྲུང་འཁོར་དེ་གྲུབ། འདི་ག་དུ་འགྲོ། ད་ཐུན་མོང་གི་སྲུང་འཁོར་དེ་ཚར་སོང་ན་སྲུང་འཁོར་གྱི་ནང་ལ་ག་རེ་ལབ་ན་དེའི་སྐབས་ལ་འདིའི་སྐབས་སུ་ད་སྲུང་མཚམས་བསྡད་པའི་རིང་ལ་སོ་སོ་གི་བཤེས་གཉེན་འདྲ་པོ་དང་སྨན་པ་འདྲ་པོ་དང་མཚམས་གཡོག་འདྲ་པོ་དང་ད་གང་ལྟར་མཚམས་ཀྱི་རིང་ལ་རང་ཉིད་ལ་ཐུག་དགོས་ཡ་དང་འཕྲད་དགོས་ཡ་གང་ཡིན་པ་དེ་མཚམས་འཁོར་ནང་ཡོད་པ་རེད་པ། དེ་མ་གཏོགས་དེ་མཚམས་འཁོར་བཅད་ཆོག་མ་རེད་དེ། བསྐལ་པ་འཇིག་པའི་དེ་བར་དུ་ཐུན་མོང་གི་སྲུང་འཁོར་དེ་རེད་པ། ད་དེ་ཚར་སོང་ན། ཆུང་རོ་རེད། ད་ལྟ་དེ་འདི་སྒང་ལ་ཐོགས་པ་མེད་པར་འབྱུང་བྱེད་ཅིག་ལ་ཚར། དེ་ཡིན་ན་སྲུང་འཁོར་གྱི་དེ་འདི་ཁ་ཚོན་དང་འདྲ། དེ་ནི་ཧྲཱིཿ་ཏྲི་བོ་ཏྲ་ནས་ཅི་རེད། ཧྲཱིཿ་ཏྲི་བོ་ཏྲ་བཏགས་ན། ཧྲཱིཿ་ཏྲི་བོ་ཏྲ་བཏགས་ན། དེ་ནི། ཨ་ལས་ཤིང་ལས་ཅི་ཡ་དེ་ནང་ཅི་ཚིམ་དེ། ད་མཚམས་ཐོ་བཅད་ཆོག་དེ་དེ། དེ་མི་དགོས་ཡིན་པ། མི་དགོས་ཡིན་པ། ཨ་ལས་མི་དགོས་ཡིན་ཟེར། རེད་དེ་མི་དགོས་རེད། མ་ཆུང་དུ་ཚར། མ་ཆུང་ཚར་ཡིན་པ་ཅི་རེད། ད་འདི་ངས་ལབ་ཡིན་པ་ད་ལྟ་དུ་གོ། འདི་ཚར། ད་དེ་བར་དུ་རེད་ད། དམ་ཅན་ཆོས་ཀྱི་རྒྱལ་པོ་ཟེར་དེ་གང་གི་གཡོག་འགྲོ་ཤོག་ད་ཅི་དེ་བ། དེ་བར་དུ། ད་དེ་བར་དུ་བྱུང་ཤག་ད། དེ་བར་དུ། དེ་ཡར་རྒྱབ་པ་དེ་དེ། གདོན་བགེགས་ནི་དགེ་ལེགས་པའི་རྒྱུ་ཕྲིན་ལས་མཛོད་ཅིག་དེ། ད་དེ་བར་དུ་མཚམས་ཐོ་བཅད་ཆོག་དེར་ད། ད་མཚམས་ཐོ་བཅད་ཆོག་མ་འདོད་ན་དེ་མི་དགོས་རེད། དེ་ཚོ་གང་གི་མི་དགོས་རེད། ད་འདི་ནི་མ་འགྲོ་ཚར་སོང་ག་རེ་དེ། སྲུང་འཁོར་སྒོམ་ཚར་མ་བྱུང་སོང་། དེ་མ་བྱུང་སོང་། རག་སོང་། སྐྱིད་པ་རེད་ཨ་ལེ། འོ་ཡ་དེ་ནི་མ་རེད། ད་དེ་ནི་མ་བྱུང་བྱ་རྒྱུ་རེད། ད་དེ་བྱུང་ནས། ད་ང་ཚོ་ག་རེ་ཚར་དེ་རེད་སོང་། སྲུང་འཁོར་སྒོམ་ཚར་དེ་རེད་སོང་། ད་དེ་མཚམས་འཁོར་སྒོམ་ཚར་སོང་ན། ད་གཞི་ནས་མཚམས་གདན་བྱིན་རླབས་རྒྱབ་དེ་རེད། མཚམས་གདན། ད་གདན་བྱིན་རླབས་སོ་སོ་དེ། མཚམས་གདན་བྱིན་གྱིས་བརླབས་པ་ལ་ཨ་ལེ་ངེད་ལ་དེ་ཟེར་རེད། ལག་པ་གཡོན་རྡོར་དྲིལ་ལག་པ་ལ་ཡོད་དེ་རེད་བ། ལག་པ་གཡོན་མཉམ་བཞག་བྱས། གཡས་ས་གནོན་གྱི་ཕྱག་རྒྱ་དེ་རྡོ་རྗེ་དེ་བྱས་ཏེ་གདན་ལ་རེག་དུ་ཟེར་བ། དེ་ནས་ད་གདན་ལ་རེག་ས་མཚམས་གདན། འོག་དབང་ཆེན་ལ་ཐུག་གི་བར་ས་གཞི་ཐེབས་པའི་རྡོ་རྗེ་རང་བཞིན་དུ་གྱུར། ཨོཾ་བཛྲ་ཨ་ས་ན་ཧཱུྃ་སྭཱ་ཧཱ། ཨོཾ་བཛྲ་ཨ་ས་ན་ཧཱུྃ་སྭཱ་ཧཱ། ཨོཾ་བཛྲ་ཨ་ས་ན་ཧཱུྃ་སྭཱ་ཧཱ་ལན་བདུན་དང་། དེ་འདྲ་བྱས། ད་དེ་མཚམས་གདན་བྱིན་གྱིས་བརླབས་ཚར་བ། མཚམས་གདན་བྱིན་གྱིས་བརླབས་ཚར། ད་དེ་ཚར་སོང་ན་དེ་ནས་རང་ཉིད། ད་སྲུང་འཁོར་སྒོམ་ཡ་དེ་རེད་ད། ཡང་བསྐྱར་སྲུང་འཁོར་ད་གིན་བསྒོམས་པ་དེ་ཡང་བསྐྱར་གསལ་བཏབ་པ་རེད་ཅིང་། ད་རང་ཉིད་ལྷར་གསལ་བའི་སྐུ་ལས་འོད་ཟེར། དེ་རེད་ཅིང་ད་ཕྱོགས་སྲུང་བ་དེ་རེད། ད་དེ་རང་ཉིད་ལྷར་གསལ་བའི་སྐུ་ལས་འོད་ཟེར་དང་། ཁྲོ་བོའི་ཚོགས་དཔག་ཏུ་མེད་པ་སྤྲོས་ཏེ། ཐོས་བསམ་སྒོམ་སྒྲུབ་བྱེད་པ་ལ་བར་དུ་གཅོད་པའི་གདོན་བགེགས་ཐམས་ཅད་བསྐྲད་པར་གྱུར་ཟེར། དེ་ཡང་ཨོཾ་སུམྦྷ་ནི་སུམྦྷ་གྱ་ནི་གྱ་ནི་བི་ཡ་ར་ཛ་ཧཱུྃ་ཕཊ་ཟེར་ཏེ་ད་འདི་ལ་བརྗོད་བཞིན་དུ་ཕྱག་གནས་གསུམ་དུ་ཕྱོགས་བཞིར་རིམ་པ་བཞིན་དུ་སུམྦྷ་ནི་བརྗོད་བརྗོད་ཟེར་ཏོ། ད་དེ་ནི་མ། སྔགས་ཚན་པ་བཞི། ལན་གསུམ་གསུམ་བརྗོད་པས་འབྲུ་འཐོར། ད་སྔགས་ཚན་པ་བཞི་དེ་ག་རེ་ལབ་ན་ཨོཾ་སུམྦྷ་ནི་སུམྦྷ་གྱ་ནི་གྱ་ནི་གྱ་ནི་པ་ནི་ཨ་ན་བི་ཡ་ར་ཛ་ཧཱུྃ་ཕཊ་བཞི་དེ་རེད། ད་དེ་ལན་སྔགས་ཚན་གསུམ་དེ། ཕྱོགས་རེ་རེར་ལན་གསུམ་གསུམ་གསུམ་བརྗོད་དགོས་ནི་ཤར་ལ་གསུམ་ལྷོ་ལ་གསུམ་ནུབ་ལ་གསུམ་བྱུང་ནས་ད་དྲུག་གཉིས་12རེད་འགྲོ་རེད་བ། ཚར་12འཛིན་འགྲོ་རེད། ཨོཾ་སུམྦྷ་ནི་སུམྦྷ་ནི་ཨོཾ་སུམྦྷ་ནི་སུམྦྷ་གྱ་ནི་བི་ཡ་ར་ཛ་ཧཱུྃ་ཕཊ་འབྲུ་གཅིག་ཏུ་དྲིལ་བུ་ཟེར་དགོས་མ། ཨོཾ་སུམྦྷ་ནི་སུམྦྷ་གྱ་ནི་བི་ཡ་ར་ཛ་ཧཱུྃ་ཕཊ་ཟེར་ད། ད་གང་ལྟར་དེ་འདྲ་ཅིག་ཆ་ལ་ཚར་གསུམ་ཅིག་ད་ཚར་12་འདྲ་བོ་ད་12་དེ་འདྲ་འདྲ་བོ་ཅིག་རེད། ད་དེ་ཆོག་སོང་། ད་དེ་ནས་ཚར་སོང་ན། ད་དེ་ཡང་བསྐྱར་དེ་ཚར་གནས་སོང་བ་དེ་རེད་བ། ཡང་སྲུང་འཁོར་སྒོམ་ཡ་དེ་རེད་དོ། དེ་ནས་དེ་ལྟར་གནས་གསུམ་གྱི་འོག་ཏུ་སླར་ཡང་སྲུང་འཁོར་སྒོམ་ཡ་དེ་རེད། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འོད་དུ་འཕྲོས་པས་རྡོ་རྗེ་ས་གཞི་ལ་སོགས་ཞེས་པ་ནས། བསྐལ་པ་འཇིག་པའི་དུས་ཀྱི་མེ་ལྟ་བུ་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར་ཞེས་པའི་བར་དུ་སྲུང་འཁོར་སྒོམ་ཡ་དེ་བྱེད་ཅིང་། ད་དེ་ནས་གནས་གསུམ་བྱིན་རླབས་དེ་དེ། ད་གནས་གསུམ་བྱིན་རླབས་དེ། བདག་ཉིད་བསྲུང་བ་ཟེར་ཏེ་གནས་གསུམ་བྱིན་རླབས་མ་ཟེར་བདག་ཉིད་བསྲུང་བ་དེ་རེད། ད་གནས་གསུམ་རེ་རེ་བདག་གི་རང་གི་གནས་གསུམ་དེ་རེད་བ། གནས་གསུམ་དེ་ཟེར། ད་རང་གི་སྤྱི་བོ་ཨོཾ་ལས་བྱུང་འཁོར་ལོ་དཀར་པོ་ལྟེ་བ་ལ་ཨོཾ་གྱིས་མཚན་པ། མགྲིན་པ་ཨཱཿ་ལས་བྱུང་པདྨ་ལྟེ་བ་ཐུགས་ཀར་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པར་གྱུར་ཞེས་པའི་བར་དུ་འགྲོ། དེ་ནས་དུས་ཚོད་ལ་མཐེ་སྲིན་གྱི་ནང་མཆོད་དུས་སུ་བླང་། ནང་མཆོད་འབུལ་བའི་ནང་མཆོད་དེ་དུས་སུ་དེ་ཡར་བླང་། དེ་རང་གི་སྤྱི་བོ་ལ་དུས་སུ་བྱེད། མགྲིན་པ་ལ་དུས་སུ་བྱེད། སྙིང་གར་དུས་སུ་བྱེད། དེ་བྱས་ཚར་སོང་ན་དེ་ནས་ཨོཾ་ཨཱཿ་ཨོཾ་ཨཱཿ་ཨོཾ་ཨཱཿ་ལན་གསུམ་བརྗོད། དེ་ལ། ལན་གསུམ་བརྗོད་ཚར་སོང་ན་དང་པོ་དུས་སུ་ནང་མཆོད་དུས་སུ་བྱེད་དགོས་ད། དེ་རེད་བ། གཉིས་པ་དུས་སུ་གསུམ་པ་དེ་རེད། དེ་ནས་དེ་ནས་ཨོཾ་ཨཱཿ་ཨོཾ་ཨཱཿ་ཨོཾ་ཨཱཿ་ལན་གསུམ་བརྗོད། ད་སྐུ་གསུང་ཐུགས་གསུམ་དེ་ཨོཾ་ཨཱཿ་ཨོཾ་གསུམ་དེ་རེད་བ། ད་དེ་ལྟར་ཡིག་འབྲུ་རྣམས་ལས་འོད་ཟེར་འཕྲོས་པས་ཕྱོགས་བཅུའི་དེ་ནི་མ་འདོན་རོགས་ཀྱི་རོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རྡོ་རྗེ་གསུམ་དུ་ལྷ་ཡི་འོད་ཟེར་གྱི་རྣམ་པར་བཀོད་ནས་རང་གི་གནས་གསུམ་དུ་ཐིམ་པས། སྒོ་གསུམ་རྡོ་རྗེ་གསུམ་གྱི་བདག་ཉིད་དུ་བྱིན་གྱིས་བརླབས་པར་གྱུར་ཟེར། ད་རང་གི་གནས་གསུམ་དུ་བྱིན་གྱིས་བརླབས། བདག་ཉིད་བསྲུང་བ་ཟེར་དེ་གྲུབ། ད་དེ་གྲུབ་ཚར་སོང་ན་ཡང་བསྐྱར་སྲུང་འཁོར་གཅིག་སྒོམ་ཡ་རེད་ཤག་ད་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འོད་དུ་འཕྲོས་པས་རྡོ་རྗེ་ས་གཞི་ལ་སོགས་འཕྲོས་པ་དང་བསྐལ་པ་འཇིག་པའི་དུས་དུ་མའི་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར་ཞེས་པའི་བར་དུ། ད་སྲུང་འཁོར་ཐེངས་མ་གསུམ་རེད་ཚར། ད་གསུམ་རེད་ཚར། ད་དང་པོ་དེ་ལ་བསང་ཡིན་པ། ད་ཕྱི་མ་གཉིས་དེ་ལ་བསང་དགོས་མི་འདུག་ད་སོ་སོ་བསང་གཏོང་ཡ་རེད་དོ། ད་དེ་ནས་ད་གཞི་ནས་འདི་ནས་དེ་ཟེར་དུ་བ། དེ་ནས་ལག་ཏུ་དགྲ་གྲི་ཐོགས་རེད་དོ། ལག་པ་ནི་དགྲ་གྲི་ཐོགས་རེད་བ། ད་རང་ཉིད་འདྲ་པར་ལག་པ་འདི་ཐོགས་འདི་སྒྲུབ་མཁན་དེ་རེད་བ། རང་ཉིད་གྲུབ་པ་དང་རིག་པ་འཛིན་པ་དང་དམ་ཚིག་གཅིག་པའི་རྣལ་འབྱོར་པ་བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ་གཅིག་པུ་བཀྲ་ཤིས་པ་ཕྱག་རྒྱ་ལྔས་བཅིངས་པ་བཅོམ་སྟེ་འོག་ཏུ་ཐོད་པ་དང་ཁ་ཊྭཱཾ་ག་འཛིན་པར་གྱུར་ཏེ་ཏིས་སྤྲོས་འགྲིག་ནས། བསམ་ལ་སྤྲོས་ཙམ་བྱའོ་ཟེར་ཡ་འདུག་ད་རྒྱལ་བཙུན་མོ་གིས་དེ་ཤོག་རེ་རེ་སོ་སོ་གནས་སུ་ཞུས་དེ་ན་འདྲ་མ་རེད་དུས་ཅི་སྤྲོས་འདྲི་བྱེད་རོགས་དེ། ད་དེ་པ་ཡིན་ན་ཏིས་སྤྲོས་བྱ་ཏིས་སྤྲོས་ན་བཞག་ཚར་གི་རེད། ད་དེ་ད་དེ་པ་ཡིན་ན་ད་འདྲ་མ་རེད་ལས་ཀ་ཡོད་མ་རེད། ད་བུམ་པ་དང་ལས་ཀ་ལས་བུམ་དང་འདྲ་མ་རེད་གཉིས་ཀ་ལས་ཀ་ཡོད་མ་རེད། ད་ལས་ཀ་ཆ་ཚང་ཚར་ཚར་རེད། ད་ཁྱེད་རང་ཚོ་ཕར་འགྲོ་དུས་ག་རེ་འདྲ་མ་རེད་ག་དུས་ནས་སྤྲོས་བྱ་འགྲིག་གི་རེད། ལས་བུམ་ད་དེར་ཡང་རྒྱབ་དུས་ད་ལས་ཀ་མེད་རེད་ཚར་རེད། ད་འདི་ཡང་རྒྱབ་པ་དེ་ག་རེ་ཟེར་སྔོན་འགྲོ་རེད། སྔོན་འགྲོ། ད་སྔོན་འགྲོ་དང་དངོས་གཞི་ད་གི་ལ་ཡིན་པ། ད་སྔོན་འགྲོ་གང་ག་ཚར་ཚར་རེད། སྔོན་འགྲོ་ཚར། ད་སྔོན་འགྲོ་ཚར་ནས་དེ་ནས་ལངས་སོང་། ད་མ་གཅིག་གྲོལ་ཁ་བྱེད། མ་གྲོལ་གྲོལ་བ་བྱེད་རོགས། མ་གཅིག་གྲོལ། མ་གཅིག་གྲོལ་ན་འགྲིག་རེད། མ་གྲོལ་ན་འགྲིག་གི་རེད་ཞུས་པ། ད་མ་གྲོལ་བ་ཡིན་ན་ད་མ་གཅིག་གྲོལ། མ་གཅིག་གྲོལ་ནས་དེ་ནས་ཆུ་ཚོད་ཕྱེད་ཀ་དེ་བར་སྟོང་རྒྱག་ཅག་ལ་ཐོང་ལོས་ལོས་བསྡད་ངེས་ཅི་བྱེད། དེ་ནས་གཞི་ནས་ཡར་བསྡད། ད་གཞི་ནས་ཡར་བསྡད་ཚར་སོང་ནས་དེ་གཞི་ནས་ད་གི་མགོ་ལ་སྐྱབས་འགྲོ་སེམས་བསྐྱེད་བསྡུས་བསྡུས་མ་རེད། ད་སྐྱབས་འགྲོ་སེམས་བསྐྱེད་སོ་སོ་ལ་རྗེས་སུ་བྱེད་པ་ག་རེ་འདོན་ཡ་ཡིན་འདོན་ཆོག་རེད། དེ་ལ་མི་རྣལ་འབྱོར་དགའ་བདེ་ལྷ་བརྒྱ་མ་ལྟ་བུ་དང་ཡང་མིན་ན་དེ་ལ་ཏིས་སུ་འབྲུ་རྒྱས་ན་ཨ་ནི་དཀར་ས་དེ་བླ་མ་མཆོད་པ་འདྲ་པོ་དང་དེ་ཚོ་གང་ག་འདོན། དེ་ནས་མ་ཚར་སོང་ན་ཡོན་ཏན་40་མ་དེ་ཐོན་རེ་བཞིན་དུ་ཡིན་གཅིག་མིན་གཅིག་འཇོག་དགོས་ཟེར་འདུག་འདོན་དགོས་ཟེར་འདུག་ཡོན་ཏན་40་མ་དེ་ཚོ་གང་ག་ཐོན་རེ་བཞིན་དུ། ད་དེ་འདོན་ཚར་སོང་ན་དེ་ནས་གཞི་ནས་བླ་བརྒྱུད་འདོན། བླ་བརྒྱུད་དེ་ད་ད་གིན་དེ་ཚོ་གང་ག་འདོན་ཡོད་མ་རེད་པ། བསྡུས་བསྡུས་བྱས་ད་བླ་བརྒྱུད་འདོན། བླ་བརྒྱུད་འདོན་ཚར་སོང་དེ་ནས་བདག་བསྐྱེད་སྐད་ཅིག་ཀྲུམ་གཅིག་ནས་སོང་བ་ཡིན། བདག་བསྐྱེད་ཆ་ཚང་མ་འགྲོ་བྱ་ཡོད། བདག་བསྐྱེད། ད་བདག་བསྐྱེད་འགྲོ་ནས་བདག་བསྐྱེད་ཆ་ཚང་ས་རང་ཉིད་སྐད་ཅིག་གིས་ཤེས་པ་ནས་བསམ་བློ་གཏང་རག་ཆད་པ་སྒོ་ནས་ཏིང་པ་ཅིག་ཤེས་ཕྱིར་ནས་མཛོད་ཀྱི་བར་དུ་འགྲོ་བྱ་དེ་ནི། ད་དེ་ནི། ད་དེ་ང་ཚོ་དེ་རིང་དེ་བཞག་བྱ་བ། དེ་སྔོན་འགྲོ་སྐོར་དེ་དེ། ད་སྔོན་འགྲོ་སྐོར་དེ་ཚར་ནས་བཞག་བྱ་གི་ད།